བློ་ཡི་ཤེས་རབ་སྦྱིན་བདག་གིས་ཀྱང་མི་མ་འདས་པ་ཡེ་ཤེས་ཀྱི་འཁོར་ལོ་བསྐོར་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མ་མཆིས་པ། རྗེ་བཙུན་དཔལ་མགོན་བླ་མ་དམ་པའི། ཞབས་ཀྱི་པདྨོ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཐུགས་བརྩེ་བ་ཆེན་པོས་དུས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ་ལོ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མ་རྣམས་ལ་ཕྱག་བགྱི་ཡི། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་བགྱིའོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུའི་དགའ་སྟོན་གྱིས། ཕན་བདེ་དཔལ་འབྱོར་བཟང་པོའི་གཙོ་མཛད་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རྒྱ་ཆེན་བསོད་ནམས་ལོ་ཏོག་རབ་རྒྱས་ཤིང་། བདེ་གཤེགས་གསུང་རབ་སེང་གེའི་ང་རོ་ཡིས། ལྷོ་མོན་རི་དྭགས་མཐའ་དག་སྐྲག་མཛད་པ། ཐུབ་བསྟན་གངས་རི་སྐྱོང་བ་དེ་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཤོག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ། དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་རིག་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས། ནང་སྒྲུབ་བླ་མཆོད་མ་བསྐུལ་བ་གཞན་ཕན་བདུད་རྩི་ཞེས་བྱ་བ་འདིའི་སྒོ་ནས་བཤད་པ་ལ། འདི་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ། བར་དུ་དགེ་བ་གཞུང་གི་དོན་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་། སྦྱོར་བ་བཤད་པ་དང་དངོས་གཞི་བཤད་པ་དང་རྗེས་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་དངོས་གཞི་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་བཤད་པ་དང་བུམ་པ་སྒྲུབ་པ། འདུ་ཤེས་མཆོད་པ་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས། དང་པོ་བདག་གི་རྣལ་འབྱོར་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་སྲུང་འཁོར་བཤད་པ་དང་བདག་བསྐྱེད་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ་བདག་བསྐྱེད་དངོས་བཤད་པའི་སྐབས་ཡིན། དེ་ལ་ཡང་། ད་བདག་བསྐྱེད་དཔའ་བོ་གཅིག་པའི་གི་རྣམ་དཀར་བཤད་པ་དང་། དེ་ནས་ཀུན་རིག་གི་དཀྱིལ་འཁོར་ཡོངས་རྫོགས་ཀྱི་སྒྲུབ་ཐབས་ཀྱི་དབང་དུ་བྱས་པའི་བདག་བསྐྱེད་རྒྱས་པར་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ། ཀུན་རིག་གི་དཀྱིལ་འཁོར་ཡོངས་རྫོགས་ཀྱི་སྒྲུབ་ཐབས་ངག་འདོན་བླ་མཆོད་མ་གཞན་ཕན་སྙིང་པོ་ཞེས་བྱ་བ་དེའི་སྒོ་ནས་བདག་བསྐྱེད་བཤད་པའི་སྐབས་ཡིན། དེ་ལ་ཡང་། ད་སྦྱོར་བའི་ཏིང་ངེ་འཛིན་དང་། དེ་ནས་དཀྱིལ་འཁོར་རྒྱལ་མཆོག་དང་ལས་རྒྱལ་མཆོག་ཟེར་ནས་ད་བདག་བསྐྱེད་རྒྱས་པ་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་ཏིང་ངེ་འཛིན་གསུམ་འགྲོ་དགོས་པ་ཡིན་དུས་དེའི་ནང་ནས། དཀྱིལ་འཁོར་རྒྱལ་མཆོག་གི་རྣམ་པ་དེ་བཤད་པའི་སྐབས་ཡིན། ད་དེ་ལ་ཡང་། རྟེན་གཞལ་ཡས་ཁང་ཞེས་པ་དང་བརྟེན་པ་ལྷ་ཞེས་པ་ཟེར་གཉིས་ཡོད་པའི་ནང་ནས། དང་པོ་རྟེན་གཞལ་ཡས་ཁང་ཞེས་པ་དེ་གོང་དུ་བསྟན་ཟིན་ནས་གཉིས་པ་ད་བརྟེན་པ་ལྷ་ཞེས་པ་ཞེས་བྱ་བ་དེ་ཞུ་བའི་དབང་དུ་བྱས་ན། བརྟེན་པ་ལྷ་ཞེས་པའི་སྐབས་སུ། དབུས་ཀྱི་གདན་གྱི་སྟེང་དུ་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་དུརྒ་ཏེ་པ་རི་ཤུ་དྷ་ནི། རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ཧ་ར་ཏེ་སྭ་ཡཾ་སམ་བུདྡྷ་ཡ་ཏེ་ཡ་ཐཱ་ཨོཾ་ཤོ་དྷ་ནི་ཤོ་དྷ་ནི་སརྦ་པཱ་པ་བི་ཤོ་དྷ་ནི། ཤུ་དྷི་བི་ཤོ་དྷི་སརྦ་ཀརྨ་ཨ་ཝ་ར་ཎ་བི་ཤོ་དྷ་ནི་སྭཱ་ཧཱ། ཨོཾ་ས་བིད་སརྦ་ཨ་ཝ་ར་ཎ་བི་ཤོ་དྷ་ཡ་ཧ་ན་ཧཱུྃ་ཕཊ། དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་པས་འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བར་བྱས་ཞེས་སུ་གསུངས་པ་རེད། ད་འདི་གི་སྐབས་སུ། བདག་བསྐྱེད་ཀྱི་རྣམ་པ་དེ་ལ། དང་པོ་ང་ཚོ་ཨོཾ་ཤྭ་ཨོཾ་ཤུ་ནྱ་ཏ་ཛྙཱ་ན་བི་དྷ་སྭ་བྷཱ་ཝ་ཨེ་མ་ཀོ་རོ་ཧཾ་ཞེས་པའི་སྐབས་སུ། ད་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་པོ་དེ་རང་བཞིན་གྱིས་མི་དམིགས་པ་སྟོང་ཉིད་འོད་གསལ་ནམ་མཁའ་ལྟ་བུའི་ངོ་བོ་ཡིད་ལ་བྱས་ནས། དེ་ནས་དེའི་དོན་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས། དེ་ནས་ཤེས་བྱའི་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པའི་དོན་དག་དེ་ལ་ཚུར་སྒོམ་དགོས་པ་དེ་འདྲའི་ཅིག་རེད་འདུག་ད་དེ་སྒོམ་ཚར་དུས་དེ་ནས་དེའི་གི་སྟེང་དུ་བདག་བསྐྱེད་དངོས་ཀྱི་སྐབས་སུ་ལ། རྟེན་སྒོམ་པ་དང་བརྟེན་པ་ལྷ་སྒོམ་པ་ཟེར་ནས་གཉིས་ཡོང་སྲིད་ཡོད་རེད། དེ་ནས་རྟེན་སྒོམ་འོང་དུས་དང་པོ་འོག་གི་རླུང་གི་དཀྱིལ་འཁོར། དེའི་སྟེང་དུ་དེ་ནས་མེ་ཡི་དཀྱིལ་འཁོར། དེའི་སྟེང་དུ་ཆུ་ཡི་དཀྱིལ་འཁོར། དེའི་སྟེང་དུ་ས་ཡི་དཀྱིལ་འཁོར། དེའི་སྟེང་དུ་དབུས་ཀྱི་རིའི་རྒྱལ་པོ་རི་རབ། དེ་ནས་རིའི་རྒྱལ་པོ་རི་རབ་ཀྱི་རྩེ་མོ་ལ་དེ་ནས་སྣ་ཚོགས་རྡོ་རྗེ་རྒྱ་གྲམ། དེ་ནས་དེའི་གི་སྣ་ཚོགས་རྡོ་རྗེ་རྒྱ་གྲམ་གྱི་ལྟེ་བ། ད་དཀར་པོ་ཁ་སང་གོང་དུ་ཞུ་འདུག་ཅིག་དེའི་གི་སྟེང་དུ། དེ་ནས་སྣ་ཚོགས་རྡོ་རྗེ་རྒྱ་གྲམ་དེ་ལ་ལྟེ་བ། ཆ་ཆེན་14་ཡོད་པའི་ནང་གི་དབུས་ནས་ཕྱོགས་སོ་སོ་ལ་བརྩིས་པའི་ཆ་ལྔ་བ། ཆ་གྲུབ་པ་གི་སྟེང་དུ་གྲུབ་པ་དབུས་དང་མཐའ་གཉིས་དང་གསུངས་པ་ལྟར་བྱས་ནས། དེ་ནི་ཆ་གྲུབ་པ་དེ་ལ་ཆ་ཤས་གྲུབ་པ་ལ་ཆ་གསུམ་དུ་བགོས་པའི་ད། ཆ་ནང་མ་གི་སྟེང་ནས་ཡང་ལས་རྩིག་པ་དེ་བརྩིགས་འོང་དུས། དེ་ནི་ཕྱི་གི་གཞལ་ཡས་ཁང་དེ་གཞལ་ཡས་ཁང་གི་རྩིག་པ། རིམ་པ་ལྔ་དང་ལྡན་པ། སྔོ་སེར་དམར་ལྗང་ཀ་བའི་རྩིག་པ་རིམ་པ་ལྔ་དང་ལྡན་པ་ཆ་ཚང་བ་དེ་དེ་ནི་ཚུར་གྲུབ་ཡོད་པ་ཞིག་ད་དང་པོ་སྒོམ་འོང་དུས། དེ་ནས་གཞལ་ཡས་ཁང་ཆ་ཚང་བ་ཅིག་དང་པོ་དེ་ལྟ་བུ་ཅིག་ཡོད་དྲན་ནས་སྟབས་གཅིག་ཏུ་སྒོམ་འགྲོ་བ། གསལ་འདེབས་འོང་དུས་རིམ་གྱིས་གསལ་འདེབས་པ་དེ་འདྲ་ཅིག་ཡིན་གསུངས་འདུག་ད་ཡིན་དུས། རྩིག་པ་རིམ་པ་ལྔ་དེ་དེ་ནས་ཆ་ཚང་བ་ཅིག་གསལ་འདེབས། ད་དེ་གི་སྟེང་དུ་ཕ་གི་སེར་པོ། དེ་ནས་གྲུ་བཞི་དང་གྲུ་གསུམ་ལ་སོགས་པ་གི་ད་རིན་པོ་ཆེ་སྣ་ཚོགས་པ་གི་ཕྲ་རྒྱན་བཏགས་པ་ཡོད་པ་དེ་གསལ་འདེབས། དེ་ནས་དེ་གི་སྟེང་དུ་དྲིལ་བུ་ཕྱོགས་རེ་རེ་ལ་སྒོ་རེ་དང་སྟེང་སྒོ་རེ་རེ་རེ་བྱས་འོང་དུས། སྐོར་མ་ལ་དྲིལ་བུ་40ཅན་དེ་གསལ་འདེབས། དེ་ནས་དེ་གི་སྟེང་དུ་ལ། གསེར་གྱི་གདུང་ལེབ། དེ་ནས་གསེར་གྱི་གདུང་ལེབ་དང་དྲིལ་བུ་གི་སྟེང་ནས་མེ་ལས། ཆུ་སྲིན་མ་ཀ་ར་ཁ་ནས་བྱུང་བའི་དྲ་བ་དང་དྲ་བ་ཕྱེད་པ་དང་། དེ་ནས་དྲ་ཕྱེད་དེ་དག་གི་སྟེང་དུ་དྲིལ་བུ་དང་ཟླ་བ་རླུང་གིས་བསྐྱོད་པ་རྔ་ཡབ་ནོར་བུའི་ཡུ་བ་ཅན་ལ་སོགས་པ་དེ་ཚོ་ཚང་མ་དེ་ཆ་ཚང་བ་གསལ་འདེབས་ནས་བསྒོམ། དེ་ནས་དེའི་སྟེང་དུ། ད་ལྟ། པུ་ཧུ་དེ་དེ་ནི་ཆ་ཚང་བ་ཅིག་བསྒོམ་དགོས། དེ་ལས། ད་དེ་གཞལ་ཡས་ཁང་ཕྱི་མ་དེ་དེ་འདྲའི་བྱས་ནས་ཆ་ཚང་བ་ཅིག་བསྒོམ། དེ་ནས་དེའི་གཞལ་ཡས་ཁང་ཕྱི་མ་དེ་ལ་གྲུ་བཞི་པ། དབྱིབས་དེ་དབྱིབས་གྲུ་བཞི་ཅན། དེ་ནས་དེ་ལ་ཕྱོགས་སོ་སོ་ལ་ཕྱོགས་བཞི་ལ་སྒོ་བཞི་རེ་ཡོད་མཁན། དེ་ནས་སྒོ་རེ་རེ་ལ་གི་ཕྱི་ལ་ཡང་དེ་ནས་སྒོ་ལོགས་དང་སྒོ་ཁྱུད་དང་སྒོ་འགྲམ་དུ་བཅས་ཏེ་གསུམ་རེ་གིས་མཛེས་པ། དེ་ནས་དེའི་གི་ཕྱི་ལ་ད་ཀ་བ་བཞི་བཞི་གི་སྟེང་དུ་དེ་ནས་ད་ལྟ། གདུང་མ་ག་དེ་ནི་གདུང་མ་གཡས་གཡོན་ལ་གཉིས་རེ་བཞག་འོང་དེ་གི་སྟེང་དུ་ད་ལྟ་བ་རིམ་པ་བཞི་དེ་ཡོད་པ། དེ་ནི་ལྟ་བ་རིམ་པ་བཞི་པ་གི་སྟེང་དུ་ལ་ད་མེ་ཏོག་པད་མ། མེ་ཏོག་པད་མ་གི་སྟེང་དུ་དེ་ནི་ཆོས་ཀྱི་འཁོར་ལོ། ཆོས་ཀྱི་འཁོར་ལོ་གི་སྟེང་དུ་གདུགས་ཕྱོགས་མདོག་ཅན་དེ་འདྲའི་ཅིག་བསྒོམ། དེ་ནི་ཆོས་ཀྱི་འཁོར་ལོ་གི་གཡས་གཡོན་ལ་ད་རི་དྭགས་ཕོ་མོ་གཉིས་ཀྱིས་ཆོས་ཀྱི་འཁོར་ལོ་ལ་དེ་ནི་བརྟེན་ནས་བཞུགས་ཏེ་བསྡད་ཡོད་པ་དེ་ལྟ་བུ་ཅིག་བསྒོམ། དེ་ནི་དེའི་ལྟ་བ་གི་སྟེང་དུ་ལ་འཕན་དང་དེ་ནི་ལྡ་ལྡི་དང་བ་དན་དང་རྒྱལ་མཚན་ལ་སོགས་པ་ད་རྒྱན་སྣ་ཚོགས་པ་གིས་བརྒྱན་པ་ཡོད་པ་དེ་ལྟ་བུ་རེ་ཕྱོགས་རེ་རེ་ལ་རེ་རེ་བསྒོམ། ཀ་བ་དང་དེ་ནས་གདུགས་དང་དེ་སོགས་དེ་ད་ཕྱོགས་མདོག་ཅན་དུ་བསྒོམ་དགོས་པ་དེ་འདྲའི་ཅིག་རེད་འདུག་ལེ། དེ་ནས་དེ་ལྟ་བུའི་ད་གཞལ་ཡས་ཁང་དེ་གི་ནང་དུ་ལ་ག་བུ། དེ་ནས་ཞེང་ལ་ཆ་ཆེན་བརྒྱད་ཡོད་པ། དཔངས་ལ་ཆ་ཆེན་བཞི་ཡོད་པ་དེ་ལྟ་བུ་གི་ག་བུར་ཆེན་པོ་དེ་ལྟ་བུ་ཅིག་བསྒོམས་ནས། ད་དེ་གི་སྟེང་དེ་ན་ལས་གཞལ་ཡས་ཁང་ནང་མ་གི་དེ་ནི་ཀུ་རེ་གི་རྩ་བའི་ལྷ་37རྟེན་དུ་བརྟེན་པ་བྱས་པའི་དཀྱིལ་འཁོར་དེ་དེ་གི་སྟེང་དེ་ན་ལོངས་དགོས་པ་ཡིན་དུས་ག་བུར། དེ་ནི་སྐས་རང་དོད་རེ་རེ་ཡོད་མཁན། ག་བུར་གི་ཕྱི་ལ་དེ་ནི་ཀ་བ་ཕྱོགས་རེ་རེ་ལ་ཀ་བ་གཉིས་རེ། མཚམས་རེ་རེ་ལ་ཀ་བ་རེ་རེ་བྱས་འོང་དུས་དེ་ནི་ཀ་བ་12ཀྱི་རྣམ་པ་དེ་ལྟ་བུ་བསྒོམ། དེ་ནི་ཀ་བའི་གི་སྟེང་དེ་ལ་རྡོ་རྗེའི་གདུང་གྲུ་བཞི་དེ་ལྟ་བུ་ཅིག་བསྒོམ། དེ་ནས་ད་ལྟ་གཞལ་ཡས་ཁང་ཕྱི་མ་གི་ཕྱིར་ལ་ད་མདུན་གྱི་སྣམ་བུ་དམར་པོ་དེ་མཆོད་པའི་ལྷ་མོ་16གི་མཆོད་རྫས་དུ་མ་ཐོགས་ནས་དེ་ནས་མཆོད་པ་བྱེད་ས་གི་ད་ལྟ་མདུན་སྣམ་དམར་པོ་དེ་དེ་ནས་སྐོར་མ་བྱས་ནས་བསྒོམ་དགོས་པ་དེ་འདྲའི་ཅིག་རེད་འདུག་དེ་ནས་དེ་གི་སྟེང་དུ་ད་གཞི་ཐམས་ཅད་པོ་དེ་གཞི་ཐམས་ཅད་ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་དབུས་དཀར་བ་ཞེས་གསུངས་པ་ལྟར་དུ་གཞལ་ཡས་ཁང་ཕྱི་མ་གི་དེ་ནས་གཞི་དེ་ཡང་གཞི་ཐམས་ཅད་ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་དབུས་དཀར་བ་ཞེས་བསྒོམ། དེ་ནས་གཞལ་ཡས་ཁང་ནང་མ་ག་བུར་གྱི་སྟེང་གི་གཞལ་ཡས་ཁང་ནང་མ་དེ་ཡང་གཞི་ཐམས་ཅད་ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་དབུས་དཀར་བ་ཅིག་བསྒོམས་ནས་གཞི་དེ་དེ་བསྒོམ། དེ་ནས་དེ་གི་སྟེང་དུ་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16པ། དེ་ནས་ལྟེ་བ་ལེ་ཚེ་དགུ་ཅན་གྱི་རྣམ་པ་དེ་ལྟ་བུ་ཅིག་བསྒོམ་འོང་དུས་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16པ་དེ་འོག་ནས་འཆད་པར་འགྱུར་བའི་སྟོང་ཉིད་16གི་ངོ་བོ་ལྷ་ཡི་རྣམ་པར་ཤར་བའི་བྱང་སེམས་16བཞུགས་ས་དེ་རེད་དེ་ཡོད་རེད། དེ་བསྒོམ་དགོས་རེད། དེ་ནས་དབུས་དེ་ལས་ལྟེ་བ་ལེ་ཚེ་དགུ་བྱས་འོང་དུས་དེའི་ལེ་ཚེ་དགུ་གི་སྟེང་དུ་ན་རྒྱལ་བ་རིགས་ལྔ་ཡུམ་བཞིན་དུ་བྱས་པ་དེ་བཞུགས་ས་རེད་དེ་ཡོད་རེད། ད་དབུས་ཀྱི་འཁོར་ལོ་གི་འཁོར་ཚིགས་དེ་ཏོག་ཙམ་ཡར་དཔངས་མཐོ་བཅུག་ནས་དེ་ནས་དེ་གི་སྟེང་དུ་ལས་ཀ་བ་ཕྱོགས་རེ་ལ་ཀ་བ་གཉིས་རེ་གཉིས་རེ་ཟླུམ་པོར་བྱས་ནས་ཀ་བ་བཙུགས། དེ་ནས་དེ་གི་སྟེང་དུ་ལ་རྡོ་རྗེ་གི་གདུང་། རྡོ་རྗེ་གདུང་ཟླུམ་པོ་གཅིག་གིས་བསྐོར་བསྡད་ཡོད་པ་དེ་འདྲ་ཅིག་དགོས་གསུངས་འདུག་དེ་ནས་རྡོ་རྗེ་གདུང་ཟླུམ་པོ་གི་སྟེང་དུ་ལ། ང་ཚོ་དེ་ནས་རྡོ་རྗེ་གདུང་བཞི་དེ་བཞག་ནས་དེ་རྡོ་རྗེ་གདུང་བཞི་དེ་གི་མི་མང་རིས་སུ་བྲིས་པ་ཅིག་བྱས། དེ་ནས་དེ་གི་སྟེང་དུ་ལ་ད་ལྟ་རིམ་པ་བཞིན་དུ་ཤམ་དང་དེ་ནས་ཁ་ཚོན་བཤད་པ་ནང་བཞིན་ད་ལྟ་བ་ལང་ལས་ང་ཚོ་ཤི་ཀ་གཏོང་རྒྱུ་དང་དེ་ནས་གསེར་གྱི་གདུང་ལས་དང་མི་འགས་རྒྱུ་དང་དེ་ནས་དེ་གི་སྟེང་དུ་ལ་ད་ལྟ། མ་རེད་གོ། ཕ་གོ་དང་དེ་ནས་དྲིལ་བུ་དང་དེ་བཞིན་དུ་གསེར་གྱི་གདུང་ལས་དང་པུ་ཧུ་དང་ཞབས་འདབ་ཀྱི་སྟེང་དུ་ལ་མདའ་ཡབ་དང་བཅས་པ་དེ་ཚོ་ཆ་ཚང་བ་ཅིག་བསྒོམ། དེ་ནས་དེ་གི་སྟེང་དུ་ལ་དབུས་ཕྱུར་བུར་གྱུར་པ་དེ་བསྒོམ་པའི་སྒོ་ནས་དེ་ནས་ཕྱི་གི་རྣམ་པ་གི་ངོས་ནས་བལྟས་ན་གཞལ་ཡས་ཁང་དེ་རྩ་བཞི་ཡོད་བསྡད་པའི་རྣམ་པ་འདྲ་བ། ད་དབུས་ཕྱུར་བུར་གྱུར་པ་དང་བཅས་པ་བརྩིས་ན་རྩ་བཞི་ཡོད་བསྡད་པ། ཁང་པ་རང་གི་གཞལ་ཡས་ཁང་རང་གི་རྣམ་པ་ཞིག་ལ་བརྩིས་བཞག་ན་ད་རྩ་གསུམ་ཡོད་བསྡད་པའི་རྣམ་པ། དེ་ནས་དེ་ལྟ་བུ་ཅིག་བསྒོམ་དགོས་པ་རེད། དེ་ནས་དེ་གི་ཕྱི་རོལ་ལ་ཁྱམས་ཁ་དོག་སྣ་ཚོགས་པ་ཟེར་འོང་དུས་རྡོ་རྗེ། ཕྱོགས་རེ་རེ་གི་རྡོ་རྗེ་དེ་ལས་ཤར་གྱི་རྡོ་རྗེ་གི་རྭ་དེ་སྔོན་པོ། ལྷོ་དེ་སེར་པོ། ནུབ་དེ་དམར་པོ། བྱང་དེ་ལྗང་གུ་ཅན་དེ་ལྟ་བུ་ཅིག་སྒོམ་དགོས། དེ་ལས་ད་དེ་གི་རྡོ་རྗེ་གི་རྭ་དེ་གཙོ་བོ་གི་བ་ལམ་དེ་ནང་ནས་ཁྱམས་ཅིག་འདུག་དེ་གི་ཁྱམས་དེ་དེ་ནི་ཁྱམས་ཁ་དོག་སྣ་ཚོགས་པ་ཅིག་དེ་འདྲ་བོ་ཅིག་ཡིན་གསུངས་འདུག་དེ་འདྲ་བའི་གི་ཁྱམས་ཁ་དོག་སྣ་ཚོགས་པ་དེ་གི་སྐོར་མ་བྱས་ནས་བསྐོར་ཚར་ཏེ། དེ་གི་ཕྱི་རོལ་དེ་ན་ད་འཇིག་རྟེན་པའི་འོག་ནས་འཆད་པར་འགྱུར་བའི་དཔེར་ན་གཙང་རིས་ཀྱི་མགོན་པོ་སྤང་རྒན་75་ལ་སོགས་པ་དེ་ཚོ་ཡོང་འདུག་ས་གི། དེ་ནི་ཕྱི་རོལ་དུ་འཇིག་རྟེན་པའི་ཁོར་ཡུག་དེ་ནི་ཁོར་ཡུག་སྔོན་པོ་ཅིག་སྒོམ། དེ་ནི་དེ་གི་ཕྱི་རོལ་ལ་ང་ཚོ་གྲི་ཆག་ལས་ད་རྡོ་རྗེ་རྩེ་གསུམ་གྱི་གྲི་དེ་ལ་རྡོ་ལྷག་ཞུ་སོགས་དེ་འདྲ་བྱས་ཡོང་རེད་དེ། ད་རེས་སྒོམ་ཆག་ལ་དེ་ནི་རྡོ་རྗེ་གི་ར་བ། དེ་ནི་དེ་གི་སྟེང་དུ་ལ་རྡོ་རྗེ་གི་གུར། གུར་གྱི་སྟེང་དུ་ལ་རྡོ་རྗེ་རྩེ་ལྔ་པ་ཞེས་པ་གི་ཏོག་དང་བཅས་པ་དེ་འདྲའི་ཅིག་ཡོད་པའི་གསུང་འཁོར་ལོ་དེ་སྒོམ། དེ་ནི་གསུང་འཁོར་གྱི་ནང་དུ་ལ་གཞལ་ཡས་ཁང་གི་རྟེན་ཡོངས་སུ་རྫོགས་པ་དེ་དག་ཆ་ཚང་པོ་རྒྱུ་རིན་པོ་ཆེ་ལས་གྲུབ་བསྡད་ཡོད་པ་གཟི་བརྗིད་ངོ་མཚར་ཕུན་སུམ་ཚོགས་པའི་རྣམ་པ་ཅན་དེ་ལྟ་བུ་ཅིག་སྒོམ་དགོས་གསུངས། དེ་ནི་དེ་འདྲ་བྱས་ནས་སྒོམ་ཚར་འགྲོ་དུས་ད། དབུས་ཀྱི་ང་ཚོ་གང་དུ་ན་ལས་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16་པ་དེ་གི་དབུས་ལ་དེ་ནི་ལྟེ་བ་ལེ་ཚེ་དགུ་བྱས་པ་ཡོད་པ་དེ་འདྲ་ཅིག་ཡོད་ལས། ལྟེ་བ་ལེ་ཚེ་དགུ་བྱས་པ་ཡོད་པ་དེ་གི་སྐབས་སུ་དབུས་ཀྱི་གདན་དེ་དཀར་པོ་ཅིག་རེད་འོང་རེད། ཤར་གྱི་གདན་དེ་སྔོན་པོ་རེད། ལྷོ་གི་གདན་དེ་སེར་པོ་རེད། ནུབ་ཀྱི་གདན་དེ་དམར་པོ། བྱང་གི་གདན་དེ་ལྗང་གུ་རེད། དེ་ནི་ལྷ་མོ་བཞི་བཞུགས་ནི་ས་གི་གདན་དེ་མཚམས་བཞི་རེད་འོང་དུས་མཚམས་བཞི་སོ་སོ་དེ་ད་ཕྱོགས་མདོག་གི་གདན་འདྲ་བོ་རེད་བསྡད་ཡོད། དེ་ནི་དེ་གི་དགུ་བོ་གི་སྟེང་དུ་ན་གདན་བཀོད་འོང་དུས་ད་ལྟ། དེ་ནས་དབུས་ཀྱི་གདན་གྱི་སྟེང་། དབུས་ཀྱི་གདན་གྱི་སྟེང་དུ་ལ་དེ་ནས་དབུས་ཀྱི་རེ་མིག་དཀར་པོ་ཅིག་འདུག་དབུས་ཀྱི་རེ་མིག་དཀར་པོ་གི་སྟེང་དུ་ན་ལས་དེ་ནས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རྒྱལ་བ་རྣམ་པར་སྣང་མཛད་ཁོང་རའི་སྐུ་དངོས་སུ་བཞུགས་ས་གི་ད་སེང་གེའི་ཁྲི་དེ་ཡོད་དགོས་པ་རེད། དེ་ནས་ཤར་དུ་ལ་གླང་པོ་ཆེ་གི་ཁྲི། ལྷོ་ལ་ལྟ་བའི་ཁྲི། ནུབ་ཏུ་ལ་རྨ་བྱ་གི་ཁྲི། བྱང་དུ་ལ་མཁའ་ལྡིང་གི་ཁྲི་བཞག་འོང་དུས་དེའི་ཁྲི་ལྔ་བོ་དེ་རྒྱལ་བ་རིགས་ལྔ་བཞུགས་ས་གི་བཞུགས་གདན་བྱས་འོང་དུས་མཚོན་དོན་འདྲ་བོ་དེ་ཁ་ཚོན་གོང་དུ་བཤད་པའི་ཉོན་མོངས་པ་ལྔ་རྣམ་པར་དག་པའི་རྣམ་དག་གི་མཚོན་བྱེད་ཡིན་གསུངས་འདུག་ལས། འོ་དེ་རེད། དེ་ནས་དེའི་གི་ཕྱི་སྐོར་གྱི་ཟུར་བཞི་དེ་ན་ལས་ད་ལྷ་མོ་བཞི་སྤྱན་མ་མཱ་མ་ཀཱི་གོས་དཀར་མོ་སྒྲོལ་མ་རེ་བྱས་ཏེ་དེ་གི་བཞུགས་ས་གི་གདན་དེ་ལ་པདྨ་དེ་ནས་འདབ་མ་སྣ་ཚོགས་པ་ཅན་རེ་རེ་དང་། དེ་གི་སྟེང་དུ་ལ་ཟླ་བའི་དཀྱིལ་འཁོར་ཉ་གང་བའི་གདན་རེ་རེ་བཞག་འོང་དུས་པད་ཟླ་གི་གདན་རེ་རེ་ཡོད་དགོས། དེ་ནས་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16་པ་གི་ནང་དུ་རྩིབས་16་ཡོད་འདུག་ལས། དེའི་རྩིབས་16་གི་ཤར་རྩིབས་བཞི། ལྷོ་རྩིབས་བཞི། ནུབ་རྩིབས་བཞི། བྱང་རྩིབས་བཞི་ཟེར་བ། ཤར་རྩིབས་ལ་སེམས་དཔའ་བཞི། ལྷོ་རྩིབས་ལ་སེམས་དཔའ་བཞི། ནུབ་རྩིབས་ལ་སེམས་དཔའ་བཞི། བྱང་རྩིབས་ལ་སེམས་དཔའ་བཞི་བཞག་འོང་རེད། ད་དེའི་གི་རྩིབས་16་གི་སྟེང་དུ་ཚོ་ཚང་མ་དེར་དང་པོ་ལྷ་མ་བཀོད་པའི་སྔོན་ལ་གདན་དེ་ཡར་བསྒོམས་ནས་གདན་དེ་ཡར་གསལ་འདེབས་རེད། ད་གསལ་འདེབས་འོང་དུས་དེའི་འཁོར་ལོའི་གི་རྩིབས་16་གི་ནང་དུ་ན་ལས་ལྷ་དེ་ཚོ་རེ་རེ་བཞུགས་ས་གི་ཞི་བའི་ལྷ་དེ་ཚོ་ཡི་ཁ་བཤད་ན་ད། དེ་ནས་པདྨ་དང་ཟླ་བའི་གདན་རེ་རེ་སྒོམ་འགྲོ་དུས་དང་པོ་གདན་དེ་གསལ་འདེབས། དེ་ནས་དེ་གི་འཁོར་ལོ་ག་བུར་གྱི་སྟེང་གི་གཞལ་ཡས་ཁང་ནང་མ་དང་། འཁོར་ལོ་གི་དེ་ནས་ཕྱི་དེ་ན་ལས་རྟ་མགོ་བཞི་ཡོད་རེད། ད་ང་ཚོ་ཁ་སྐད་བཤད་ན་རྟ་མགོ་བཞི། ཡིག་ཆ་ནས་གསུང་དོན་བཤད་ན་གྲྭ་བཞི་ཟེར་མི་འོང་སྲིད་འདུག་ལས། དེའི་གྲྭ་བཞི་གི་སྟེང་དེ་ན་ལས་ད་ལྟ་ཕྱི་ནང་གཉིས་འདྲ་ཅིག་བརྩེགས་ཡོང་བ་རེད། ད་འཁོར་ལོ་གི་རྩ་ལས་བཅར་ནས་དེ་ནས་རྟ་མགོ་བཞི་ལ་གདན་བཞི་བཀོད། དེ་འོག་ནས་སྒེག་མོ་མ་ཕྲེང་བ་མ་གླུ་མ་གར་མ་བཞི་པོ་དེ་བཞུགས་ས་གི་གདན་བཞི་ཡོང་དུས་དེ་ལ་ཡང་པདྨ་དང་ཟླ་བའི་གདན་རེ་རེ་ཡིན་གསུངས་འདུག་དེ་ནས་དེ་གི་ཕྱི་རོལ་དེ་ན་ལ་ཡང་དེའི་རྟ་མགོ་དེ་ན་ལས་གདན་བཞི་སྐོར་མ་བྱས་ནས་བཀོད་འོང་དུས་དེའི་གདན་བཞི་པོ་དེ་འོག་ནས་བདུག་སྤོས་མ་མེ་ཏོག་མ་མར་མེ་མ་དྲི་ཆབ་མ་བཞི་པོ་དེ་བཞུགས་ས་གི་གདན་ཡིན་གསུངས་སུ་ཡོད་རེད། འོ་དེ་བཞི་པོ་དེ་བཀོད་དགོས་པ་རེད། དེ་ནས་སྒོ་བཞི་དེ་སྒོ་བཞི་ལས་ད་གཞལ་ཡས་ཁང་ནང་མ་གི་སྒོ་བཞི་དེ་ལ་དེ་ནས་རྡོ་རྗེ་ལྕགས་ཀྱུ། རྡོ་རྗེ་ཞགས་པ། རྡོ་རྗེ་ལྕགས་སྒྲོག་རྡོ་རྗེ་དྲིལ་བུ་དེ་བཅས། དྲིལ་བུ་རྡོ་རྗེ་འབེབས་པ་དེ་བཅས་ཏེ་དེ་བཞི་པོ་དེ་ད་གཞལ་ཡས་ཁང་ནང་མ་གི་སྟེང་གི་སྒོ་བཞི་ལ་བཀོད་འོང་དུས་དེ་ནས་དེ་བཞི་བཞུགས་ས་གི་ད་གདན་བཞི་བཀོད། དེ་ནས་དེའི་གི་སྟེང་དུ་ད་དུང་གཞལ་ཡས་ཁང་ཕྱི་མ་གི་ནང་དུ་ན་ལས་ལྷ་སྔགས་རིམ་པ་གཉིས་ཡོད་རེད་ལས། གཞལ་ཡས་ཁང་ཕྱི་མ་གི་ག་བུར་གི་རྩ་དང་གཞལ་ཡས་ཁང་ཕྱི་མ་གི་རྩིག་པ་གི་བར་དུ་ན་ད་གཞལ་ཡས་འདི་ལྷ་སྔགས་རིམ་པ་གཉིས་བརྩེགས་ཡོང་བ་རེད། དེའི་ལྷ་སྔགས་རིམ་པ་གཉིས་ཀྱི་ནང་ནས་ལྷ་སྔགས་རིམ་པ་དང་པོ་གི་སྟེང་དུ་ལ་བྱང་ཆུབ་སེམས་དཔའ་16་འོག་ནས་བྱམས་པ་ལ་སོགས་པའི་བྱང་སེམས་16་ཡོད་དགོས་པ་ཡིན་དུས་དེའི་བྱང་སེམས་16་བཞུགས་ས་གི་གདན་དེ་ལ་ཡང་དེ་ནི་པདྨ་དང་ཟླ་བའི་གདན་རེ་རེ་ཚོ་ཆ་ཚང་པོ་ཅིག་སྒོམ། ཕྱོགས་རེ་རེ་ལ་གདན་བཞི་རེ་བཞི་རེ་སྒོམ་དགོས་ཀྱི་འདུག་ལས། དེ་ནས་དེའི་གི་སྟེང་དུ་ལ་གཞལ་ཡས་ཁང་ཕྱི་མ་གི་རྩིག་པ་དང་ག་བུར་དཀར་པོ་གི་བར་ལམ་དེ་ན་ལས་ལྷ་སྣམ་རིམ་པ་གཉིས་ཡོད་པའི་ནང་གི་ལྷ་སྣམ་རིམ་པ་ཕྱི་མ་གི་སྟེང་དེ་ན་ལས་འོག་ནས་འཆད་པར་འགྱུར་བའི་ཉན་ཐོས་16་དང་རང་རྒྱལ་12་པོ་དེ་ཡོད་དགོས་པ་རེད། ཉན་ཐོས་16་པོ་དེ་ཡོད་འོང་དུས་དབུས་ཀྱི་ཕྱོགས་རེ་རེ་ལ། ད་ལྟ་ཕྱོགས་རེ་རེ་ལ་དེ་ནས་གདན་བཞི་རེ་བཞི་རེ། པདྨ་དང་ཟླ་གདན་བཞི་རེ་བཞི་རེ་སྒོམ་འགྲོ་དུས་དེ་བཞི་པོ་དེ་ཉན་ཐོས་16་བཞུགས་ས་རེད་དེ་ཡོད་རེད། དེ་ནས་དེ་གི་སྟེང་དུ་ལ་ད་ལྟ་ཕྱོགས་རེ་རེ་ལས་པདྨ་དང་ཟླ་བའི་གདན་གསུམ་རེ་གསུམ་རེ་སྒོམ་འོང་དུས་དེ་འོག་ནས་རང་རྒྱལ་12་པོ་དེ་བཞུགས་ས་རེད་དེ་ཡོད་རེད། ད་དེའི་ལྷ་སྣམ་གི་སྟེང་དེ་ན་མི་ལས་དེ་ནི་ཉན་ཐོས་16་དང་རང་རྒྱལ་12་པོ་དེ་བཅས་ཏེ་དེའི་ལྷ་ཚོགས་དེ་ཡོད་དགོས་ཟིན་འདུག་དེ་ནས་གཞལ་ཡས་ཁང་ཕྱི་མ་གི་སྒོ་སྒོ་ཤིང་དེ་ནས་འདུག་ལས། གཞལ་ཡས་ཁང་ཕྱི་མ་གི་སྒོ་གི་རྩ་དེ་ན་ལས་ཕྱི་སྒོའི་ཁྲོ་བོ་རྣམས་ལ་ཉི་མའི་གདན་གསུངས་འདུག་ཁ་སང་། དེ་ཡིན་ཚེ་ད་ལ་དེ་ནས་ཕྱི་སྒོའི་ཁྲོ་བོ་དེ་ཚོ་ལ་ཉི་མ་གི་གདན་སྒོམ་འོང་དུས་ད་ཁྲོ་བོ་16་ཡོད་རེད་ལས། ཁྲོ་བོ་16་ཡོད་འོང་དུས་ཁྲོ་བོ་བཞི། ཕོ་ཉ་བཞི། སྔགས་པ་བཞི། བྲན་བཞི་དང་བཅས་ཏེ་ད་སྒོ་བ་16་ཡང་གསུངས་སུ་ཡོད་རེད། ཁྲོ་བོ་16་ཡང་གསུངས་སུ་ཡོད་རེད། དེ་འདི་དེའི་འཕྲོ་བྱུ་རུ་པོ་དེ་ཡོད་འོང་དུས་ག་ཡ་ཁོ་ཤི་མི་གི་སྒོ་ལ་སྒོ་ཡོང་བ་རེད། སྒོ་ཁ་ལ། སྒོ་ཁ་ལ་ཡོད་འོང་དུས་ག་ཡ་ཁོ་ཤི་མི་གི་སྒོ་གི་དབུས་ལ་དབུས་དེ་ན་ལ་གཅིག་གཡས་ལ་གཅིག་གཡོན་ལ་གཅིག་རྒྱབ་ལ་གཅིག་ཏུ་བྱས་ཏེ་བཞི། དེ་ནས་ལྷོ་སྒོ་ལ་དེ་འདྲ་བཞི། ནུབ་སྒོ་ལ་དེ་འདྲ་བ་བཞི། བྱང་སྒོ་ལ་དེ་འདྲ་བ་བཞི་རེ་སྒོམ་འོང་དུས་དེ་ནི་ཁྲོ་བོ་བཅུ་དྲུག་རེ་ཡོང་བ་རེད། དེའི་ཁྲོ་བོ་བཅུ་དྲུག་པོ་དེ་བཞུགས་ས་གི་གདན་དེ་ལྷ་ཁྲོ་བོ་དེ་ཚོ་གི་གདན་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་པདྨ་དང་ཉི་མ་གི་གདན་ཡིན་གསུངས་འདུག་ལྷ་ཞི་བ་དེ་ཚོ་བཞུགས་ས་གི་གདན་དེ་ད་མང་ཆེ་ཤོས་རེད། ད་བླ་མེད་ཀྱི་ནང་ལ་ཡང་སོང་ན་མཐའ་གཅིག་ཏུ་ཆ་མཐའ་ནི་མེད་མིན་འདྲ་ཅིག་འདུག་ཡིན་ན་ཡང་ད་ལྟ་གཙོ་བོ་བྱས་ཡོང་དུས་དེ་ནི་ལྷ་ཞི་བ་དེ་ཚོ་བཞུགས་ས་གི་གདན་དེ་ཉི་མ་དང་མ་རེད་པདྨ་དང་ཟླ་བའི་གི་གདན་བྱས། ལྷ་ཁྲོ་བོ་དེ་ཚོ་བཞུགས་ས་གི་གདན་དེ་པདྨ་དང་ཉི་གདན་བྱས་ཡོང་དུས་དེ་ནི་ད་ལྟ་ང་ཚོ་སྒོ་བ་བཅུ་དྲུག་བཞུགས་ས་གི་གདན་དེ་ལ་པདྨ་དང་པདྨ་གི་སྟེང་གི་ཉི་གདན་རེ་རེ་བསྒོམས་ནས་དེ་ནི་དེ་ཚོ་བཀོད་དགོས་པ་རེད། དེ་ནི་དེ་གི་སྟེང་དེ་ལ་ད་ལྟ་ང་ཚོ་ཕྱི་རོལ་དུ་ད་འཇིག་རྟེན་པའི་ཁོར་ཡུག་སྔོན་པོ་ཅིག་ཡོད། དེ་ལས་འཇིག་རྟེན་པའི་ཁོར་ཡུག་སྔོན་པོ་དང་གཞལ་ཡས་ཁང་གི་དབུས་གཞལ་ཡས་ཁང་གཉིས་ཀྱི་བར་ལམ་དེ་ན་ལས་རྡོ་རྗེ་གི་རྭ་དེ་ཚོ་བཞག་འདུག་ས་དེ་གི་བར་མཚམས་དེ་ལ་ཁྱམས་ཕྱི་རོལ་དེའི་ཕྱི་རོལ་དུ་ཁྱམས་ཁ་དོག་སྣ་ཚོགས་པ་ཟེར་མི་དེ་ཡོད་རེད། དེ་གི་ཕྱི་རོལ་དེ་ན་ལས་ད་འཇིག་རྟེན་པའི་འོག་ནས་འཆད་པར་འགྱུར་བའི་གཙང་རིས་ཀྱི་མགོན་པོ་དཔལ་མགོན་75ལ་སོགས་པ་བཞུགས་ས་གི་ད་ཕྱི་འཇིག་རྟེན་པའི་ཁོར་ཡུག་གི་གདན་དེ་སྔོན་པོ་རེད་བསྡད་ཡོད་པ་དེ་འདྲ་ཡོད་དེ། དེ་ཆ་ཤས་གཅིག་ཡོད་མི་འདམ་པ་གང་ཡོད་མི་གཅིག་ད་དེ་གི་སྟེང་དེ་ནས་མི་ལས། དེ་ནས་དབང་ཕྱུག་ཆེན་པོ་ལ་སོགས་པའི་ལྷ་དེ་ཚོ་བཞུགས་འོང་དུས་དེ་ཚོ་གི་གདན་ནི་ད་སྲོག་ཆགས་གདན་དུ་བསྟན་བསྡད་ཡོད་པ་ལ་སོགས་པ་དེ་ནས་མང་པོ་འདུག་ལས། དེ་འདྲའི་གི་སྲོག་ཆགས་ཀྱི་གདན་དེ་ཚོ་ཡོངས་སུ་རྫོགས་པའི་རྣམ་པ་ཅན་བྱས་ནས་ད་ཁོར་ཡུག་ཏུ་ཡོད་པ་དེ་ལྟ་བུ་ཅིག་ཚུར་གསལ་འདེབས་འོང་དུས། ད་དེ་ལ་ང་ཚོ་དཀྱིལ་འཁོར་རྒྱལ་མཆོག་དང་ལས་རྒྱལ་མཆོག་གཉིས་ཀྱི་ནང་ནས་དཀྱིལ་འཁོར་རྒྱལ་མཆོག་གི་སྐབས་ཀྱི་ད་སྟེང་གཞལ་ཡས་ཁང་བསྒོམ་པ་ཟེར་གྱི་དེ་རེད་བསྡད་ཡོད་རེད། དེ་ནས་གཞལ་ཡས་ཁང་དེ་རྣམ་པ་དེ་ད་གཞལ་ཡས་ཁང་ཁང་པ་གི་རྣམ་པ་འདྲ་བོ་རེད་བསྡད་ཡོད་རེད་དེ། དེ་ནས་ཡིན་རྒྱུ་དེ། བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཁོང་རང་གི་ཐུགས་རྒྱུད་ལ། དྲན་པ་ཉེ་བར་དགག་པ་བཞི། ཡང་དག་པར་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཀྱི་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་དང་བཅས་ཏེ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37རྣམ་པར་དག་པའི་དེ་ནི་མངོན་རྟོགས་ཅིག་ཡོད་རེད། དེ་འདྲའི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37པོ་མཐར་ཕྱིན་པའི་མངོན་རྟོགས་དེ་ཉིད། དེ་ནས་གཟུགས་ཀྱི་རྣམ་པ་ཤར་འོང་དུས་གཞལ་ཡས་ཁང་གི་རྣམ་པ་ཤར་ཡོང་བ་དེ་འདྲ་ཅིག་ཡིན་གསུངས་ཡོད་རེད་ད། བསྐྱེད་རྫོགས་དང་དེ་ནས་དེ་ཚོ་གི་བཀའ་ཡིན་ཁ་ཟེར་ན་ད་བྱང་ཆུབ་ཕྱོགས་ཆོས་37པོ་དེ་རེ་རེ་གི་བྱ་བ་དེ་འདྲ་ཡོང་འདུག་ལས། ད་ང་ཚོ་སྒོམ་རྒྱུ་འདྲ་བོ་དེ་དོན་དག་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ཐུགས་རྒྱུད་ཀྱི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37གྱི་མངོན་པར་རྟོགས་པ་མཐར་ཕྱིན་པ་དེ། དེ་ནས་གཟུགས་ཀྱི་རྣམ་པ་ལངས་འོང་དུས་གཞལ་ཡས་ཁང་སྟེང་དུ་བརྟེན་པར་བྱས་པའི་དཀྱིལ་འཁོར་གྱི་མ་རེད། གཞལ་ཡས་ཁང་སྟེང་། དེ་ནས་འོག་གི་རླུང་གི་དཀྱིལ་འཁོར་ནས་བཟུང་སྟེ་དེ་ནས་ད་ལྟ་རྩེ་མོ་ལས་རྡོ་རྗེ་རྩེ་ལྔ་པ་དང་དེ་གི་སྟེང་དུ་ལ་དེ་ནས་རིན་པོ་ཆེ་ཟུར་བརྒྱད་པ་ཅིག་གི་ད་ལྟ་རྒྱན་ཏོག་བྱས་པ་ཡོད་པ། ད་དེ་གི་བར་དུ་གཞལ་ཡས་ཁང་གི་རྣམ་པ་དེ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37གྱི་མངོན་རྟོགས་ཀྱི་ངོ་བོ་ཡེ་ཤེས་ཀྱི་ངོ་བོ་དེ་དེ་ནས་གཟུགས་ཀྱི་རྣམ་པ་ལངས་འོང་དུས་དེ་འདྲ་བོ་གཞལ་ཡས་ཁང་གི་རྣམ་པ་ཤར་སོང་བ་དེ་ལྟ་བུ་ཅིག་གསལ་འདེབས་ནས་རྣམ་པ་དེ་གཞལ་ཡས་ཁང་ཡིན་པ་ལ་ངོ་བོ་དེ། དེ་ནི་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ཟེར་དགོས་སུ་ཡོད་ན། སྐུ་རིང་རྣམ་པར་སྣང་མཛད་ཟེར་དགོས་སུ་ཡོད་ན། ཡང་ན་དེ་ནི་ཕྱག་ན་རྡོ་རྗེ་ཟེར་དགོས་སུ་ཡོད་ན། དེ་གི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྟེང་གི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37གྱི་མངོན་རྟོགས་མཐར་ཐུག་པའི་གི་ཆར་གྱུར་པའི་ཡེ་ཤེས་དེ། དེ་ནི་གཞལ་ཡས་ཁང་གི་རྣམ་པ་ལས་ཤར་བ་དེ་ལྟ་བུ་ཅིག་གསལ་འདེབས་ནས་སྒོམ་དགོས་གསུངས། ད་གཅིག་ན། ངོ་བོ་དེ་གང་དུ་ཡང་གྲུབ་པ་མེད་པའི་སྟོང་པ་ཉིད་རེད་བསྡད་ཡོད་རེད། དེ་ནི་གནས་སྐབས་མཚན་ཉིད་གསལ་བའི་ཆ་ནས་བཅོམ་ལྡན་འདས་རྣམ་པར་སྣང་མཛད་ཀྱི་རྒྱུད་ཀྱི་ཐུགས་ཀྱི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྟེང་གི་བྱང་ཆུབ་ཀྱི་ཕྱོགས་ཆོས་37གྱི་མངོན་རྟོགས་ཀྱི་ཆ་དེ་དེ་ནི་དེ་གི་ངོ་བོ་རེད་བསྡད་ཡོད། ངོ་བོ་དེ་དེ་ལྟ་བུ་ཡིན་པ་ལ་རྣམ་པ་དེ་གཞལ་ཡས་ཁང་གི་རྣམ་པ་ཤར་སོང་བ་དེ་ནི་དེ་ལྟ་བུ་ཅིག་སྒོམ་དགོས་གསུངས། དེ་ནི་གདན་དབུས་ཀྱི་དཔེར་ན་རྒྱལ་བ་རིགས་ལྔ་བཞུགས་ས་གི་གདན་ལས་ཤར་དུ་གླང་པོ་ཆེ་གི་ཤར་དུ་དབུས་སུ་སེང་གེའི་ཁྲི། ཤར་དུ་གླང་པོ་ཆེ་གི་ཁྲི། ལྷོ་ལྟ་བའི་ཁྲི། ནུབ་ཏུ་རྨ་བྱའི་ཁྲི། བྱང་དུ་མཁའ་ལྡིང་གི་ཁྲི་དུ་བྱས་ཏེ་དེའི་ཁྲི་བཞི་པོ་དེ་སྒོམ་འོང་དུས་ཡང་དེ་ནི་རྒྱལ་བ་རིགས་ལྔ་དེ་གཅིག་ན་ཉོན་མོངས་ལྔ་རྣམ་པར་དག་པའི་རྣམ་དག་གི་ལྷ། དེ་ནི་གཉིས་ནི་ཕུང་པོ་ལྔ་རྣམ་པར་དག་པའི་རྣམ་དག་གི་ལྷ། དེ་ནི་གསུམ་ནི་འབྲས་བུ་གི་དུས་ཀྱི་ཡེ་ཤེས་ལྔ་གི་ངོ་བོ་ལྷ་ཡི་རང་གཟུགས་སུ་ཤར་བ་དེ་ལྟ་བུ་ཡིན་དུས་དེའི་རྒྱུ་མཚན་གྱིས་དེ་ནི་ད་ལྟ་ཁྲི་བཞི་པོ་དེ་ལས་གསུངས་ནས་བཏང་དུས་ཡང་། དེ་ནས་གཙོ་བོ་དེ་ད་ལྟ་ཉོན་མོངས་པ་ལྔ་རྣམ་པར་དག་པའི་རྣམ་དག་གི་དོན་དག་དེ་གི་གོ་བ་དེ་ཚོ་ཡང་ཚུར་ཡོད་མིན་གྱི་སྒོ་ནས་དེ་ནི་དེ་འདྲའི་བྱས་ནས་རྩེ་གཅིག་ཏུ་ད་སྒོམ་དགོས་སྒོམ་དགོས་བྱས་ནས་ངག་འདོན་དེ་ཚོ་མི་བཀླག་དགོས་པ་དེ་འདྲ་ཅིག་ཡིན་གསུངས་པ་རེད། ད་དེ་ལྟ་བུ་གི་གཞལ་ཡས་ཁང་དེ་ཆ་ཚང་པོ་དེ་ང་ཚོ་ཚུར་སྒོམ་ཚར་ནས་དེ་ནི་དེ་ཚང་མ་དེ་རྣམ་པ་དེ་ཚོ་བློ་ཡུལ་དུ་ཤར་ཟེར་བྱས། དེ་ནི་རྣམ་པ་བློ་ཡུལ་དུ་ཤར་བའི་སྒོ་ནས་དེ་འདྲའི་གཞལ་ཡས་ཁང་ཅིག་ཡོད་ཅེ་ན་ང་རྒྱལ་གྱི་སྒོ་ནས་སྒོམ། དེ་ནི་དེ་ལྟ་བུ་རྣམ་པ་དེ་ཚོ་ཚང་མ་དེ་ཚོ་བློ་ཡུལ་དུ་ཤར་ཟེར་བྱས། དེ་ནི་དེ་འདྲའི་བྱས་ནས་སྲུང་འཁོར་གྱི་ནང་དུ་ན་ད་གཞལ་ཡས་ཁང་ཆ་ཚང་པོ་ཅིག་སྒོམ། ད་གཞལ་ཡས་ཁང་གི་གཞལ་ཡས་ཁང་ཕྱི་ནང་གཉིས་ཡོད་དེ། དེ་གཞལ་ཡས་ཁང་ཕྱི་ནང་གཉིས། དེ་ནས་གཞལ་ཡས་ཁང་ཕྱི་མའི་ལྷ་སྣམ་གྱིས་བཅད་པ་དེ་ཚོ་གི་སྟེང་དུ་ལ་ད་ལྷ་བཀོད་དེ་བྱས་ཡོང་བ་ཡིན་དུས། དེ་ནས་བརྟེན་པ་ལྷ་བཤད་པ་ཟེར་ཏེ་ད་དེ་རིང་དངོས་གཞི་དེ་ལས་ཐོབ་ཡོང་བ་རེད། ད་དེ་གི་ནང་ནས་དབུས་ཀྱི་གདན་གྱི་སྟེང་དུ་གསུངས། ད་དབུས་ཀྱི་གདན་གྱི་སྟེང་དུ་ཟེར་གྱི་ནི་ང་ཚོ་གཞལ་ཡས་ཁང་ཕྱི་ནང་གཉིས་ཡོད། གཞལ་ཡས་ཁང་ཕྱི་མ་དེ་ལས་ལྷ་སྣམ་རིམ་པ། ནང་ལས་ལྷ་སྣམ་རིམ་པ་གཅིག་ཕྱི་ལས་འདོད་སྣམ་གཅིག་ཏུ་བྱས་ཏེ་གསུམ་མ་གཏོགས་དབུས་ཀྱི་གདན་ཡིན་ཟེར་མི་མི་འདུག་ལས། ད་འདི་དབུས་ཀྱི་གདན་དེ་གཞལ་ཡས་ཁང་ནང་མ་ག་བུར་དཀར་པོ་གི་སྟེང་གི་གཞལ་ཡས་ཁང་ནང་མ་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16པ་ག་ག་ཡི་ས་གཞལ་ཡས་ཁང་ནང་མ་ཅིག་ཡོད་ལས། དེའི་གཞལ་ཡས་ཁང་ནང་མ་གི་ནང་དུ་ན་ལས་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16པའི་ལྟེ་བ་དེ་ལེ་ཚེ་དགུ་བྱས་འོང་དུས། དེའི་ལེ་ཚེ་དགུ་གི་ནང་ནས་དབུས་ཀྱི་ལེ་ཚེ་དེ་ལས། དེ་ནས་ལེ་ཚེ་དགུ་གི་ནང་ནས། དབུས་ཀྱི་ལེ་ཚེ་དེ་ལེ་ཚེ་དཀར་པོ་ཅིག་ཡོད་པ་དང་། དབུས་ཀྱི་ལེ་ཚེ་དེ་ལེ་ཚེ་དཀར་པོ། སྟེང་ལ་ཡར་བལྟས་པ་ཡིན་ན་གདོང་མ་གྲུ་བཞི་སྟེང་གི་མི་མང་རིས་སུ་བྲིས་དཀར་པོ་གི་དྲ་མིག་དགུ་རེད་འོང་དུས་དྲ་མིག་དབུས་མ་གི་འོག་དེ་ན་རེད་དེ་ཡོད། གདན་ཁོ་རང་གི་ངོས་ནས་བལྟས་པ་ཡིན་ན་དེ་ན་ལས། དེ་ནས་དབུས་ཀྱི་གདན་དེ་ལས་ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་བཞི། དེ་ནས་དེའི་གི་དབུས་དེ་ན་དབུས་ཀ་བ་ཅིག་བརྩེགས་ཡོང་དུས་དབུས་ཀ་བ་གི་སྟེང་དེ་ན་ལས་ད་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་ཏེ་ཡོད་པའི་ཁྲི་གཅིག་གམ། དེ་ནས་ད་རུང་འདི་གསུངས་འདུག་རྣམ་པར་སྣང་མཛད་ཁོང་རའི་བཞུགས་ས་གི་དབུས་ཀ་བ་གི་གདན་དེ་ཏོག་ཙམ་ཡར། འདི་ཆ་ཕྲན་གཅིག་ཡར་མཐོ་བ་ཅིག་སྒོམ་དགོས་རེད་གསུངས་འདུག་ད་ཆ་ཕྲན་གཅིག་ཏོག་ཙམ་ཡར་མཐོན་པོ་འདྲ་བོ་ཅིག་དེ་ནས་གཞུང་རྒྱལ་པོ་རྒྱལ་མཆོག་རིན་ཆེན་མེ་ཏོག་ཆོས་རྒྱལ། དེ་བཞི་དེ་ཤཱཀྱ་རི་བོ་མེ་ཏོག་ཆོས་རྒྱལ་དེ་བཞི་དེ་བཞུགས་ས་དེ་ཏོག་ཙམ་ཆ་ཕྲན་གཅིག་གི་མི་དམའ་བ་དེ་འདྲས་ཅིག་སྒོམ་དགོས་གསུངས་འདུག་ད་དེ་ཡིན་ཚ་དེ་ལ་དེ་ནས་དབུས་ཀ་བ་གི་སྟེང་དེ་དབུས་ཀ་བ་གི་ཆ་ཕྲན་དེ་ཏོག་ཙམ་ཡར་མཐོ་བ་ཅིག་དེའི་གི་སྟེང་དེ་ལ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་གི་ཁྲི་ཅིག་ད་དེ་གི་ཁྲི་གི་སྟེང་དེ་ལ་དེ་ནས་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་དེ་བཞུགས་པར་སྒོམ་དགོས་པ་ཡིན་དུས་དབུས་ཀྱི་གདན་གྱི་སྟེང་དུ་ཟེར་དུས་དེ་རེད། དབུས་ཀྱི་གདན་གྱི་སྟེང་དེ་ན་ལས་ད་དང་པོ་སེང་གེ་ཆེན་པོ་བརྒྱད་སྒོམ། སེང་གེ་ཆེན་པོ་བརྒྱད་ཀྱི་ཁྲི་དེ་ཡར་བཏེགས་བསྡད་ཡོད་པ། དེ་ནས་ཁྲི་གི་སྟེང་དེ་ན་ལས་ད་ལྟ་པདྨ་གི་གདན་དེ་སྒོམ། དེ་ནས་པདྨ་གི་གདན་དེ་གི་སྟེང་དུ་ད་ཟླ་བའི་དཀྱིལ་འཁོར་ཉ་གང་བ་གི་གདན་དེ་སྒོམ་དགོས་པ་དེ་འདྲ་ཡིན་དུས་དེ་ནི་ཟླ་བ་རེད། ད་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ་གསུངས། ད་དེ་གི་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དེ་ནས་མི་ལ་འདི་ཙཱ་རི་དེ་བཀོད་དགོས་སུ་ཡོད་རེད། འདི་ལ་ཙཱ་རི་ཟེར་དགོས་པའི་རྒྱུ་མཚན་གང་དུ་ཞུས་ཡོད་དེ། དེ་ནས་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རིག་པ་དེ་ད་ལྷ་དང་དངོས་གྲུབ་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ་ཡིན་ཙང་། དེ་འདྲ་བའི་རིག་པ་དེ་ལྷ་ཡི་གཟུགས་སུ་ཤར། སྔགས་ཀྱི་གཟུགས་སུ་ཤར་འོང་དུས་སྔགས་འདི་གི་གཟུགས་སུ་ཤར་སོང་བ་ཡིན་པའི་ཕྱིར་ན་འདི་ལ་རྩ་བའི་རིག་པ། སྔགས་འདི་ལ་རྩ་བའི་རིག་པ་ཟེར་དགོས་པའི་རྒྱུ་མཚན་ཡང་དེ་ཡིན་གསུངས་འདུག་ངན་སོང་སྦྱོང་རྒྱུད་རང་གི་ནང་ནས་གསུངས་སྟངས་བྱས་ན་འདི་གི་སྔགས་འདི་བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་རྩ་སྔགས་གཅིག་པུ་རེད་ཡོད་མ་རེད། དེ་ནས་སྐུ་རིང་གི་ལྷ་ཡོངས་རྫོགས་ཀྱི་སྤྱིའི་སྔགས་འདྲ་བོ་ཡིན་གསུངས་སུ་ཡོད་རེད། ད་སྐུ་རིང་གི་ལྷ་ཡོངས་རྫོགས་ཀྱི་སྤྱིའི་སྔགས་འདྲ་བོ། དཔེར་ན་ཨཾ་སམྦྷ་ས་ཨ་ར་ཎ་བྷོ་ག་དྷ་ཧ་ན་ཧཱུྃ་ཕཊ་ཟེར་གྱི་འདྲ། ཨཾ་སམྦྷ་ཧཱུྃ་སམྦྷ་ཕཊ་ཟེར་དེ་རིགས་རིགས་ཀྱི་སྔགས་དེ་ཚོ་ཡིན་པ་བྱས་ན། སྐུ་རིང་རྩ་བའི་ལྷ་37་པོ་སོ་སོ་གི་སྔགས་རེད་དེ་ཡོད་རེད། འདིའི་རྩ་བའི་སྔགས་འདི་དེ་ནི་སྐུ་རིང་རྩ་ལྷ་37་པོ་གི་སྤྱིའི་སྔགས་འདྲ་བོ་ཡིན་གསུངས་ནས་ངན་སོང་སྦྱོང་རྒྱུད་ཀྱི་ནང་ལ་ཡང་དེ་འདྲའི་གསུངས་འདུག་འོ་དེ་རེད། དེ་ད་དེ་གི་མཐའ་སྐོར་དེ་ན་ལ་སྒོམ་ཟེར། དེ་ནས་སྔགས་དེ་ཚོ་ཚང་མ་དེ་ཡང་ཟླ་བའི་མཐའ་སྐོར་དུ་སྒོམ་འོང་ནས་དེ་ན་ལ་ཁ་དོག་དེ་ཁ་དོག་དཀར་པོ་རེད་དེ་ཡོད་པ་ཅིག་དེ་ནས་ཟླ་བའི་མཐའ་སྐོར་དེ་ན་ལ་ཟླུམ་པོ་ཞིག་ལ་གནས་དེ་ཡོད་པ་ཅིག་ཁ་དོག་དེ་དཀར་པོ་ཡིན་པ་ཅིག་དེ་ནས་སྔགས་དེ་ཚོ་ཚང་མ་དེ་ཡང་ལོང་རྟགས་རེད་དེ་ཡོད་པ་དེ་འདྲ་བོ་ཅིག་སྒོམ་དགོས་གསུངས་འདུག་ལེ། ད་དེ་འདྲའི་གི་སྔགས་དེ་དེ་ནས་ག་རེ་རེད་ཟེར་ན། ཨོཾ་ན་མོ་བྷ་ག་ཝ་ཏེ་ཞེས་པ་ནས་དེ་ནས་སྭཱ་ཧཱ་ཞེས་པའི་བར་དུ་རེད། དེ་ནས་ཨོཾ་ཟེར་གྱི་དེ་མཆོག་གི་དངོས་གྲུབ་སྟེར་བའི་གི་དོན་ལྟ་བུ་ལ་གོ་རྒྱུ་བྱས་ན་འགྲིག་རེད་གསུངས་འདུག་ཨོཾ་ཟེར་གྱི་དེ། དེ་ནས་ཨོཾ་དེ་དོན་བརྒྱད་ལ་གོ་རྒྱུ་ཡོད་པའི་ནང་ནས་ཀ་དེ་མཆོག་སྟེར་བ་ཟེར་གྱི་དེ་གི་དོན་དག་ལ་གོ་རྒྱུ་བྱས་ན་འགྲིག་སྲིད་ས་རེད། སྤྱིར་བཏང་འདི་གི་སྔགས་འདི་ད་ང་ཚོ་བཤད་པ་སྤྲོས་པ་འདྲ་མ་འདྲ་རྒྱ་ཆེན་པོ་བྱས་ན། དེ་ནས་སྔགས་འདི་འདི་གི་ཙཱ་རི་གི་སྔགས་འདི་ལ་ཨོཾ་དེ་ཡོད་དང་མེད་ལ་སོགས་པ་དེ་ཚོ་གི་ཐོག་ལ་མཁས་པ་རྣམས་ཀྱིས་ད་བཤད་སྟངས་ཏོག་ཙམ་མ་འདྲ་བ་གསུངས་འདུག་ད་ཡིན་ན་ཡང་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དང་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་ཁོང་རྣམ་པ་གིས་ད་གསུངས་པའི་ནང་དུ་ལ་དེ་ནི་འདི་གི་ཙཱ་རི་གི་མགོ་ལས་ད་སྔགས་འདི་མགོ་འཛིན་པ་བྱས་ནས་དེ་འདྲའི་འོང་དུ་ཞུས་ཡོད་རེད། དེ་ནས་རྩ་རྒྱུད་བརྟག་གཉིས་ཀྱི་སྐབས་སུ་ལ་ཡང་སྔགས་ཐམས་ཅད་ཀྱི་རྐང་པ་དང་པོར་ཨོཾ་གྱི་རྣམ་པ་དང་མཐར་ནི་སྭཱ་ཧཱ་དང་ཧཱུྃ་ཕཊ་ཀྱི་རྣམ་པ་ནང་དུ་གཞུག་གོ་གསུངས་ཡོད་རེད། དེ་ཡིན་ཙང་དེ་ལ་དེ་ནས་སྔགས་དེ་ཚོ་གི་མགོ་ལ་སྤྱིར་བཏང་ཨོཾ་འགྲོ་དགོས་རྒྱུ་དང་མཇུག་ལ་སྭཱ་ཧཱ་འགྲོ་དགོས་རྒྱུ། དེ་ནས་དེ་གི་བར་ལ་ཧཱུྃ་འགྲོ་དགོས་རྒྱུ། དེ་ཚོ་སྤྱིར་བཏང་སྔགས་ཕལ་ཆེ་བ་ལ་དགོས་གསུངས་སུ་ཡོད་རེད་ད། དེ་ཡིན་ཙང་དུས་ཨོཾ་ཞེས་དེ་དེ་མཆོག་གི་དངོས་གྲུབ་སྟེར་བའི་དོན་དག་ཞེས། དེ་ནི་ན་མོ་ཟེར་འོང་དུས་ད་ལྟ་རྒྱུད་རང་གི་དངོས་སུ་ད་ཡོད་འདུག་ཀྱང་སྔགས་དེ་ན་མོ་ཞེས་པ་མན་ཆད་ན་ཡོད་རེད། ན་མོ་ཟེར་གྱི་དེ་ཕྱག་འཚལ་ལོ་ཞེས་པའི་དོན་དག་བཤད། བྷ་ག་ཝ་ཏེ་ཟེར་དུས་བཅོམ་ལྡན་འདས་ཞེས་པའི་དོན་དག་རེད། དེ་ནི་སརྦ་དུཀྐ་ཏི་ཟེར་དུས་ངན་སོང་ཐམས་ཅད། སརྦ་ཟེར་ན་ཐམས་ཅད། དུཀྐ་ཏི་ཟེར་དུས་ངན་སོང་ཞེས་པའི་དོན་ཡིན་དུས་ངན་སོང་ཐམས་ཅད་ཞེས་པའི་དོན་དག་བཤད། པ་རི་ཤུ་དྷ་ནི་ཟེར་དུས་ཡོངས་སུ་སྦྱོང་བ་ཞེས་པའི་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ་ཞེས་པའི་ཡོངས་སུ་སྦྱོང་བ་ཞེས་པའི་དོན་དག་དེ་བཤད། དེ་ནི་རཱ་ཛ་ཡ་ཟེར་ཏེ་རཱ་ཛ་ཟེར་གྱི་དེ་རྒྱལ་པོ་ཞེས། ཡ་ཟེར་གྱི་དེ་དེ་ལ་ཕྱག་འཚལ་ལོ་ཞེས་པའི་ལ་གི་གོ་དོན་དེ་བྱེད་འོང་དུས་དོན་དག་བཅོམ་ལྡན་འདས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བའི་རྒྱལ་པོ་ལ་དེ་ནི་ན་མོ་ཟེར་དུས་ཕྱག་འཚལ་ལོ་ཞེས་པའི་དོན་དག་འདྲ་བོ་གི་གོ་བ་ཅིག་བཙལ་ཡོང་བ་རེད། དེ་ནི་ཏ་ཐཱ་ག་ཏ་ཡ་ཟེར་དུས་དེ་བཞིན་གཤེགས་པ་ལ་ཞེས་པའི་དོན་དག་རེད་ཟེར་འདུག་དེ་ནི་ཨ་ཧ་ར་ཏེ་ཟེར་དུས་དགྲ་བཅོམ་པ་ཞེས་པའི་དོན་རེད། སམ་ཡག་སམ་བུདྡྷ་ཡ་ཟེར་དུས་དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཞེས་པའི་དོན་དག་རེད་འོང་རེད་ད། དེ་ནི་ཏ་ཐཱ་ག་ཏ་ཡ་ཟེར་དུས་དེ་བཞིན་གཤེགས་པ་ལ་ན་མོ་སྟེ་ཕྱག་འཚལ་ལོ་ཞེས་པའི་དོན་དག་ཨ་ཧ་ར་ཏེ་ཟེར་དུས་དགྲ་བཅོམ་པ། སམ་ཡག་སམ་བུདྡྷ་ཡ་ཟེར་དུས་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཕྱག་འཚལ་ལོ་ཞེས་པའི་དོན་དག་ཞེས་དུས་མདོར་བསྡུ་བསྡུ་བྱས་ན་འདི་གི་ཚིག་འདི་ག་རེ་བསྟན་པ་རེད་འདུག་ཟེར་ན། བཅོམ་ལྡན་འདས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བའི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཕྱག་འཚལ་ལོ་ཞེས་པའི་དོན་དག་རེད། འོ་དེ་རེད་འདུག་ད་ཕྱག་འཚལ་ནས་དོན་དག་ག་རེ་འགྲོ་དགོས་འདུག་ཟེར་ན། ཏདྱ་ཐཱ་ཟེར་དུས་འདི་ལྟ་སྟེ་ཞེས་པའི་གོ་བ་ཞིག་ཨོཾ་ཤོ་དྷ་ནེ་ཤོ་དྷ་ནེ་ཟེར་དུས་སྦྱོང་བ་སྦྱོང་བ་ཞེས་པའི་དོན་དག་རེད་འདུག་ད་ཡང་སྦྱོང་བ་སྦྱོང་བ་དཔེར་ན་སྡིག་སྒྲིབ་སྦྱོང་བ་ཞེས་པའི་དོན་དག་གི་གོ་བ་དང་གཅིག་པ་རེད། དེ་ཡིན་དུས་སྦྱོང་བ་སྦྱོང་བ་ཞེས་པའི་དོན་དེ་སྦྱོང་བ་སྦྱོང་བ་ཟེར་དུས་ག་རེ་སྦྱོང་དགོས་པ་རེད་ཟེར་ན། སརྦ་པཱ་པཾ་བི་ཤོ་དྷ་ནེ་ཟེར་གྱི་དེ་རེད། སརྦ་ཟེར་ན་ཐམས་ཅད་ཞེས། དེ་ནི་པཱ་པཾ་ཟེར་གྱི་དེ་སྡིག་པ་ཞེས། བི་ཤོ་དྷ་ནེ་ཟེར་གྱི་དེ་རྣམ་པར་སྦྱོང་བ་གོ་དོན་ཞེས་འོང་དུས་སྡིག་པ་ཐམས་ཅད་རྣམ་པར་སྦྱོང་བ་ཟེར་གྱི་དེ་ཡོད་རེད་ད། ད་འོག་ནས་ད་ལྟ་དག་པ་བྱེད། དེ་ནས་ད་ལྟ་རྣམ་པར་དག་པ་བྱེད། སྦྱོང་བ་བྱེད་དུ་བྱེད་དེ་གསུམ་ཟེར་འདུག་ད་འདི་གསུམ་པོ་དེ་སྡིག་སྒྲིབ་གསུམ་ལ་བཞག་ག་འདུག་ལས། དང་པོ་ང་ཚོ་སྭ་བྷཱ་ཝ་མུ་ཁུནྡ་ནི་ཟེར་གྱི་དེ་སྡིག་པ་ཐམས་ཅད་རྣམ་པར་སྦྱོང་བ་སྟེ། ད་ལྟ་ཉོན་མོངས་པའི་སྒྲིབ་པ་དེ་ཚོ་ཚང་མ་དེ་ད་རྣམ་པར་དག་པ་གི་གཞི་ཚུགས་རོགས་གྱིས་ཟེར་གྱི་གོ་བ་ཡིན་རེད་འདུག་དེ་ནས་ཤུདྡྷེ་བི་ཤུདྡྷེ་ཟེར་དུས་རྣམ་པར་དག་པ་ཞེས་པའི་དོན་དག་རེད། དེའི་རྣམ་པར་དག་པ་ཤུདྡྷེ་བི་ཤུདྡྷེ་ཟེར་གྱི་དེ་ད་ཤེས་བྱའི་སྒྲིབ་པ་ཚང་མ་དེ་དེ་ནི་རྣམ་པར་དག་པ་ཅིག་མཛད་རོགས་གྱིས་ཞེས་པའི་དོན་དག་རེད་འདུག་དེ་ནས་སརྦ་ཀརྨ་ཨ་བ་ར་ཎ་མུ་ཁུནྡ་ནི་སྭཱ་ཧཱ་ཟེར་གྱི། སརྦ་ཀརྨ་ཨ་བ་ར་ཎ་མུ་ཁུནྡ་ནི་ཟེར་གྱི་དེ་གི་ད་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་དག་པ་ཞེས་པའི་དོན་དག་རེད། སྭཱ་ཧཱ་ཟེར་གྱི་དེ་སྐབས་ལ་གཞི་ཚུགས་ཤིག་ཞེས་པའི་དོན་དག་ཡིན་གསུངས། དེ་ནི་གཞི་ཚུགས་ཞེས་པའི་དོན་དག་དེ་ད་ཉོན་མོངས་པའི་སྒྲིབ་པ་ཐམས་ཅད་རྣམ་པར་དག་པའི་གི་རྩ་བ་དེ་ཚུགས་ཤིག་ཞེས་པ་ལྟ་བུ། ཤེས་བྱའི་སྒྲིབ་པ་ཐམས་ཅད་རྣམ་པར་དག་པའི་གི་རྩ་བའང་གཞི་ཚུགས་ཤིག་ཞེས་པ་ལྟ་བུ། དེ་ནི་ལས་སྒྲིབ་ཐམས་ཅད་རྣམ་པར་དག་པའི་གི་རྩ་བའང་གཞི་ཚུགས་ཤིག་ཞེས་པའི་དོན་དག་འདྲ་པོ་ལ་གོ་རྒྱུ་ཡིན་གསུངས། ད་དེ་ལྟ་བུའི་གི་ད་སྔགས་ཀྱི་གོ་དོན་དེ་ང་ཚོ་གོང་དུ་སྤྱིར་བཏང་འགྲོ་ཚར་རེད། དེ་ཡིན་ན་ཡང་སྐབས་ལ་དེ་འདི་གི་སྔགས་འདི་ང་ཚོ་ནང་ཡིན་ན་བསྙེན་པ་འདོན་པའི་གི་སྐབས། ཆོ་ག་འདོན་པའི་གི་སྐབས་དེ་ཚོ་ལ་མང་པོ་འདོན་དགོས་པ་ཡིན་དུས། དེ་ནི་གོ་བ་དེ་ཡག་པོ་ཚུར་ལེན་ནས་དེ་གི་གོ་བ་དེ་ཡོད་པའི་སྒོ་ནས་འདོན་ན་དེ་ནི་ཡག་པོ་ཡོད་གསུངས་འདུག་ལས། དེ་འདི་ཐམས་ཅད་རྣམ་པར་དག་པའི་གཞི་ཚུགས་ཤིག་ཞེས་པའི་དོན་ཡིན་གསུངས། སརྦ་ཀརྨ་ཨ་བ་ར་ཎ་མུ་ཁུནྡ་ནི་སྭཱ་ཧཱ། ད་དེ་གི་སྔགས་དེ་བཀོད་འོང་དུས། ད་ལྟ་ང་ཚོ་དབུས་ཀྱི་གདན་གྱི་སྟེང་དེ་ན་ལས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི། ཁྲི་གི་སྟེང་དུ་པདྨ། པདྨ་གི་སྟེང་དུ་ཟླ་བའི་དཀྱིལ་འཁོར་ཉ་གང་བ་ཅིག་གང་ག་ཡོད་པ། ད་དེ་ཟླ་བའི་དཀྱིལ་འཁོར་ཉ་གང་བ་དེ་གི་སྟེང་དེ་ན་འདི་གི་སྔགས་དེ་ཁ་དོག་དཀར་པོ་ཡིན་པ། སྔགས་དེ་ལོང་རྟགས་ཡིན་པ། དེ་ནས་སྡོང་པོ་བྱས་ནས་དེ་གི་ཁྲི་གི་སྟེང་དེ་ན་ད་དེ་སྔགས་དེ་ཚུར་བསམ་བློ་གཏང་དགོས་ཀྱི་དེ་འདྲ་ཡིན་གསུངས། དེ་རེད་འདུག་གཅིག་ད་གཉིས་པ་དེ། ཨོཾ་སརྦ་བི་སརྦ་ཨ་བ་ར་ཎ་མུ་ཁུནྡ་ཧ་ན་ཧཱུྃ་ཕཊ་ཟེར་གྱི་དེ། ད་དེ་ནས་ཨོཾ་སརྦ་བི་ཟེར་ན་ད་ཐམས་ཅད་རིག་པ་ཞེས་པའི་དོན་དག་ཀུན་རིག་ཞེས་པའི་དོན་དག་དེ་རེད་འདུག་དེ་ནས་ཨ་བ་ར་ཎ་མུ་ཁུནྡ་ཧ་ན་ཧཱུྃ་ཕཊ་ཟེར་དུས་སྡིག་པ་ཐམས་ཅད་རྣམ་པར་སྦྱོང་བ་གི་གོ་དོན་རེད་འདུག་ལས། སྡིག་སྒྲིབ་ཐམས་ཅད་རྣམ་པར་སྦྱོང་བ་གི་གོ་དོན་འདྲ་བོ། དེ་ནི་ད་དེའི་གི་སྔགས་དེ་ད་ལྟ་ང་ཚོ་ཟླ་བའི་དཀྱིལ་འཁོར་གྱི་དབུས་ཀྱི་ཟླ་གདན་གྱི་སྟེང་གི་མཐའ་སྐོར་དེ་ན་ལས་ཙ་རི་སྡོང་པོ་ལོང་རྟགས་ཀྱི་རྣམ་པ་ཅིག་ཆ་ཚང་བ་ཤེལ་དཀར་གྱི་ཕྲེང་བ་ལྟ་བུ་བཀོད་དགོས་གསུངས་འདུག་དེ་བཀོད་ཚར་ཡིན་པ། ད་དེ་གི་ནང་དེ་ན་ལས་ཅང་ནས་ན་ཀུན་རིག་རྣམ་པར་སྣང་མཛད་ཀྱི་རྩ་སྔགས་ངོ་མ་དེ། དེ་ནི་ཨོཾ་སརྦ་བི་སརྦ་ཨ་བ་ར་ཎ་མུ་ཁུནྡ་ཧ་ན་ཧཱུྃ་ཕཊ་ཟེར་གྱི་དེ་རེད། ད་ཙ་རི་སྡོང་པོ་ཅིག་མཐའ་སྐོར་དུ་བཀོད་ཚར་དུས་དེ་གི་ནང་དེ་ན་ལས་ད་ཨོཾ་སརྦ་བི་སརྦ་ཨ་བ་ར་ཎ་མུ་ཁུནྡ་ཧ་ན་ཧཱུྃ་ཕཊ་འདི་གི་སྔགས་འདི་ཡོད། ཡིག་འབྲུ་དེ་ཚོ་ཚང་མ་དེ་ཡར་ལོང་རྟགས་རེད་དེ་ཡོད་པ་ཅིག་ཁ་དོག་དེ་དཀར་པོ་ཡིན་པ་ཅིག་བཀོད་སྟངས་ཀྱི་རྣམ་པ་དེ་ཟླུམ་པོར་བྱས་ནས་བཀོད་ཡོད་པ་དེ་འདྲ་བོ་ཅིག་དགོས་གསུངས་འདུག་དེ་ནས་འོག་ནས་ད་ལྟ་འོད་ཟེར་སྤྲོ་བསྡུ་བྱེད་རྒྱུ་དང་སྔགས་བྱེད་རྒྱུ་དེ་འདྲའི་དེ་གི་སྒོ་ནས་ད་ལྷ་བསྐྱེད་འོང་དུས་ལས། ལྷ་བསྐྱེད་འོང་དུས་ད་དེ་དུས་འོད་ཟེར་དེ་ཚང་མ་ལྷ་གི་ཁ་དོག་དང་མཐུན་པ་དེ་ལྟ་བུ་ཅིག་དགོས་གསུངས་སུ་ཡོད་རེད། སྔགས་ཚང་མ་དེ་སྔགས་དེ་འོག་ནས་སྒང་འོང་དུས་ལྷ་ཁོ་རང་གི་ཁ་དོག་ག་རེ་ཡིན་ན་དེ་ནི་དེའི་གི་བསྐྱེད་སྔགས་དེ་ཡང་ལྷ་ཁོ་རང་གི་ཁ་དོག་དང་མཐུན་པ་དེ་ལྟ་བུ་ཅིག་དགོས་གསུངས་འདུག་ཡིན་དུས་ད་ཨོཾ་སརྦ་བི་སརྦ་ཨ་བ་ར་ཎ་མུ་ཁུནྡ་ཧ་ན་ཧཱུྃ་ཕཊ་ཟེར་གྱི་དེ་ཅང་ནས་ནི་ཀུན་རིག་རྣམ་པར་སྣང་མཛད་ཞེས་པའི་བསྐྱེད་སྔགས་རེད། དེ་ནས་འདི་སྔགས་འདི་ལ་བརྟེན་ནས་བསྐྱེད་ཡོང་རྒྱུ་རྣམ་པར་སྣང་མཛད་དེ་སྐུ་མདོག་དཀར་པོ་ཡིན་དུས་སྔགས་འདི་ཡང་ཟླ་གདན་གྱི་སྟེང་ནས་བཀོད་ཡོང་དུས་དེ་ནི་མདོག་དཀར་པོ་གི་རྣམ་པ་ཤེལ་དཀར་གྱི་ཕྲེང་བ་ལྟ་བུ་དེ་ཡང་ཟླུམ་པོར་བྱས་ནས་བཀོད། དེ་ནས་དེ་འདྲ་གསུངས་འདུག་དེ་ནས་འདི་གི་ལས་མན་ངག་འདྲ་བོ་ཅིག་ལ་ད། ཙ་རི་དེ་མཐའ་སྐོར་བྱས་ཚར་དེ་གི་དབུས་དེ་ན་ལས་སྔགས་རིང་པོ་རིང་པོ་དེ་ཚོ་མ་གཟིགས་ན་དེ་ནི་སྦྲུལ་འཁྱིལ་བའི་རྣམ་པ་ལྟར་དུ་བྱས་ནས་བཀོད་དགོས་གསུངས་འདུག་ལས། ད་དཔེར་ན་སྦྲུལ་དེ་འདི་འདྲ་བྱས་ནས་ཡང་འཁྱིལ་འོང་དུས་དེ་ན་ལས་ཁོ་རང་ང་ཚོ་འཁྱིལ་སྟངས་ཡོད་པ་དེ་ནང་བཞིན་བྱས་ནས་སྔགས་དེ་ཚོ་ཙ་རི་དེ་མཐའ་སྐོར་ལ་བཀོད་ཚར་དུས་དཀྱིལ་འཁོར་དེ་རྒྱ་ཆུང་ནས་སྔགས་དེ་ཡག་པོ་མ་གཟིགས་ན་དེ་ནི་སྔགས་རིང་པོ་དེ་ཚོ་བཀོད་འོང་དུས་དེ་ན་སྦྲུལ་འཁྱིལ་བའི་རྣམ་པ་ལྟར་དུ་བྱས་ནས་དེ་སྔགས་ཀྱི་དབུས་དེ་དཔེར་ན་ཨོཾ་ཡོད་མཁན་ཡིན་ན་ཨོཾ་དེ་དབུས་ལ་བཀོད་འོང་དུས་དེ་ནི་སྭཱ་ཧཱ་གི་ཧཱ་དེ་དེ་གི་དེ་དང་ཨོཾ་གཉིས་པོ་དེ་མདུན་ཐད་ཏག་ཏག་རེད་མོ་བྱས་ནས་དེ་འདྲའི་བྱས་ནས་ད་སྦྲུལ་འཁྱིལ་བའི་རྣམ་པ་ལྟར་དུ་བྱས་ནས་ཡར་དབུས་ལ་ཡར་བཀོད་དགོས་གསུངས་རེད། ཡིན་ན་ཡང་དེ་ནས་སྔགས་དེ་དབུས་དེ་ན་ཟླུམ་པོ་བྱས་ནས་བཀོད་འོང་དུས་ཟིག་མི་ཟིག་གི་རྣམ་པ་ཅིག་མེད་ན་ད་ཁོ་ཟླུམ་པོ་རང་བྱས་ནས་བཀོད་དགོས་ཆོག་པ་དེ་འདྲ་ཡིན་གསུངས། འོ་དེ་རེད་འདུག་ད་དེ། ཨོཾ་སརྦ་ཀརྨ་ཨ་བ་ར་ཎ་མུ་ཁུནྡ་ཧ་ན་ཧཱུྃ་ཕཊ་གསུངས་རེད། ད་དེ་ཕྱི་ནང་གཉིས་ཀ་དེ་དེ་སྔགས་དེ་གི་ཟླུམ་པོ་བྱས་ནས་བཀོད་དགོས་ན་དེ་ནི་དེའི་འགྲེལ་བསྟན་འདུག་ལས། ད་སྤྱིར་བཏང་ད་ལྟ་གཞན་ཕན་འོད་ཟེར་གྱི་ནང་དུ་ལ་དེ་ནས་ལྷ་བསྐྱེད་ཡོང་དུས་དེ་ལྷ་བསྐྱེད་སྟངས་རིགས་གཉིས་གསུངས་པ་རེད་ད། བསྐྱེད་སྟངས་རིགས་གཉིས་དེ་ག་རེ་རེད་ཟེར་ན། སྙིང་པོ་ཚིག་ཙམ་ལ་བརྟེན་ནས་ལྷ་བསྐྱེད་པ་ཟེར་མི་གཅིག་འོད་ཟེར་སྤྲོ་བསྡུ་གི་སྒོ་ནས་ལྷ་བསྐྱེད་པ་ཟེར་མི་གཅིག་ཏུ་བྱས་ཏེ་གཉིས་གསུངས་ཡོད་རེད། ད་རེས་ཀུན་རིག་སྙིང་རྗེ་ཆ་ཚང་བ་ཅིག་འདོན་འོང་དུས་དེ་ལྷ་བསྐྱེད་པའི་གི་རིམ་པ་གཉིས་ཀ་དེ་ང་ཚོ་འགྲོ་སྲིད་ཡོད་རེད། ཅི་རེད་ཟེར་ན། དེ་ནས་ད་ལྟ་ཀུན་རིག་གི་འོག་ནས་འདུ་ཤེས་མཆོད་པ་དེ་གསུངས་ན་བཏང་འོང་དུས་དེ་དུས་སྙིང་པོ་ཚིག་ཙམ་ལ་བསྐྱེད་པ་ཟེར་མི་དེ་རེད་དེ་ཡོད་རེད། དཔེར་ན། ཨོཾ་སརྦ་བི་སརྦ་ཨ་བ་ར་ཎ་མུ་ཁུནྡ་ཧ་ན་ཧཱུྃ་ཕཊ། ཡོངས་སུ་གྱུར་པ་ལ་སྐྱབས་གནས་ཏེ། ཀུན་རིག་རྣམ་པར་སྣང་མཛད། སྐུ་མདོག་དཀར་པོ་གར་གྱིས་དགའ་བ། རྩ་དཀར་ཁ་ཏུ་གཟིགས་པ་ཟེར་ང་ཚོ་འདོན་འགྲོ་སྲིད་ཡོད་ལས། དེ་ཡིན་དུས་ལ་ཁོར་དེ་དུས་ས་བོན་དེ་ལྷ་རང་གི་ངོ་ལ་ཡང་གྱུར་སོང་བ་ལྟ་བུ་རྣམ་པ་སྒོམ་འགྲོ་བ་མ་གཏོགས། འོད་ཟེར་སྤྲོས། འོད་ཟེར་གྱི་སྒོ་ནས་སེམས་ཅན་གྱི་དོན་མཛད། ལྷ་ཡང་འོད་ཟེར་དེ་ཚུར་འདུས། དེ་ནས་དེ་རང་གི་ཐུགས་ཀར་ལྷ་གི་རྣམ་པ་གྱུར། ལྷ་གི་རྣམ་པ་གྱུར་ནས་རང་གནས་སུ་འགོད་པ་འདྲ་བོ་དེ་འདྲའི་གི་རྣམ་པ་དེ་མེད་རེད། འདུ་ཤེས་ཀྱི་སྐབས་སུ་ལ། དེ་ནས་ད་རེས་ཀུན་རིག་སྙིང་རྗེ་གི་སྐབས་སུ་ལ་ད་དེ་ཡོད་རེད། དེ་ཡིན་དུས་ལ་འདི་ལས་བསྐྱེད་པའི་སྒོ་དྲུག་ཟེར་གསུངས་ཀྱི་འདུག་ལས། ལྷ་བསྐྱེད་པའི་སྒོ་དྲུག་ལྷ་བསྐྱེད་པའི་སྒོ་དྲུག་ཟེར་འོང་དུས་དང་པོ། གདན་གྱི་སྟེང་དེ་ན་ལས་ས་བོན་བཀོད་པ་དེ་རེད། དེ་རེད། དང་པོ་དེ་རེད། དེ་ནས་ས་བོན་བཀོད་པ་དེ་ལ་བརྟེན་ནས་འོད་ཟེར་སྤྲོ་འོང་དུས། འོད་ཟེར་སྤྲོ་བའི་སྒོ་ཟེར་ཟེར་ཡོད་རེད། དེ་སྒོ་གཉིས་པ་དེ་རེད། འོད་ཟེར་སྤྲོས་ནས་ད་སེམས་ཅན་གྱི་མཛད་པ་12་ལ་སོགས་པའི་སྒོ་ནས་སེམས་ཅན་གྱི་དོན་མཛད། སངས་རྒྱས་ཕྱོགས་བཅུ་རབ་འབྱམས་མུ་མཐའ་མེད་པའི་ཞིང་ཁམས་ན་བཞུགས་པའི་སངས་རྒྱས་དེ་ཚོ་ཚང་མ་མཆོད་པ་མཛད་པའི་རྣམ་པ་ཞིག་སེམས་ཅན་མང་པོ་གི་དོན་མཛད་པའི་རྣམ་པ་ཞིག་ཡོང་དུས་དེ་ལ་མཛད་པའི་སྒོ་གསུངས་སུ་ཡོད་རེད། ད་དེའི་གི་འོད་ཟེར་དེ་ཚོ་ཚང་མ་ཕར་སྤྲོས། མཛད་པ་དེ་ལྟ་བུ་གི་མཛད་པའི་རྣམ་པ་བྱས་ནས་དེ་ནི་ཚུར་རང་གི་སྙིང་ག་གི་སྔགས་ཕྲེང་བཀོད་དགོས་པ་དེ་ལ་ཚུར་གྱིས་བསྡུ་འོང་སུ་ཡོད་རེད། དེ་ལ་འོད་ཟེར་བསྡུ་བའི་སྒོ་ཟེར་ཟེར། ཚུར་བསྡུས་ནས་ད་ད་རེས་ད་ལྟ་ཀུ་རེ་རྣམ་པར་སྣང་མཛད་གམ་ཀ་ད་ག་ལྟ་བུ་ཡི་ཁ་བྱས་ན་འདི་གི་ཤིང་སྔགས་ཁོ་རང་གི་ངོ་བོ་དེ་ཡང་ཀུ་རེ་རྣམ་པར་སྣང་མཛད་ཀྱི་ངོ་བོ་ལ་གྱུར་སོང་རྣམ་པ་སྒོམ་འོང་དུས་དེ་ལ་སླར་ཤེས་པའི་རྣམ་པ་ཟེར་ཟེར། དེ་ལ་རང་རང་གི་གནས་ག་རེ་ཡིན་ན་གནས་དེ་གི་སྟེང་དུ་བཞུགས་པར་སྒོམ་འོང་དུས་དེ་ལས་དེ་ནི་རང་གནས་སུ་འགོད་པའི་སྒོ་ཟེར་དུས། འདི་གི་སྐབས་འདི་ན་སྒོ་དྲུག་རེ་དྲུག་རེ། ད་ལྟ་སྤྲོ་བསྡུ་གི་སྒོ་ནས་སླར་ཤེས་པའི་རྣམ་པ་དེ་སྒོམ་འོང་དུས་སྒོ་དྲུག་རེ་གི་སྒོ་ནས་སྒོམ་དགོས་པ། སྙིང་པོ་ཚིག་ཙམ་ལ་བརྟེན་ནས་བྱེད་འོང་དུས་དེའི་ཚིག་དེ་གདན་གྱི་སྟེང་དེ་ན་ལ་ཚུར་བཀོད། བཀོད་ནས་ད་ལྟ་སྙིང་པོ་གི་སྔགས་ཁོ་རང་དེ་ཡང་ལྷ་གི་ངོ་བོར་གྱུར་སོང་བ་དེ་འདྲའི་བྱས་ནས་སྒོམ་པ་ཆོག་གསུངས་འདུག་འོ་དེ་ཡིན་ཙང་དེ་ལ་ཨཾ་སརྦ་ས་ཨ་ར་ན་བྷོ་ག་དྷཱ་ཡ་ཧ་ན་ཧཱུྃ་ཕཊ་གསུངས། དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བ་ཞིག་ད་དེ་ཉིད་ལས་ཟེར་དུས་ང་ཚོ་དབུས་ཀྱི་ཟླ་བའི་སྟེང་དུ་ཙ་རི་སྡོང་པོ་གཅིག་དང་། དེ་ནས་སརྦ་ཟེར་ཀུ་རེ་རྣམ་པར་སྣང་མཛད་ཁོང་རང་གི་ཤིང་སྔགས་སྡོང་པོ་གཅིག་བཀོད་དགོས་ཡོད་པ། ཤེལ་དཀར་གྱི་ཕྲེང་བ་ལྟ་བུ་སྙིང་པོ་གཅིག་ད་དེ་གཉིས་བཀོད་དགོས་ཡོད་པ་དེ་ལས་དེ་ནི་འོད་ཟེར་དཔག་ཏུ་མེད་པ་འདི་ལས་འོད་ཟེར་སྣ་ལྔ་འཕྲོས་པ་དེ་ལྟ་བུ་སྒོམ་དགོས་རེད་གསུངས། འོད་ཟེར་སྔོ་སེར་དཀར་སེར་དམར་ལྗང་སྔོ་བ་དང་བཅས་ཏེ་འོད་ཟེར་སྣ་ལྔ་གི་རྣམ་པ་སྔོ་བ་དེ་ལ་བརྟེན་ནས་ད་བསམ་གྱིས་མི་ཁྱབ་པའི་འོད་ཟེར་དེ་ལྟ་བུ་འཕྲོས་པ་དེ་རིགས་སྒོམ་དགོས་གསུངས། དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ཟེར། འོད་ཟེར་དེ་སྣ་ལྔ་གི་རྣམ་པ་འདྲ་བོ་སྒོམ། དེ་ནས་འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བ་ཞེས་གསུངས་རེད། ད་འཇིག་རྟེན་གྱི་ཁམས་དེ་ལ་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཁ་སང་གོང་དུ་ང་ཚོ་ཞུས་པ་ནང་བཞིན་སྟོང་གསུམ་མི་མཇེད་ཀྱི་འཇིག་རྟེན་ཟེར་གྱི་དེ་ང་ཚོ་བསམ་གྱིས་མི་ཁྱབ་པའི་གྲངས་མེད་པའི་འཇིག་རྟེན་གྱི་ཁམས་ཅིག་གི་ནང་ནས་འཇིག་རྟེན་གྱི་ཁམས་ཚོ་གཅིག་བཟུང་སུ་ཡོད་རེད། ད་དེ་འདྲ་བ་གི་སྟོང་གསུམ་མི་མཇེད་ཀྱི་འཇིག་རྟེན་གྲངས་མེད་མཐའ་མེད་པ་དེ་ལྟ་བུ་ཡོད་དུས་གོང་དུ་བཀོད་པའི་སྔགས་དེ་ལ་བརྟེན་ནས་འཕྲོ་འོང་རྒྱུ་གི་འོད་ཟེར་སྣ་ལྔ་པོ་དེ་གིས་བསམ་གྱིས་མི་ཁྱབ་པའི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་ལ་འོད་དེ་གིས་ཕོག་ཐལ་བསམ། འོད་དེ་འཕྲོས་སོང་བསམ་ནས་དེ་སྒོམ་པ་ལ་འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བ་ཞེས་ཟེར། དེ་ནི་ང་ཆོ་ག་འདི་ཚོ་མི་འདོན་འོང་རེད། དེ་ན་ལས་དམིགས་པ་དེ་རྩེ་གཅིག་ཏུ་བསམ་བློ་བཏང་ནས་དེ་ནི་བསམ་བློ་གཏོང་གོ་གཏོང་གོ་ཅིག་འདོན་པ་ཡིན་ན་དེ་ནི་དགེ་མཚན་ཆེན་པོ་ཡོད་གསུངས་འདུག་ཡིན་དུས་འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བ་ཞེས་ཟེར་དེ་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱས་གསུངས། ད་དེ་ལྟ་བུ་གི་འོད་ཟེར་དེ་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཕོག་འཁོར་བའི་གནས་རིས་ཀྱི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་ལ་འོད་ཟེར་སྣ་ལྔ་སྔགས་ལ་བརྟེན་ནས་འཕྲོས་བསྡད་པ་དེ་གིས་ཕོག་འོང་དུས་དེ་ཕོག་པའི་རྐྱེན་བྱས་པ་ལ་བརྟེན་ནས་ངན་སོང་གི་འགྲོ་བ་ཐམས་ཅད་ཀྱི་ངན་སོང་གི་སྡུག་བསྔལ་ཞི་བར་བྱས། ཡི་དྭགས་ཀྱི་འགྲོ་བ་ཐམས་ཅད་ཀྱི་བཀྲེས་སྐོམ་ལ་སོགས་པའི་ཡི་དྭགས་ཀྱི་སྡུག་བསྔལ་ཞི་བར་བྱས། དེ་ནས་དུད་འགྲོ་གི་འགྲོ་བ་ཐམས་ཅད་ཀྱི་གནས་རིས་ལ་ཕོག་ནས་དུད་འགྲོ་གི་སློང་མོ་ཀུ་ཅོ་དང་གཅིག་ལ་གཅིག་ཟ་བ་ལ་སོགས་པའི་དུད་འགྲོ་གི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་ཞི་བར་བྱས། མི་གི་གནས་རིས་སྣོད་བཅུད་དུ་བཅས་པ་ལ་ཕོག་ནས་མི་གི་ད་འདོད་པ་ཐོག་ཏུ་མ་བབས་པ་དང་མི་འདོད་པ་ཐོག་ཏུ་བབས་པའི་སྒོ་ནས་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་གི་དབང་གིས་བྱུང་བའི་ང་ཚོ་སྡུག་བསྔལ་མང་པོ་ཡོད་རེད། དེ་ནས་དེ་གི་སྟེང་དུ་འཁོར་བ་སྤྱི་ཡི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་རེད། དེ་ཚོ་ཚང་མ་དེ་ཞི་བར་བྱས་སོང་བསམ། དེ་ནས་ལྷ་རྣམས་ལ་ཕོག་ནས་འཆི་ལྟས་དང་ཉེ་བའི་འཆི་ལྟས་ལ་སོགས་པ་དང་འཁོར་བ་སྤྱིའི་སྡུག་བསྔལ་ཡོངས་རྫོགས་དེ་ཞི་བར་བྱས་སོང་བསམ། ལྷ་མ་ཡིན་རྣམས་ལ་ཕོག་ནས་ལྷ་མ་ཡིན་གྱི་ཐུན་མོང་མ་ཡིན་པའི་འཐབ་རྩོད་ཀྱི་སྡུག་བསྔལ་དང་འཁོར་བ་སྤྱིའི་སྡུག་བསྔལ་ཐམས་ཅད་ཞི་བར་བྱས་སོང་བསམ། བར་སྲིད་ཀྱི་སེམས་ཅན་གནས་བསྡད་པ་དེ་ཚོ་ཚང་མ་གི་གནས་རིས་ལ་ཕོག་ནས་བར་དོ་གི་འཇིགས་སྐྲག་ཡ་ང་བའི་སྡུག་བསྔལ་དང་དེ་ནས་འཁོར་བ་སྤྱིའི་སྡུག་བསྔལ་ཡོངས་རྫོགས་དེ་ཞི་བར་བྱས་སོང་བསམ་ནས་འཇིག་རྟེན་གྱི་ཁམས་མཐའ་ཡས་མུ་མེད་པ་ལ་ཡོད་པའི་སེམས་ཅན་དེ་དག་ཐམས་ཅད་ཀྱི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་སྔགས་ལ་བརྟེན་ནས་འཕྲོ་འོང་རྒྱུ་གི་འོད་ཟེར་ཁ་དོག་སྣ་ལྔ་གི་རྣམ་པ་རྒྱ་ཆེན་པོ་འཕྲོས་བསྡད་པ་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ཞི་བར་བྱས་སོང་བསམ་ནས་དམིགས་པ་གཏད་དགོས་པ་དེ་འདྲ་ཅིག་ཡིན་གསུངས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱས་ཟེར་དུས་དེ་གསུངས་ཡོད། དེ་ནི་མཛད་པ་12་ཀྱི་ཚུལ་གྱིས་སེམས་ཅན་གྱི་དོན་མཛད་གསུངས། ད་མཛད་པ་12་ཀྱི་ཚུལ་གྱིས་སེམས་ཅན་གྱི་དོན་མཛད་ཟེར་དུས་མཛད་པ་12་ཟེར་གྱི་དེ་སངས་རྒྱས་ཀྱི་མཛད་པ་ལ་མཛད་པ་12་ཟེར་བ་འདྲ། མཛད་པ་127་ཟེར་བ་འདྲ། ད་སངས་རྒྱས་ཀྱི་མཛད་པ་ལ་མཛད་ཆེན་རིགས་མི་འདྲ་བ་སྣ་ཚོགས་བཤད་རྒྱུ་ཡོད་རེད་ལས། དེའི་ནང་ནས་མཛད་པ་12་ཟེར་དུས་རྒྱལ་བ་བྱམས་པ་མགོན་པོས་གསུངས་དུས། དེ་ནས་དགའ་ལྡན་གནས་ནས་འཕོ་བ་དང་། ལྷུམས་སུ་ཞུགས་ཏེ་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོའི་འཁོར་གྱིས་རོལ་པ་དང་། ངེས་འབྱུང་དཀའ་བ་སྤྱོད་པ་དང་། བྱང་ཆུབ་མཆོག་ཏུ་སྟོན་པ་དང་། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། དེ་ནས་མྱ་ངན་འདས་པ་ཞི་མཛད་རྣམས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པ་སྟོན་ཟེར་དུས་མཛད་པ་12་སུ་གསུངས་པ་རེད། ད་མཛད་པ་12་ཀྱི་ནང་ནས་དང་པོ་དེ་དཔེར་ན་ང་ཚོ་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་ལྟ་བུ་ལ་བཞག་དགོས་པ་ཡིན་ན། དང་པོ་དགའ་ལྡན་གྱི་གནས་སུ་ལྷ་ཡི་བུ་དམ་པ་ཏོག་དཀར་པོ་གི་སྐྱེ་བ་བཞེས། བཞེས་ནས་དེ་ནས་ང་ཚོ་མི་མཇེད་འཇིག་རྟེན་གྱི་ཁམས། ང་ཚོ་ཡོད་འདུག་ས་གི་འཛམ་བུ་གླིང་འདི་ལ་ད་རྒྱ་གར་དུ་དེ་ནས་གཟིགས་པ་ལྔ་ལ་སོགས་པ་ལ་གཟིགས་པའི་སྒོ་ནས་རྒྱལ་པོ་ཟས་གཙང་གི་སྲས་སུ་སྐྱེ་བ་བཞེས་ཡོད་པ། དེའི་ནང་ནས་ད་ལྷ་ཡི་དགའ་ལྡན་གྱི་གནས་ནས་དེ་ནས་ཚུར་ད་ལྟ་འཕོ་བའི་གི་རིམ་པ་སྟོན། འཆི་འཕོ་བའི་གི་རིམ་པ་འདྲ་བོ་སྟོན་འོང་གི་དེ་ལ་ད་མཛད་པ་དང་པོ་གསུངས་སུ་ཡོད་རེད། དེ་ནས་དགའ་ལྡན་གྱི་གནས་ནས་འཕོས་ནས་ད་ཡར་རྒྱལ་པོ་ཟས་གཙང་དང་ཡུམ་ལྷ་མོ་སྒྱུ་འཕྲུལ་མ་གཉིས་སེར་སྐྱ་གི་གནས་ལ་གཞིས་བཅགས་ནས་ད་རྒྱལ་པོའི་ཕོ་བྲང་གི་ནང་ལ་བཞུགས་འདུག་པའི་སྐབས་ལ། དེ་ནས་ད་ལྟ་ཡུམ་ལྷ་མོ་སྒྱུ་འཕྲུལ་མའི་གི་ད་དེ་ནས་ལྷུམས་སུ་སྐུ་བལྟམས། ལྷུམས་སུ་ཞུགས་ཡོད་པ། ད་དེ་གི་ལྷུམས་སུ་ཞུགས་པ་དེ་ལས་དེ་ནས་མཛད་པ་གཉིས་པ་ཟེར་སུ་ཡོད་རེད། དེ་ནས་ལྷུམས་སུ་ཞུགས། ད་ལྟ་ཟླ་བ་10་རྫོགས་ཀྱི་བར་དུ་དེ་ནས་རིམ་པ་བཞིན་དུ་བཞུགས་ནས་ད་དེ་ནས་རིམ་པ་བཞིན་དུ་སྐུ་བལྟམས་ཡོད་རེད་ལས། ད་དེ་གི་སྐུ་བལྟམས་འོང་གི་དེ་ལ་མཛད་ཆེན་གཅིག་ཟེར་སུ་ཡོད་རེད། དེ་ཡིན་དུས་ལ་མཛད་པ་ཆེན་པོ་གཅིག་བྱས། དེ་ནས་སྐུ་བལྟམས་ནས་ད་དགུང་ལོ་29་གི་བར་དུ་ལ་རྒྱལ་པོའི་རྒྱལ་སྲིད་ཀྱི་ཁ་ཐུག་ཡོད་པ་རེད། ཁ་ཐུག་ཡོད་ནས་ད་སྐུ་ན་ཧ་ཅང་ཕྲ་བ་གི་སྐབས་སུ་ལ། དེ་ནས་སྐབས་དེ་དུས་རྒྱ་གར་གྱི་སེར་སྐྱ་གི་གྲོང་ཁྱེར་དེ་ཚོ་གི་ནང་ལ་རིག་པའི་གནས་18་ལ་སོགས་པར་སྦྱོང་བ་ཡོད་གསུངས་འདུག་ལས། དེ་ནས་རིག་པའི་གནས་18་ལ་སོགས་པ་གི་སྦྱོང་གི་རིམ་པ་མཛད་པ་དེ་ལས་དེ་ནས་མཛད་ཆེན་གཅིག་བརྩི་སྲོལ་ཡོད་རེད། ད་བཟོ་བའི་གནས་ལ་མཁས་པ་གི་མཛད་ཆེན་ཡིན་ཟེར། དེ་ནས་དེ་གི་སྟེང་དུ་ད་ད་ལྟ་ས་འཚོ་མ་དང་གྲགས་འཛིན་མ་ལ་སོགས་པ་གི་ད་སྐབས་དེ་དུས་ཀྱི་དེ་ནས་བཙུན་མོ་མང་པོ་བཞེས། བཙུན་མོ་མང་པོ་བཞེས་ནས་བཙུན་མོའི་འཁོར་གྱི་རོལ་པའི་རྣམ་པ་སྟོན་སྲོལ་ཡོད་རེད། དེ་ལ་ད་ཀ་བའི་མཛད་ཆེན་གཅིག་བརྩི་སྲོལ་ཡོད་རེད། དེ་ནས་དེ་གི་སྟེང་དུ་ད་དགུང་ལོ་29་གི་ཐོག་ཏུ་སླེབས་འོང་དུས་དེ་ནས་བཤད་ཀ་ནང་བཞིན་གྱི་སྡུག་བསྔལ་གྱི་རྣམ་པ་མང་པོ་མང་པོ་གཟིགས། དེ་ནས་ཕོ་བྲང་གི་ནང་ནས་རྙོག་དྲ་མང་པོ་ཡོང་། དེ་ནས་ཕོ་བྲང་གི་ཕྱི་རོལ་དུ་འགྲོ་དུས་ཉམ་ཐག་པའི་གི་སེམས་ཅན་དཔེར་ན་བཤད་པའི་སྡུག་བསྔལ་ཡོད་མཁན། ན་བའི་སྡུག་བསྔལ་ཡོད་མཁན། རྒ་བའི་སྡུག་བསྔལ་ཡོད་མཁན། འཆི་བའི་སྡུག་བསྔལ་ཡོད་མཁན་ལ་སོགས་པ་བཤད་ཀ་ནང་བཞིན་གྱི་སྡུག་བསྔལ་ཉམ་ཐག་པ་མང་པོ་རེད་འོང་དུས་དེ་དག་གི་རྐྱེན་བྱས་ནས་རྒྱུད་བསྐུལ་ནས་དེ་ནས་ངེས་འབྱུང་བཅོས་མ་མ་ཡིན་པ་ཞིག་སྟེ་དེ་ནས་ངེས་པར་འབྱུང་། ངེས་པར་འབྱུང་ནས་ད་ཆུ་བོ་ནེ་རཉྫ་ན་གི་འགྲམ་དུ་ཕེབས་ནས་དེ་ནས་ཉིད་ཀྱི་དབུ་སྐྲ་ཉིད་ཀྱིས་བསིལ་ནས་དེ་ནས་ད་ལྟ་རབ་ཏུ་བྱུང་བ་དེ་ལྟ་བུ་ཅིག་རེད་ལས། དེ་ཡིན་དུས་དེ་ནི་ངེས་པར་འབྱུང་བ་ཟེར་གྱི་དེ་གཅིག་རེད། དེ་ནི་དེ་གི་སྟེང་དུ་ལ་དང་པོ་དྲང་སྲོང་ལྷག་སྤྱོད་དང་རིང་འཕུར་ལ་སོགས་པ་མུ་སྟེགས་པའི་སྟོན་པ་དེ་ཚོ་ལ་བརྟེན་ནས་དཀའ་བ་སྤྱད། དེ་ནི་མུ་སྟེགས་པའི་སྟོན་པ་དེ་དག་གིས་ད་ལྟ་བསྟན་པའི་གི་ལམ་གྱི་མངོན་མཐོ་དེ་ཚོ་ཚང་མ་དེ་བགྲོད་ཚར་ཏེ་དེ་ཙམ་གྱིས་ཡིད་མ་ཚིམ་ནས་དེ་ནི་གངས་རི་རང་གི་ད་ལྟ་བདེན་བཞི་གི་རྣམ་པ་དེ་ཚོ་ཚང་མ་དེ་སྒོམ་པའི་རྣམ་པ་བསྟན་པའི་སྒོ་ནས་དེ་ནི་ལོ་དྲུག་དཀའ་བ་སྤྱད་པའི་རྣམ་པ་ཅིག་ཡོད་རེད། དེ་གི་ལོ་དྲུག་དཀའ་བ་སྤྱད་པའི་རྣམ་པ་དེ་མཛད་པ་གཅིག་རེད། དེ་ནི་དེ་གི་སྟེང་དུ་ལ། ད་ལྟ་མངོན་པར་རྫོགས་པར་བྱང་ཆུབ་པར་ད་རྒྱ་གར་རྡོ་རྗེ་གདན་དུ་ཕེབས། རྒྱ་གར་རྡོ་རྗེ་གདན་བྱང་ཆུབ་ཀྱི་ཤིང་དྲུང་ལ་དེ་ནས་སྲོད་ལ་སྡོད་དུ་གང་ལ་སྙམ་པ་ག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ཞེས་གསུངས་པ་ལྟར་དུ་དེ་ནས་མངོན་པར་རྫོགས་པ་རྒྱ་གར་རྡོ་རྗེ་གདན་བྱང་ཆུབ་ཀྱི་ཤིང་དྲུང་དུ་དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། མངོན་པར་རྫོགས་པར་སངས་རྒྱས་པའི་གི་མཛད་པ་གཅིག་དེ་ནས་མངོན་པར་རྫོགས་པར་སངས་རྒྱས་ནས་དང་པོ་ཞག་མ་49་གི་བར་དུ་ལ། དེ་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཀྱི་ཁོར་ཡུག་ཉིད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བའི། མི་སྨྲ་ནགས་ཀྱི་ཁོངས་སུ་གནས་པར་བྱ་གསུངས་ནས་དང་པོ་ཞག་མ་49་གི་བར་དུ་ལ་དེ་ནས་ཆོས་ཀྱི་འཁོར་ལོ་མ་བསྐོར་ནས་བཞུགས། དེ་ནས་ད་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་ལ་སོགས་པ་དེ་དག་གིས་དུང་དཀར་པོ་གཡས་སུ་འཁྱིལ་བ་ལ་སོགས་པ་ཆོས་ཀྱི་འཁོར་ལོ་བསྐོར་བའི་རྟེན་འབྲེལ་མང་པོ་ཕུལ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་ཞུ་རྟེན་མང་པོ་ཕུལ། ཕུལ་བའི་རྐྱེན་བྱས་པ་ལ་བརྟེན་ནས་དེ་ནས་རིམ་པ་བཞིན་དུ་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཝཱ་ར་ཎ་སི་ལ་བསྐོར། དེ་ནས་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ། ད་རྒྱ་གར་གྱི་ཡུལ་དུས་རྣམ་པ་སྣ་ཚོགས་པ་ལས་དེ་ནས་རིགས་ཅན་གསུམ་གྱི་ཤིང་རྟ་སྣ་ཚོགས་པ་ལ་བསྐོར་བའི་སྒོ་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་འདྲའི་བསྟན་པ་རེད། དེ་རེད། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ནས་དགུང་ལོ་80་ལ་སླེབས་དུས་ད་དགོངས་པ་མྱ་ངན་ལས་འདའ་བའི་ཚུལ་བསྟན་པ་རེད། དེ་ནས་དེ་ཡིན་དུས་ལ། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པ་གཤེགས་མཛད་རྣམས་ཟེར་ཏེ་ད་དགོངས་པ་མྱ་ངན་ལས་འདས་པའི་ཚུལ་བསྟན་ནས་དེ་ནས་ཞིང་ཁམས་གཞན་དུ་ཕེབས་པའི་རྣམ་པ་བསྟན་པ། ད་དེ་འདྲ་བོ་གི་སྒོ་ནས་མཛད་པ་12་སྟོན། མཛད་པ་12་ཀྱི་སྒོ་ནས་དེ་ནས་སེམས་ཅན་རྣམས་ཀྱི་འགྲོ་དོན་དཔག་ཏུ་མེད་པ་དེ་ལྟ་བུ་ཅིག་མཛད་ཡོད་པ་རེད། ད་སྟོན་པ་མཉམ་མེད་ཐུབ་པའི་དབང་པོ་གིས། དེ་ཡིན་ཙང་ད་འདི་རང་ལ་ང་ཚོ་མཛད་པ་12་ཀྱི་ཚུལ་གྱིས་སེམས་ཅན་གྱི་དོན་མཛད་ཟེར་ན། དེ་ལྟ་བུ་གི་འོད་ཟེར་བསམ་གྱིས་མི་ཁྱབ་པ་སྤྲོས། འོད་ཟེར་བསམ་གྱིས་མི་ཁྱབ་པ་དེ་དག་གིས་དེ་ནས་སྤྲུལ་པ། འཇིག་རྟེན་གྱི་ཁམས་མང་པོ་ལ་ད་སྤྲུལ་པ་སྟོན་པ་ཤཱཀྱ་ཐུབ་པ་ལྟ་བུའི་སྤྲུལ་པའི་སྐུ་གི་རྣམ་པ་སྣ་ཚོགས་པ་བསྟན། བསྟན་ནས་ད་དགའ་ལྡན་གནས་ནས་འཕོ་བ་ནས་བཟུང་སྟེ་དེ་ནས་ཡོངས་སུ་མྱ་ངན་ལས་འདས་པ་གི་བར་དུ་མཛད་ཆེན་12་ཀྱི་མཛད་པ་དེ་ཚོ་བསྟན། དེ་ཚོ་གི་སྒོ་ནས་ད་འགྲོ་བ་སེམས་ཅན་མང་པོ་གི་དོན་མཛད་དེ་ཡོད་པའི་རྣམ་པ་དེ་ལྟ་བུ་སྒོམ་དགོས་གསུངས། བཀའ་དྲིན་ལ། དེ་འདྲའི་མཛད་པ་12་ཀྱི་ཚུལ་གྱིས་སེམས་ཅན་གྱི་དོན་མཛད་ཟེར་དེ་རེད། ད་དེ་གི་ནང་ནས་ད་ལྟ་ང་ཚོ་སྔགས་བཀོད་འོང་གི་དེ་ལ་སྙིང་པོ་གཤེགས་པའི་སྒོ་གསུངས་བྱས་ནས་དེ་སྒོ་གཅིག་རེད། དེ་ནས་དེ་ཉིད་ལ་འོད་ཟེར་དཔག་ཏུ་མེད་པ་འཕྲོས། འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བར་བྱས་ཟེར་གྱི་དེ་འོད་སྤྲོ་བའི་སྒོ་གསུངས་སུ་ཡོད་རེད། དེ་གཅིག་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱས། མཛད་པ་12་ཀྱི་ཚུལ་གྱིས་སེམས་ཅན་གྱི་དོན་མཛད་ཟེར་གྱི་དེ་གི་ད་ལྟ་མཛད་པའི་སྒོ་ཟེར་སུ་ཡོད་རེད། དེ་གཅིག་རེད། དེ་ནས་དེའི་འོག་དེ་ལ་ང་ཚོ་སླར་འདུས་ཆོས་ཀྱི་ཡི་གེ་དེ་ཉིད་ལ་ཐིམ་གསུངས་འདུག་སླར་འདུས་ཟེར་ད་དེ་ལྟ་བུ་གི་འོད་ཀྱི་རྣམ་པ་དེ་དེ་ནི་འཇིག་རྟེན་གྱི་ཁམས་བསམ་གྱིས་མི་ཁྱབ་པ་ལ་ཕར་སྤྲུལ་བ་ཡོད་པ། སྤྲུལ་ནས་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་པ་12་ལ་སོགས་པ་གི་སྒོ་ནས་མཛད་ནས་སེམས་ཅན་གྱི་མང་པོ་གི་སྡུག་བསྔལ་ཞི་བའི་དམིགས་པ་བསྒོམ། དེ་ནི་དེ་བསྒོམས་ནས་ད་ལྟ་དབུས་ཀྱི་གདན་གྱི་སྟེང་དུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་གི་ཁྲི་གི་སྟེང་དུ་པདྨ་དང་ཟླ་བའི་གདན་གྱི། པདྨ་དང་ཟླ་བའི་གདན་གྱི་ནང་ནས་ཟླ་བའི་གདན་གྱི་སྟེང་དུ་ད་ལྟ་ང་ཚོ་དེ་ནས་རྩ་བའི་ཤེལ་སྔགས་སྙིང་པོ་དེ་བཀོད་དགོས་ཡོད་པ། ད་དེ་གི་སྙིང་པོ་གི་ཆོས་ཀྱི་ཡི་གེ་དེ་ཉིད་ལ་འོད་ཟེར་ཡོངས་སུ་རྫོགས་པ་རུ་ཚུར་བསྡུས་ནས་འོང་དེ་གི་སྟེང་དུ་ཚུར་ཐིམ་སོང་བའི་རྣམ་པ་བསྒོམ་དགོས་གསུངས། སླར་འདུས་ཟེར་དེ་རེད། ཆོས་ཀྱི་ཡི་གེ་དེ་ཉིད་ལ་ཐིམ་ཟེར་དུས་ཆོས་ཀྱི་ཡི་གེ་ཟེར་དུས་འདི་ཀ་བ་དེ་ད་གཅིག་ན་རྩ་བའི་རིག་པ་སྒྲུབ་བྱེད་པ། རྩ་བའི་རིག་པ་སྡོང་པོར་བྱས་ནས་ཤེལ་དཀར་གྱི་ཕྲེང་བ་ལྟ་བུ་ལོང་ཐག་གི་རྣམ་པ་ཅན་བཀོད་དགོས་ཡོད་པ་དང་། གཉིས་ནི་དེའི་གི་དབུས་དེ་ན་ལ་ལྕགས་ལེན་དང་ཀུ་རེ་རྣམ་པར་སྣང་མཛད་ཁོང་རིགས་ཀྱི་རྩ་སྔགས་དེ་དེ་ནི་སྡོང་པོ་ཤེལ་དཀར་གྱི་ཕྲེང་བ་ལྟ་བུ་རྣམ་པ་ཅན་བཀོད་དགོས་ཡོད་པ། དེའི་གི་ཡི་གེ་དེ་སྙིང་པོ་དེ་ལ་འོད་ཟེར་གྱི་རིམ་པ་ཡོངས་སུ་རྫོགས་པར་ཚུར་ཐིམ་བྱུང་དྲན་ནས་དེ་འདྲ་བསྒོམ་དགོས་གསུངས་པ་རེད། ད་སླར་འདུས་ཆོས་ཀྱི་ཡི་གེ་དེ་ཉིད་ལ་ཐིམ་ཟེར་དེ་རེད། སྔགས་དང་འོད་ཟེར་དབྱེར་མེད་དུ་འདྲེས་པ་ལས་སམ། ད་དེ་ལྟ་བུ་གི་འོད་ཟེར་ཡོངས་སུ་རྫོགས་པར་ཚུར་ཐིམ་ཚར་དུས་དེ་ནས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་བཀོད་པའི་སྔགས་ཀྱི་རིམ་པ་སྙིང་པོ་དེ་ལས་འོད་ཟེར་དེ་ཚུར་ཐིམ། ཐིམ་ནས་ད་འོད་ཟེར་གྱི་རིམ་པ་དེ་དང་སྔགས་སྙིང་པོ་དེ་དབྱེར་མེད་རོ་གཅིག་ཏུ་འདྲེས་ནས་ད་དེ་ཉིད་ཡང་སྐུ་བཞེངས་འོང་དུས་དེ་ནས་ལྕགས་ལེན་དང་ཀུ་རེ་རྣམ་པར་སྣང་མཛད་ཀྱི་ངོ་བོ་ལ་སྐུ་བཞེངས་སོང་དྲན་ནས་བསྒོམ་དགོས་གསུངས་པ་རེད་ད། དེ་ཡིན་དེ་ལ་དེ་ནས་སྔགས་དང་འོད་ཟེར་དབྱེར་མེད་དུ་འདྲེས་པ་ལས་སམ། ད་རང་ཉིད་བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་གར་གྱི་དཀར་བ་རྩ་དཀར་ཁ་ཏུ་མཛད་པ་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པའི་རྣམ་པ་བསྒོམ་གསུངས་པ་རེད། ད་འདི་བསྒོམ་འོང་དུས་ད་ལྟ་ང་ཚོ་འདི་རེད་དེ་འདུག་དེ་ནས་ད་ལྟ་ རང་ཉིད་གསུངས་འདུག་ལས། ད་ང་ཚོ་དབང་ཤུགས་ནས་དང་འཇམ་ལ་མེད་དུ་སོགས་པ་ཨོཾ་ཨ་ཀོ་ཧཾ་ཞེས་པའི་སྐབས་སུ། བདག་བསྐྱེད་རྡོ་རྗེ་སེམས་དཔའ་གི་ཕྱག་རྒྱ་ཆེན་པོ་དེ་ནམ་མཁའ་ལ་ཡར་བཏེགས་ནས་དེ་ནས་མི་པགས་པ་བསྒོམ་པ་གཅིག་དེ་རང་སྟོང་པ་ཉིད་ཀྱི་ངོ་བོ་ལ་བལྟས་ནས་སྒོམ་གྱི་གཅིག་ཏུ་བྱས་ཏེ་གཉིས་ཡོད་གསུངས་འདུག་ངོར་ཆེན་གྱིས། དེ་ཡིན་དུས་ད་ང་ཚོ་འདི་ནས་གསུང་སྟངས་ལྟར་བྱས་ན་ནམ་མཁའ་ལ་ཡར་བཏེགས་པའི་གི་རིམ་པ་དེ་ཚོ་ཚང་མ་དེ་དངོས་སུ་ངག་འདོན་གྱི་ནང་ལ་མི་འདུག་ལས། ངག་འདོན་གྱི་ནང་ལ་མི་འདུག་སྟེ་ད་ནམ་མཁའ་ལ་ཡར་བཏེགས་ནས་དེ་ནས་རང་འོག་མིན་གྱི་གནས་ནས་མི་བར་ནས་ད་ཀ་པཱ་ལ་དེ་ནས་ལྕང་ནས་ཀུ་རེ་རྣམ་པར་སྣང་མཛད་ཀྱི་ངོ་བོ་གྱུར་སོང་བ་གི་རྣམ་པ་དེ་འདྲའི་སྒང་ན་ཡང་སྤྱིར་བཏང་འགྲིག་སོང་འདུག་ད་མི་འགྲིག་རྒྱུ་ཡོད་ས་མ་རེད། དེ་ནས་ཡིན་ན་ཡང་ད་དབང་ཤུགས་ནས་དང་འཇམ་ལ་མེད་དུ་སོགས་པའི་ཨོཾ་ཨ་ཀོ་ཧཾ་ཞེས་པའི་སྐབས་སུ་རང་བདག་བསྐྱེད་རྡོ་རྗེ་སེམས་དཔའ་སྒོམ་དུ་ཡོད་པ་དང་གཟུགས་བརྙན་གྱི་སྦྱོར་བའི་སྐབས་སུ་དམིགས་བསལ་མང་པོ་བལྟས་བསྡད་པ་དེ་དག་དང་བཅས་པ་ཡོངས་སུ་རྫོགས་པའི་འཁོར་འདས་ཤེས་བྱའི་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ངོ་བོ་ལ་བལྟ། བལྟས་ནས་དེ་ནི་གཞལ་ཡས་ཁང་གི་སྟེང་གི་དཀྱིལ་འཁོར་ཡོངས་སུ་རྫོགས་པ་དང་བསྒོམ། བསྒོམས་ནས་དེ་ཡི་སྟེང་ན་ལྷ་སོ་སོ་བཞུགས་ས་གི་གདན་དེ་ཚོ་བཤད། བཤད་ནས་ད་དེ་གི་དབུས་ཀྱི་དེ་ནི་གདན་དཀར་པོ་གི་སྟེང་དུ་ལྕང་ནས་དང་ཀུ་རེ་རྣམ་པར་སྣང་མཛད་བཞུགས་ས་གི་སེང་གེ་གི་ཁྲི། དེ་ནི་ཁྲི་གི་སྟེང་དུ་ལ་པདྨ། པདྨ་གི་སྟེང་དུ་ཟླ་བའི་དཀྱིལ་འཁོར། ཟླ་བའི་དཀྱིལ་འཁོར་གི་སྟེང་དུ་དེ་ནི་ད་ལྟ་ཆོས་ཀྱི་ཡི་གེ། ཆོས་ཀྱི་ཡི་གེ་ལ་ད་འོད་ཟེར་སྤྲོ་བསྡུ་བྱས་པའི་སྒོ་ནས་དེ་ནི་སྒོམ་འོང་ནས་ད་ང་རང་སྟོང་པ་ཉིད་ཀྱི་ངོ་བོ་དེ་ནི་སྔགས་དང་འོད་ཟེར་དབྱེར་མེད་དུ་འདྲེས་བསྡད་པའི་སྔགས་དང་འོད་ཟེར་དབྱེར་མེད་དེ་དེ་ནི་ཡང་སྐུ་གི་རྣམ་པ་ལ་བཞེངས་འོང་དུས། ང་རང་ཡང་ཡིན་པ་ལ་ལྕང་ནས་དང་ཀུ་རེ་རྣམ་པར་སྣང་མཛད་ཡིན་པའི་ངོ་བོ་དབྱེར་མེད་པ་དེ་ལྟ་བུ་གཅིག་གི་ངོ་བོ་ད་ཡར་ལོངས་སོང་དྲན་ནས་དེ་ནི་རང་ཉིད་ད་ལྕང་ནས་དང་ཀུ་རེ་རྣམ་པར་སྣང་མཛད་གོང་དུ་བཤད་ནས་ཀྱི་གཞལ་ཡས་ཁང་དེ་ནི་དཀྱིལ་འཁོར་ཡོངས་སུ་རྫོགས་པ་དེ་གི་དབུས་ཀྱི་ལེ་ཚན་དགུ་པ་གི་ནང་གི་ལེ་ཚན་དགུ་པའི་དབུས་ཀྱི་ད་ལེ་ཚན་དཀར་པོ་གི་སྟེང་དུ་དེ་ནི་སེང་གེ་ཆེན་པོ་གི་བརྒྱད་ཀྱིས་བཏེགས་པའི་ཁྲི་དང་པདྨ་དང་ཟླ་བའི་གདན་དང་བཅས་པ་དེ་གི་སྟེང་ལྟར་ན་ད་ང་རང་ལྕང་ནས་དང་ཀུ་རེ་རྣམ་པར་སྣང་མཛད་ཀྱི་ངོ་བོ་ཡོད་པ་དེ་ལྟ་བུ་སྒོམ་དགོས་ཟེར་ནས་སྟོན་པ་ལ་རང་ཉིད་གསུངས་པ་རེད་ད། དེ་ནི་རྒྱལ་བ་རིགས་ལྔ་ཟེར་དུས་དེ་ང་ཚོ་ང་བླ་མེད་ཀྱི་སྐབས་སུ་རྒྱལ་བ་རིགས་ལྔ་གསུངས་སུ་ཡོད་རེད། ད་རེས་ཀུན་རིག་གི་སྐབས་སུ་རྒྱལ་བ་རིགས་ལྔ་ཡོད་རེད། དེ་རྒྱལ་བ་རིགས་ལྔ་ཟེར་དུས་དེ་ཚང་མ་ལ་ཡོད་རེད། དེ་ད་རྒྱལ་བ་རིགས་ལྔ་བོ་དེ་ཡེ་ཤེས་ལྔ་གི་ངོ་བོ་ཡིན་པ་དང་ཉོན་མོངས་ལྔ་རྣམ་པར་དག་པ་རྣམ་དག་ཡིན་ཟེར་གྱི་དེ་ཡོ་ག་གི་ལུགས་དང་དེ་ནས་ད་རྣལ་འབྱོར་བླ་མེད་ཀྱི་ལུགས་ཚང་མ་ལས་གསུང་སྟངས་གཅིག་པ་རེད་འདུག་དེ་ཡིན་ཙང་དེ་ལ་ད་རེས་རྒྱལ་བ་རིགས་ལྔ་གི་ནང་ནས་ལྕང་ནས་དང་ཀུ་རེ་རྣམ་པར་སྣང་མཛད་དེ་རྣམ་སྣང་གི་རིགས་རེད་འོང་དུས་དེ་ནས་ཡེ་ཤེས་ལྔ་གི་ནང་ཉོན་མོངས་ལྔ་གི་ནང་ནས་གཏི་མུག་རྣམ་པར་དག་པའི་རྣམ་དག་དེ་བཞིན་དུ་ལ་ཡེ་ཤེས་ལྔ་གི་ནང་ནས་ཆོས་དབྱིངས་ཡེ་ཤེས་ཀྱི་ངོ་བོ་ལྷ་གི་གཟུགས་སུ་ཤར་བ་དེ་ལྟ་བུ་ཅིག་ཡིན་ཟེར་སྒོམ་དགོས་པ་ཡིན་གསུངས་འདུག་འོ་དེ་རེད། དེ་ནས་རང་ཉིད་ཟེར་དུས་ངོ་བོ་ཆོས་དབྱིངས་ཡེ་ཤེས་ཡིན་པ། གཏི་མུག་རྣམ་པར་དག་པའི་ཆོས་དབྱིངས་ཡེ་ཤེས་ཡིན་པ་ལ་རྣམ་པ་དེ་དག་ལྷ་གི་གཟུགས་སུ་སྐུ་བཞེངས་ཡོང་དུས་དེ་ནས་ལྕང་ནས་དང་ཀུ་རེ་རྣམ་པར་སྣང་མཛད་རང་དང་ངོ་བོ་དབྱེར་མེད་ཡིན་པ་ཅིག་སྒོམ་དགོས་པ་རེད། ད་རང་ཉིད་གསུངས། བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་ཞལ་གྱི་ཀ་བ་རྩ་ག་ཤ་ཏུ་གཟིགས་པ་གསུངས། ད་བཅོམ་ལྡན་འདས་ཟེར་གྱི་ཁ་སང་གོང་དུ་ཅུང་ཟད་ཞུས་ཡོད་པ། བདུད་བཞི་བཅོམ་པ་དང་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་གི་སྐལ་བ་དང་ལྡན་པས་ན་ད་བཅོམ་ལྡན་འདས་ཟེར། ཕ་རོལ་ཏུ་ཕྱིན་པ་དྲུག་རྣམ་པར་དག་པའི་རྣམ་དག་གི་འབྲས་བུ་ལ་དཔལ་དང་དེ་ནས་གཟུགས་དང་ལང་ཚོ་ལ་སོགས་པ་དེ་འདྲའི་གི་སྐལ་བ་དྲུག་ཡོད་པ་རེད། དེ་འདྲའི་སྐལ་བ་དྲུག་དང་ཡང་ལྡན་པ། དེ་ནས་ཉོན་མོངས་པའི་བདུད་བཅོམ་འོང་དུས་ཉོན་མོངས་རང་རྒྱུད་ལ་མེད། ཉོན་མོངས་མེད་ཚར་དུས་དེ་ནས་གཞན་གྱི་དགེ་བ་ལ་བར་དུ་གཅོད་མི་ཐུབ་པ་ཡིན་དུས་ལྷ་ཡི་བུ་གི་བདུད་བཅོམ། ཉོན་མོངས་པའི་བདུད་བཅོམ། དེ་ནས་ཉོན་མོངས་པའི་བདུད་དེ་བཅོམ་ཚར་དུས་ད་རང་མེད་པའི་སྲོག་འགོག་པ་ཞེས་པའི་ལས་ལ་སོགས་པ་དེ་ཚོ་མེད་ལས་རེད་འགྲོ་དུས་དེ་ནས་འཆི་བདག་གི་བདུད་བཅོམ། འཆི་བདག་གི་བདུད་བཅོམ་ཚར་དུས་དེ་ནས་ལས་དང་ཉོན་མོངས་པ་གཉིས་པོ་དེ་སྤངས་ཚར་དུས་ད་དེའི་གི་དབང་གིས་འཁོར་བ་ལ་སྡུག་བསྔལ་གྱི་ཕུང་པོ་རྣམ་སྨིན་གྱི་སྡུག་བསྔལ་གྱི་ཕུང་པོ་འདི་ཚོ་ལེན་མི་དགོས་པ་ཡིན་དུས་ལ་དེའི་གི་དབང་གིས་ད་བདུད་བཞི་བཅོམ་པ་དང་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་གི་སྐལ་བ་དང་ལྡན་པའི་རྒྱུ་མཚན་གྱི་དབང་གིས་བཅོམ་ལྡན་འདས་ཟེར་ནས་མིང་བཏགས་པ་དེ་འདྲ་རེད། ད་དེ་ལྟ་བུ་ཅིག་རང་བཞིན་ཡིན་དྲན། དེ་ནས་ཀུན་རིག་ཟེར་འོང་དུས་ད་ཀུན་རིག་དེ། ཀུན་རིག་ངེས་པ་དོན་གྱི་ཀུན་རིག་དེ་ད་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ། སངས་རྒྱས་ཀུན་པའི་ང་སངས་རྒྱས་མི་ཤེས་དྲི་མ་ཀུན་སྦྱངས་པ། རྡོ་རྗེ་རྡོ་རྗེ་འཛིན་བྱ་བ། རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན་ཞེས་པའི་བཀའ་ནས་བསྟན་པ་ལྟ་བུའི་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཀྱི་སྐུ་དག་པ་གཉིས་ལྡན་དང་དེ་ནས་ད་ལྟ་དབྱིངས་རིག་དབྱེ་བ་མེད་པའི་ཡེ་ཤེས་ཀྱི་སྐུ་ངོ་མ་དེ་ངེས་པ་དོན་གྱི་ཀུན་རིག་དེ་དེ་རེད་འདུག་ད་དེ་ལྟ་བུའི་ཀུན་རིག་རྣམ་པར་སྣང་མཛད་དེ་གཟུགས་ཀྱི་ཞལ་ཕྱག་གི་རྣམ་པ་ཅན་དུ་བཞེངས་འོང་དུས་འདི་ལྟ་བུ་རྣམ་པ་ཅན་དུ་བཞེངས་ནས་དེ་ནས་འགྲོ་བ་སེམས་ཅན་རྣམས་ཀྱི་དོན་ལ་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་ནས་ད་ཆོས་ཅན་ཇི་སྙེད་པ་དང་ཆོས་ཉིད་ཇི་ལྟ་བུ་རྣམ་པ་སྣ་ཚོགས་པ་ཅིག་གསུངས་འགྲོ་དུས་དེ་ཚོ་ཡོངས་སུ་རྫོགས་པ་དེ་ཇི་ལྟ་བ་བཞིན་མ་ལུས་པ་ཐུགས་སུ་ཆུད་པའི་སྒོ་ནས་མཁྱེན་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཀུན་རིག་ཟེར་ནས་ཀ་བ་གཟུགས་སྐུ་གི་སྟེང་དུ་འགྲེལ་བཤད་རྒྱག་འོང་དུས་དེ་རེད། དེ་འདྲའི་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་མ་ལུས་པ་དེ་ཐུགས་སུ་ཆུད་ནས་མཁྱེན་པའི་རྒྱུ་མཚན་གྱི་དབང་གིས་ཀུན་རིག་གསུངས་སུ་ཡོད་རེད། དེ་ནི་ཀུན་རིག་ཞེས། དེ་ལྟ་བུའི་ཀུན་རིག་དེ་རྣམ་པར་སྣང་མཛད་ཟེར་དུས། ངོ་བོ་དེ་དག་དབྱིངས་དང་ཡེ་ཤེས་དབྱེར་མེད་པ་དག་པ་གཉིས་ལྡན་གྱི་ཡེ་ཤེས་གཅིག་གི་ངོ་བོ་ཡིན་པ་ལ་རྣམ་པ་དེ་གདུལ་བྱ་འདུལ་བའི་གི་ཆེད་དུ་ལ་རིགས་དང་དཀྱིལ་འཁོར་དུ་མའི་གི་རྣམ་པ་སྟོན་ཡོང་བ་ཡིན་པའི་ཕྱིར་ན་རྣམ་པར་སྣང་མཛད་གསུངས་སུ་ཡོད་རེད། དེ་ནི་དེ་ལས་ད་ལྟ་སྐུ་མདོག་དཀར་པོ་གཅིག་སྐུ་མདོག་དཀར་པོ་དེ་དག་དབྱིངས་ངོ་བོ་རང་བཞིན་གྱིས་རྣམ་པར་དག་པ་དང་དེ་ཡི་སྟེང་དུ་གློ་བུར་གྱི་དྲི་མས་རྣམ་པར་དག་པ་དག་པ་གཉིས་ལྡན་གྱི་ངོ་བོ་ཡིན་ཟེར་ནས་དེ་མཚོན་བྱེད་ལ་དེ་ནི་སྐུ་མདོག་དཀར་པོ་ཡིན་གསུངས་འདུག་སྐུ་མདོག་དཀར་པོ་ཞེས། དེ་ནས་ཞལ་བཞི་འདུག་ཞལ་བཞི་དེ་དག་འབྲས་བུ་སྐུ་བཞི་མངོན་དུ་མཛད་ནས་དེ་ནས་རིགས་བཞི་གི་གདུལ་བྱ་ལ་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པའི་སྒོ་ནས་འགྲོ་བའི་དོན་མཛད་པའི་གི་བརྡ་ལ་དེ་ནས་ཞལ་བཞི་ཟེར་གྱི་དེ་འོང་ཚུལ་ཡོད་རེད། ཞལ་བཞི་ཀ་བ་དེ་འོང་ཚུལ་ཡོད་རེད། དེ་ནས་དེའི་གི་སྟེང་དུ་རྩ་ག་ཤ་ཏུ་གཟིགས་པ་ཟེར་དུས་སྤྱིར་བཏང་གི་ལྷ་གི་རིགས་དེ་ལ་ལྷ་འགའ་རེ་ལ་དཔེར་ན་དྲག་པོ་གི་ལས་སྒྲུབ་མཁན། ལྷ་འགའ་རེ་ལ་ཞི་བ་གི་ལས་སྒྲུབ་མཁན། ལྷ་འགའ་ཤས་ལ་དབང་གི་ལས་སྒྲུབ་མཁན། ལྷ་འགའ་ཤས་ལ་རྒྱས་པའི་ལས་སྒྲུབ་མཁན་འདུག་བྱས་ཏེ་ཞི་རྒྱས་དབང་དྲག་གི་ད་ལྷ་གི་རིགས་འདྲ་མི་འདྲ་ཡོད་རེད་ལས། ད་རེས་འདི་ནས་ བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་དེ། ཞི་རྒྱས་དབང་དྲག་གི་ལས་ཀྱི་འཕྲིན་ལས་བཞི་གི་ནང་ནས་དེ་ནི་ཞི་བའི་འཕྲིན་ལས་དེ་གཙོ་བོ་མཛད་མཁན་ཡིན་པ་དེའི་གི་རྣམ་པ་དེ་མཚོན་བྱེད་ཀྱི་ཆེད་དུ་ལ་དེ་ནི་ཙཀ་ཕྱོགས་བཞི་གི་ནང་ནས་ཤར་དུ་གཟིགས་ཏེ་ཡོད་པའི་གི་རྣམ་པ་ཡིན་གསུངས། ཙཀ་ཤར་དུ་གཟིགས་པ་ཟེར་ད་རྣམ་དག་གི་མཚོན་དོན་འདྲ་བོ་དེ་ཚོ་དགོས་ཚུལ་ཡོད་རེད། ཙཀ་ཤར་དུ་གཟིགས་པ་ཟེར། དེ་ནས་དེའི་གི་འོག་དེ་ལ། ད་ལྟ་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་གསུངས་གི་འདུག་ལ། ད་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཟེར་གྱི་དེ་ནམ་རྒྱུན་ང་ཚོས་སྒོམ་བྱེད་འོང་དུས་དེ་ནས་གཡས་པ། ཕྱག་གཡོན་པ་དེ་དེ་ནས་གན་རྐྱལ་དུ་བཞག་པ་འོག་ཏུ་བཞག་དེ་ནས་དེ་གི་སྟེང་ནས་ཕྱག་གཡས་པ་དེ་བཞག་དེ་ནས་ཕྱག་གཡས་གཉིས་ཀྱི་མཐེ་བོང་དེ་འདི་རེད་ཟེར་ནས་གཏོར་རྒྱག་བྱེད་འོང་གི་དེ་ལ་ད་ཕྱག་མཉམ་གཞག་གི་ཕྱག་རྒྱ་ཅན་ཟེར་ཟེར། ད་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་ཀྱི་དམ་བཅའ་དངོས་འདྲ་དེ་དེ་རེད་དེ་ཡོད་རེད། ད་དེ་ལྟ་བུ་གི་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་དེ། ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྐུ་དང་ཡེ་ཤེས་ཀྱི་རོལ་པ་རྣམ་པ་སྣ་ཚོགས་པ་སྟོན་ཏེ་ཡོད་ན་ཡང་འོན་ཀྱང་ངོ་བོ་དེ་དེ་ནི་དབྱིངས་དང་ཡེ་ཤེས་ཀྱི་རང་བཞིན་ལས་ནམ་ཡང་གཡོ་བ་མེད་པ་མཚོན་བྱེད་ལ་དེ་ནི་ཕྱག་གཉིས་མཉམ་གཞག་གི་ཕྱག་རྒྱ་དེ་ཡིན་གསུངས། ད་གོ་ས་རེད། དེ་ཡིན་དུས་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཡིན་ཟེར། དེ་ནི་ཞབས་ཟེར་ན་རྐང་པ་རེད། ད་ང་ཚོ་ཞེ་ས་མ་བྱས་ན་ལྷ་ན་དང་བླ་མ་ལ་ཞེ་ས་བྱས་ན་ཞབས་རེད་ལས། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གི་བཞུགས་པ་ཟེར། ད་རྡོ་རྗེ་སྐྱིལ་མོ་ཀྲུང་གི་བཞུགས་པ་སེམས་དཔའི་སྐྱིལ་མོ་ཀྲུང་གི་བཞུགས་པ། ད་གཙོ་བོ་སྐུ་རིགས་ཀྱི་ནང་ན་ཡིན་ན་རྡོ་རྗེ་སྐྱིལ་ཀྲུང་དང་སེམས་དཔའི་སྐྱིལ་ཀྲུང་གཉིས་འདུག་ལ། ད་ལྷ་མང་ཆེ་གི་དེ་དེ་གཉིས་ཀྱི་ཐོག་ཕལ་ཆེར་རེད་དེ་འདུག་དེ་ཡིན་ཙང་ད་ལ་དེའི་ནང་ནས་ད་བཅོམ་ལྡན་འདས་རིགས་བཞི་པོ་དེ་རྡོ་རྗེ་སྐྱིལ་ཀྲུང་གི་བཞུགས། རིགས་ལྔ་པོ་དེ་རྡོ་རྗེ་སྐྱིལ་ཀྲུང་གི་བཞུགས་པ་དང་ཡུམ་བཞི་པོ་འདྲ་ཡིན་ན་སེམས་དཔའི་སྐྱིལ་མོ་ཀྲུང་གི་བཞུགས་པ་རེད་དེ་ཡོད་རེད། དེ་ནི་དེ་ཡིན་ཙང་དུས་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་དེ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གི་བཞུགས་པ་དེ་ལྟ་བུ་ཡིན་ཟེར། རྡོ་རྗེ་སྐྱིལ་ཀྲུང་གི་བཅའ་སྟངས་དེ་ད་ཚང་མ་གི་དགོངས་རྒྱུ་རེད། ང་དེ་འདྲ་ཞིག་ཞུ་མི་དགོས་པ་ཅིག་ད་རྡོ་རྗེ་སྐྱིལ་ཀྲུང་གི་སྟེང་ནས་བཞུགས་པའི་རྣམ་པ་དེ་གི་དོན་དག་ག་རེ་མཚོན་སྲིད་ཡོད་རེད་ཟེར་ན། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་སྒོ་ནས་མི་གནས་པའི་མྱ་ངན་ལས་འདས་པའི་སྐུ་ཆེན་པོ་མངོན་དུ་བྱས་ནས་ཟུང་འཇུག་གི་སྐུ་བཞེངས་པའི་གི་བརྡ་ལ་དེ་ནི་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གི་བཞུགས་པ་ཟེར་གྱི་དེ་ཡིན་གསུངས། རྒྱལ་བྱམས་པ་མགོན་པོ་གིས་ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེས་ཞི་ལ་མི་གནས་པ་ཟེར་གསུངས་པ་ལྟར་དུ། དམིགས་པ་མེད་པའི་གི་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དེ་ཡོད་དུས། ཞི་བ་ཕྱོགས་གཅིག་པའི་ཉན་རང་གི་མྱ་ངན་ལས་འདས་སྟངས་བྱས་ནས་དེ་ནི་རང་ཉིད་གཅིག་པུ་ཞི་བའི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་འགྲོ་བ་དེ་འདྲ་མེད་རེད། དེ་ཡིན་དུས་ཞི་བ་གི་མཐའ་དེ་གནས། དེ་ནི་ལྟ་བ་བདག་མེད་རྟོགས་པའི་ཤེས་རབ་དེ་མཐར་ཕྱིན་སོང་བ་ཡིན་དུས་དེ་གི་རྐྱེན་གྱིས་འཁོར་བ་ཕྲ་རགས་མཐའ་དག་དེ་སྤོང་བ་ཡིན་དུས་འཁོར་བའི་མཐའ་ནས་འཁོར་བ་གི་མཐའ་མནན་པའི་སྒོ་ནས་འཁོར་བ་ལ་མི་གནས། ཞི་བ་ཕྱོགས་གཅིག་པའི་མཐའ་མནན་པའི་སྒོ་ནས་ཉན་རང་ལྟ་བུ་གི་དམན་པའི་མྱང་འདས་ཀྱི་སྟེང་དུ་མི་གནས་ནས་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གི་གོ་འཕང་མངོན་དུ་བྱས་ཡོད་པའི་གི་བརྡ་ལ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གི་བཞུགས་པའི་རྣམ་པ་དེ་སྒོམ་དགོས་གསུངས་འདུག་དེ་ཡིན་དུས་མཚོན་དོན་འདྲ་བོ་ད་དེ་ཚོ་རེད་འདུག་ལས། དེ་དེ་ཚོ་ད་འདོན་འོང་དུས་མཚོན་དོན་དུ་རྣམ་དག་གི་རྣམ་པ་དེ་ཚོ་རེ་རེ་གིས་ད་ཡག་པོ་ཚུར་དྲན་ཐུབ། དེ་ནི་དེ་འདྲའི་དྲན་ཐུབ། དེ་ནི་དེ་དྲན་པའི་སྒོ་ནས་རྣམ་དག་དེ་ལྟ་བུ་ཡིན་པ་ལ་ད་རྣམ་པ་དེ་འདི་ལྟ་བུ་གི་སྒོ་ནས་སྒོམ་དགོས་སྒོམ་དགོས་བྱས་ནས་དེ་དེ་འདྲའི་སོང་ན་ཡག་པོ་ཡོད་གསུངས། དཔེར་ན། ཀྱེ་རྡོར་ལྟ་བུའི་ཁ་བྱས་ན་ད་ཀྱེ་རྡོར་གྱི་ཞལ་གཅིག་ཕྱག་16་པའི་རྣམ་པ་དེ་ལ་རེ་རེ་བཞིན་དུ་ཁོ་མཚོན་དོན་རེ་རེ་བཤད་རྒྱུ་ཡོད་རེད། དེ་ནི་དེ་ལ་བླ་མ་རྣམས་ཀྱི་མན་ངག་གི་སྟེང་ནས་གསུངས་དུས་ད། ཀྱེ་རྡོ་རྗེ་གི་ཆོ་གའམ་ཡང་ན་ལམ་དུས་ལྟ་བུ་དེ་ཚོ་འདོན་འོང་དུས་ལྷ་གི་རྣམ་པ་དེ་དེ་ལྟ་བུ་ཡིན་ཀྱང་རྣམ་དག་གི་མཚོན་དོན་དེ་དེ་ལྟ་བུ་རེད་ཟེར་ན་རྣམ་དག་དྲན་པ་དེ་དེ་ནི་ངེས་པར་དུ་དགོས་གསུངས་འདུག་ལས། ལྷག་པར་དུ་ད་རྣམ་དག་གི་དྲན་པ་འདི་ང་ཚོ་ཀུན་རིག་གི་སྐབས་སུ་ལ་ཡང་ཆ་འདྲ་བ་འདྲ་བོ་འོང་སྲིད་འདུག་ད་ཡོ་ག་གི་ཆོས་སྐོར་ལ། ཡིན་ན་ཡང་ད་རྣམ་དག་གི་མཚོན་དོན་དངོས་འདྲ་བོ་དེ་དེ་ནི་བླ་མེད་ཀྱི་སྐབས་སུ་འོང་སྲིད་ཡོད་རེད། དཔེར་ན། ང་ཚོ་ལམ་དུས་ཀྱི་སྐབས་སུ་སྙིང་རྗེ་སྤྱན་ནི་དམར་པོ་ལ། བྱམས་པའི་ཐུགས་ནི་ཡན་ལག་རྣམས། བསྡུ་བའི་དངོས་པོ་བཞི་ཡིས་ནི། ཞབས་ནི་རྣམ་པ་བཞི་ཞེས་བརྗོད། ཞལ་གཅིག་རྣམ་པར་ཐར་པ་བརྒྱད། ཕྱག་ནི་སྟོང་པ་16་ཉིད་ཟེར་མི་འདྲ་དེ་ནི་རྣམ་དག་དེ་འདྲ་ཡོད་རེད། དེ་ནི་བདེ་མཆོག་ཁོ་རང་གི་ལུགས་ལ་ཐུན་མོང་མ་ཡིན་པའི་རྣམ་དག་ཡོད་རེད། དེ་ནི་ང་ཚོ་དྲུག་ཅུ་འདྲ་ལ་འདོན་འོང་དུས་དེ་ན་ལ་ཡང་། དེ་ནས། དམ་པའི་དོན་དུ་རྣམ་དག་པ། ཕྱག་ནི་དཔའ་བོ་ཆེན་པོའི་གཟུགས་ཟེར་གྱི་བཟོ་ལྟ་འདྲ་བོ་དེ་ནི་ང་ཚོ་རྣམ་དག་འདོན་གྱི་ཡོད་པ་དེ་འདྲ་བྱས་ན་བླ་མེད་ཀྱི་ད་སྒྲུབ་ཐབས་ཕལ་ཆེ་བ་ལ་རྣམ་དག་དེ་ཆེད་གཏད་འོང་སྲིད་ཡོད་རེད། དེ་ནི་འདི་ཡོ་ག་གི་ཆོས་སྐོར་འདི་ཚོ་ལ་རྣམ་དག་ཆེད་གཏད་དེ་འདྲ་དགོངས་པ་འོང་སྲིད་མི་འདུག་སྟེ། ཡིན་ནའང་ད་ཤུགས་ཤུགས་བླ་མེད་ཀྱི་ལུགས་ཀྱི་རྣམ་དག་དེ་ཆ་འདྲ་བོ་འོང་སྲིད་ཡོད་པ་ཡིན་དུས་དེ་ནི་འདི་ཚོ་གིས་ཀྱང་དེ་ལྟ་བུ་རྣམ་དག་རྣམ་པར་དག་པ་རྣམ་དག་མཚོན་དོན་ལ་དེ་ནི་འདི་ཚོ་སོ་སོ་སོ་ནས་བཏང་དགོས་པ་ཡིན་བསམ། རྡོ་རྗེ་སྐྱིལ་མོ་ཀྲུང་གི་བཞུགས་པ་ཟེར་དེ་དེ་རེད། ད་གོང་གི་ད་ལྟ་འདི་ད་དུང་ང་ཚོ་བསམ་བློ་གཏོང་དགོས་ཀྱི་གཞལ་ཡས་ཁང་རྟེན་དང་བཅས་པ་དེ་སྒོམ་འོང་དུས་དེ་གི་གཙོ་བོ་ད་ལྟ་ང་ཚོ་གནས་འདུག་ས་གི་མ་དག་པའི་ཞིང་ཁམས་ཟེར་གྱི་རེད། མ་དག་པའི་ཞིང་འདི་དག་པའི་ཞིང་ཁམས་ཀྱི་ངོ་བོ་རྡོ་རྗེ་གདན་ལྟ་བུ་གི་དག་པའི་ཞིང་ཁམས་ཀྱི་ངོ་བོ་ལ་ཕར་བསྒྱུར་བའི་གི་བརྡ་ལ་དེ་ནས་གཞལ་ཡས་ཁང་རྟེན་དང་བརྟེན་པར་བཅས་པའི་རྣམ་པ་དེ་སྒོམ་པ་བྱེད། ད་འོག་ནས་ལྷ་གི་རིགས་མང་པོ་དེ་སྒོམ་འོང་དུས་ནང་བཅུད་ཀྱི་སེམས་ཅན་མ་དག་པའི་རྣམ་པ་སྣང་བསྡད་པ་དེ་དེ་ནི་དག་པའི་ངོ་བོ་དག་པའི་ལྷ་གི་ངོ་བོ་ལ་ཡང་རྣམ་པ་སྒོམ་བསྡད་པའི་རྣམ་པ་དེ་འདྲའི་རེད་འདུག་ད་བླ་མེད་ལྟར་དུ་ཧ་ཅང་གི་གཞུང་གི་གཞུང་གི་ཞིབ་ཚགས་པོ་དེ་འདྲའི་མི་འདུག་སྟེ། ཡིན་ན་ཡང་ཤུགས་ཤུགས་ད་ཆ་འདྲ་བ་ཅིག་ཡོད་གསུངས་འདུག་ལས་དེ་སྒོམ་དགོས་པ་རེད། དེ་ནས་ཀ་རེ་ང་ཚོ་ལྷ་དེ་ཚོ་འོད་ཀྱི་རྣམ་པ་རེད་བསྡད་པ་འདྲ། ཀ་རེ་ཡང་སྐུ་བཞེངས་ཡོང་ལེ་འདྲ། ཡང་སྐུ་བཞེངས་བསྡད་པ་དེ་ཕར་བསྡུ་འགྲོ་ལེ་འདྲ། དེ་འདྲའི་གི་རྣམ་པ་མང་པོ་ཡོད་རེད། དེ་ཚོ་ག་རེ་ཡིན་ཟེར་ཐེག་པ་སྤྱི་གི་སྡེ་སྣོད་ཀྱི་ནང་དུ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་ཚོ་དང་པོ་མངོན་པར་རྫོགས་པར་སངས་རྒྱས་པ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ། དེ་ནས་དགོངས་པ་མྱ་ངན་ལས་འདས་པ། ཡང་ཞིང་ཁམས་གཞན་དུ་ཕེབས་པ། ཞིང་ཁམས་གཞན་དུ་ཕེབས་ནས་ད་ཆོས་ཀྱི་འཁོར་ལོ་བསྐོར་བ་སོགས་དེ་ནས་མཛད་པ་འཕྲིན་ལས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་མཛད་པའི་རྣམ་པ་ཡོད་རེད། དེ་འདྲའི་གི་རྣམ་པ་དེ་ཚོ་ད་ལམ་དུ་བྱེད་པའི་གི་རྣམ་པ་འདྲ་བོ། དེའི་ཚད་མཚོན་གྱི་རྣམ་པ་འདྲ་བོ་ལ་དེ་ནས་དང་པོ་སྔགས་ཀྱི་རྣམ་པ། དེ་ནས་འོད་ཟེར་གྱི་རྣམ་པ། འོད་ཟེར་གྱི་རྣམ་པ་གི་སྒོ་ནས་དེ་ནས་མཛད་པ་12་ལ་སོགས་པ་ཚུར་མཛད་པ་སྤྲུལ་པའི་སྐུ་གི་རྣམ་པ། འོང་དེ་ཉིད་ཚུར་བསྡུ་བའི་གི་རྣམ་པ། ད་དེ་ལ་སྐུ་བཞེངས་པའི་གི་རྣམ་པ་སོགས་དེ་འདྲ་ཡོད་བསྡད་པ་དེ་ཐེག་པ་སྤྱི་གི་སྡེ་སྣོད་ཀྱི་ནང་དུ་སངས་རྒྱས་རྣམས་ཀྱིས་དེ་ནས་ད་ལྟ་མཛད་པ་སྣ་ཚོགས་པ་མཛད་པའི་གི་རྣམ་པ་དེ་དེ་ཆ་འདྲ་བོ་གི་ལམ་གྱི་རིམ་པ་ཅིག་ཡོད་པ་དེ་མཚོན་བྱེད་ཀྱི་ཆེད་དུ་ཡིན་གསུངས། དེ་འདྲ་གསུངས་འདུག་ དེ་ཡིན་ཙང་དེ་ལ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་དུས་དེ་ནི་དེ་ཅིག་རེད། ད་དེ་ཡི་ད་ལྟ་རང་ཉིད་ཀྱང་ནི་སྐུ་རིགས་རྣམ་པར་སྣང་མཛད་དེ་ལྟ་བུ་ཅིག་ཡིན། དེ་ནི་གོང་དུ་བཤད་ནས་ཀྱི་གཞལ་ཡས་ཁང་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པ་དེ་གི་དབུས་ཀྱི་ལེ་ཚན་དགུ་ཡོད་པའི་ནང་གི་ལེ་ཚན་དགུ་པ་གི་དབུས་མ་ལ། དེ་ནི་རང་ཉིད་དེ་ལྟ་བུ་གི་སྒོ་ནས་བཞུགས་ཡོད་དྲན་ནས། ད་དེ་ཚུར་བསམ་སྟེ་ཚུར་སྒོམ། ལྷ་གི་ང་རྒྱལ་སྒོམ། དེ་ནི་བསམ་སྟེ་དེ་ནི་ཆོ་ག་འདོན་འོང་ནས་དེ་གི་ཏིང་ངེ་འཛིན་གྱི་དམིགས་རིམ་དེ་མ་བརྗེད་པའི་སྒོ་ནས་ད་ཆོ་ག་དེ་བསམ་དགོས་པ་དེ་འདྲ་ཅིག་ཡིན་གསུངས་སུ་ཡོད་རེད། དེ་དེ་འདྲའི་ཕྱིར་ན་ཡག་པོ་བསྒོམས་ན་ད་ཕན་ཐོགས་ཆེན་པོ་ཡོད་གསུངས་འདུག་ད་ལྟ། རྣལ་འབྱོར་ཡོད་མེད་འབུམ་འགྱུར་ཡིན། དག་དང་མ་དག་སྟོང་འགྱུར་ཡིན་གསུངས་འདུག་ད་ལྟ་རྣལ་འབྱོར་ཡོད་མེད་འབུམ་འགྱུར་ཡིན་ཞེས་པའི་དོན་དག་དེ་ག་རེ་རེད་ཟེར་ན། ཏིང་ངེ་འཛིན་དེ་ཚོ་ཚང་མ་ཆ་ཚང་པོ་གི་སྒོ་ནས་བསམ་བློ་བཏང་ཤེས། བསམ་བློ་བཏང་ཤེས་ནས་དེ་ནི་ཆོ་ག་འདི་གཅིག་འདོན་འོང་ཡིན་ན། དེ་འདྲ་བའི་གང་ཟག་ཅིག་གིས་ཆོ་ག་ཚར་གཅིག་འདོན་ཡོད་པ་དེ་དང་ཏིང་ངེ་འཛིན་གྱི་དམིགས་རིམ་མི་ཤེས་པའི་གང་ཟག་ཅིག་གིས་ཆོ་ག་དེ་ཚར་འབུམ་གཅིག་འདོན་པ་གཉིས་ཕན་ཡོན་མཉམ་གསུངས་འདུག་ད་ཕན་ཡོན་མཉམ། དེ་ཡིན་ཙང་དུས་ཏིང་ངེ་འཛིན་ཡག་པོ་འདོན་ཤེས་རྒྱུ་དེ། ཏིང་ངེ་འཛིན་ཡག་པོ་ད་བསམ་བློ་བཏང་དགོས་ན་འདོན་ཤེས་རྒྱུ་དེ་དགེ་མཚན་ཆེན་པོ་ཡིན་ས་རེད། དེ་ནས་དག་དང་མ་དག་སྟོང་འགྱུར་ཡིན་ཟེར་ཏེ། དཔེར་ན་སྔགས་ཡིན་ན་འདྲ། ཆོ་ག་གི་ཚིག་ཡིན་ན་འདྲ། དེ་ཚོ་ཚང་མ་དེ་སྒྲ་དག་སྒྲོས་གཙང་གི་སྟེང་ནས་ཚར་གཅིག་འདོན་པ་དེ་དང་། སྒྲ་མ་དག་ལ་སྒྲོས་མ་གཙང་གི་སྟེང་ནས་ཚར་སྟོང་ཕྲག་གཅིག་འདོན་པ་གཉིས་པོ་དེ་ཕན་ཡོན་མཉམ་གསུངས་འདུག་ད་དཔེར་ན་སྔགས་དེ་ཚོ་ཡག་མོ་མ་དག་པའི་སྒོ་ནས་ཚར་སྟོང་ཕྲག་གཅིག་འདོན་ལེ་དེ་དང་། དག་མོ་གི་སྒོ་ནས་ཚར་གཅིག་འདོན་གང་ཅི་གཉིས་པོ་དེ་ཕན་ཡོན་ཆེ་ཆུང་མཉམ་གསུངས། དེ་ནས་རྣལ་འབྱོར་གྱི་ཏིང་ངེ་འཛིན་དེ་ཚོ་ཚང་མ་དེ་ཡག་པོ་ཅིག་ཧ་གོ་བའི་སྒོ་ནས་ཚར་གཅིག་འདོན་པ་དེ་དང་། ཏིང་ངེ་འཛིན་མེད་པའི་སྒོ་ནས་ཚར་འབུམ་གཅིག་འདོན་པ་གཉིས་པོ་དེ་ཕན་ཡོན་མཉམ་གསུངས་པ་རེད། དེའི་རྒྱུ་མཚན་གྱིས་ང་ཚོ་སྐུ་རིམ་འདི་ཚོ། དེ་ནས་དམིགས་རིམ་དེ་ཚོ་དང་། སྔགས་དེ་ཚོ་དང་། ཕྱག་རྒྱ་དེ་ཚོ་དང་། ཏིང་ངེ་འཛིན་དེ་ཚོ་དང་། དེ་ནས་འདོན་སྟངས་དེ་ཚོ་ཚང་མ་དེ་ཞིབ་ཚགས་པོ་ཅིག་བྱེད་འདུག་དགོས་རྒྱུ་མཚན་འདྲ་བོ་ད་གཙོ་བོ་གཅིག་ཡང་དེ་རེད་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་དེ་འདྲ་ཡིན་གསུངས། སྐུ་རིམ་འགྲེལ་པ་དེ་ཚོ་ནང་རྣལ་འབྱོར་ཡོད་མེད་འབུམ་འགྱུར་ཡིན། དག་དང་མ་དག་སྟོང་འགྱུར་ཡིན་ཟེར་དེ་འདྲ་ལུང་དྲངས་གི་འདུག་ལས། འོ་དེ་ལྟ་བུ་རེད། དེ་འདི་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་དེ་དེ་གཅིག་རེད་འདུག་དེ་ནས་དེ་གི་འོག་དེ་ལ་ད་རིགས་བཞི་བཀོད་དགོས་རེད། ད་རིགས་བཞི་བཀོད་འོང་དུས་རང་གི་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ། ཨོཾ་སོགས་དང་། ཨ་ས་བྷེ། ཨ་ས་བྷེ་ཧཱུྃ། དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་སོགས་ནས། ཆོས་ཀྱི་ཡེ་ཤེས་དེ་ཉིད་ལ་ཐིམ། སྔགས་དང་འོད་ཟེར་དབྱེར་མེད་དུ་འདྲེས་པ་ལས། གཞན་ཡང་བརྗོད་པ་དཀའ་ལ་ཅུང་ཟད་སྨྲ་བ་ཏིང་ངེ་འཛིན་གྱི་ཕྱག་རྒྱ་གྱིས་ཐུགས་ཀ་ནས་བྱུང་། ཁ་ཅིག་རེ་མིག་གི་གདན་ལ་འཁོད་གསུངས། ད་འདི་ད་ལྟ་སྐུ་རིམ་རྣམ་པར་སྣང་མཛད་སྒོམ་ཡོང་ག་བྱས་ན། དེ་དུས་རང་གི་ཐུགས་ཀ་ཟེར་མི་ག་ཅིག་ཡོད་མ་རེད་ལས། རང་གི་ཐུགས་ཀ་མེད་ཚར་དུས། དེ་ནས་དབུས་ཀྱི་གདན་གྱི་སྟེང་དུ་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ་སྔགས་རྩ་སྔགས་སྙིང་པོ་ཆོས་ཀྱི་ཡེ་ཤེས་སྙིང་པོ་དེ་བཀོད། དེ་ནས་དེའི་ཡི་གེ་དེ་ལ་འོད་ཟེར་སྤྲོ་བསྡུ་བྱས་པའི་སྒོ་ནས་ལྷ་བསྐྱེད་དགོས་པ་དེ་འདྲ་ཅིག་རེད། དེ་ལས། ད་ད་རེས་ང་ཚོ་ཕྱོགས་བཞི་གི་སེམས་དཔའ་16། དེ་ནས་དེའི་གི་སྟེང་དུ་ལྷ་མོ་བརྒྱད། དེ་ནས་སྒོ་བ་བཞི། ཁྲོ་བོ་16། ཕྱི་ཁོར་ཡུག་གི་ལྷ་དང་བཅས་པ་དེ་སྒོམ་འོང་དུས། ད་ང་རང་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་དེ་ནས་སྒོམ་བསྡད་ཡོད་པ་དེའི་གི་ཐུགས་ཀ་ལ་ད་ཟླ་བའི་དཀྱིལ་འཁོར་ཅིག་སྒོམ་དགོས། རང་གི་ཐུགས་ཀར་ཟླ་བའི་དཀྱིལ་འཁོར་ཅིག་ཟེར་དུས་རང་གི་ཐུགས་ཀ་དེ་ན་ལས་ཟླ་བའི་དཀྱིལ་འཁོར་ཉ་གང་བ་དེ་ནས་དཀར་ཞིང་དྲི་མ་མེད་པ་དེ་ལྟ་བུ་ཅིག་སྒོམ། ད་དེའི་གི་ཐུགས་ཀར་ལ་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དེ་ན་ལས་ཡང་ཨོཾ་ན་མོ་བྷ་ག་བ་ཏེ་སརྦ་དྷརྨ་པ་རི་ཤུདྡྷ་ན་རཱ་ཛཱ་ཡ་ཏཱ་ར་ག་ཏ་ཡ་ཨ་ཧ་ར་ཏེ་སྭ་ཡ་སམ་བུདྡྷ་ཡ་ཏེ་དང་ཨོཾ་ཤོ་དྷ་ནེ་ཤོ་དྷ་ནེ་སརྦ་པཱ་པ་མུ་ཤོ་དྷ་ནེ། ཤུདྡྷེ་བི་ཤུདྡྷེ་སརྦ་ཀརྨ་ཨ་བ་ར་དྷ་མུ་ཤོ་དྷ་ནེ་སྭཱ་ཧཱ་ཞེས་པའི་བར་དེ་ལ། དེ་ནས་ཡང་ཤེལ་དཀར་གྱི་ཕྲེང་བ་ལྟ་བུ་ཙ་རི་དེ་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་རང་གི་ད་རེས་ཟླ་བའི་དཀྱིལ་འཁོར་དེ་རང་གི་ཐུགས་ཀ་ལ་ཡོད་རེད། རང་གི་ཐུགས་ཀ་ལ་ཟླ་བའི་དཀྱིལ་འཁོར་སྒོམ་བསྡད་པ་དེའི་མཐའ་སྐོར་དེ་ན་ལ་ད་ཙ་རི་དེ་ཤེལ་དཀར་གྱི་ཕྲེང་བ་ལྟ་བུ་ཡི་གེ་ལོང་ལྟ། ཡི་གེ་གི་མདུན་དེ་ནང་དུ་ཡར་བསྟན་ཏེ་ཡོད་པ། ལོང་ལྟ། དེ་ནི་ཤེལ་དཀར་གྱི་ཕྲེང་བ་ལྟ་བུ་དེ་ལྟ་བུ་ཅིག་སྒོམ་དགོས་གསུངས། ད་དེའི་གི་ནང་སྐོར་དེ་ན་ལས་ཨོཾ་ས་བྷེ་ཧཱུྃ་ཟེར་གྱི་དེའི་གི་ཡི་གེ་དེ་ད་ཟླུམ་པོ་ཟེར་ནས་ཡང་སྒོམ་དགོས་སུ་ཡོད་རེད། ཨོཾ་ས་བྷེ་ཧཱུྃ་ཟེར་གྱི་དེ་ཟླ་བའི་དཀྱིལ་འཁོར་དབུས་དེ་ན་ལས་ཡང་སྐོར་མ་རེ་དེ་ཡོད་པ། དེ་ནི་ཟླུམ་སྐོར་ཡི་གེ་དེ་ཟླུམ་པོ་ཟེར་ནས་གནས་ཡོད་པ་དེ་ལྟ་བུ་ཅིག་སྒོམ། མདོག་དེ་འོག་ནས་གཞུང་རྒྱལ་པོ་དེ། དེ་ནས་སྐུ་མདོག་མ་མ་ནི་དཀར་པོ་ཡིན་པ། དཀར་པོ་གི་སྟེང་དུ་དམར་མདངས་ཅུང་ཟད་ཡོད་པ་དེ་ལྟ་བུ་ཅིག་ཡིན་དུས། དེ་ནང་བཞིན་ད་དེ་ཨོཾ་ས་བྷེ་ཧཱུྃ་ཟེར་གྱི་དེ་རང་གི་ཐུགས་ཀ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་བཀོད་འོང་དུས་ཡང་དེ་ནས་མ་མ་དེ་ཡི་གེ་དེ་དཀར་པོ་ཡིན་པ། དཀར་པོ་གི་སྟེང་དུ་ད་དམར་ཤས་ཅུང་ཟད་ཡོད་པ། དཀར་ལ་དམར་བའི་མདངས་ཆགས་པ་ཟེར་མི་འདྲ་ཡོད་ད་ལས། འོ་དེ་ཡིན་དུས་ལ་དེ་འདྲ་བོ་གི་ཡི་གེ་གི་རྣམ་པ་ཅིག་སྒོམ་དགོས་གསུངས། བསྒོམས་ནས་ད་དེ་ལྟ་བུ་གི་ཆོས་ཀྱི་ཡི་གེ་དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། དེ་ནས་འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བར་བྱས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱས། མཛད་པ་12ཀྱི་ཚུལ་གྱིས་སེམས་ཅན་གྱི་དོན་མཛད། སླར་འདུས་ཆོས་ཀྱི་ཡི་གེ་དེ་ཉིད་ལ་ཐིམ་ཞེས་པའི་བར་དུ་ལ་ད་འགྲོ་སྟངས་དེ་གཅིག་པ་རེད། སླར་འདུས་ཆོས་ཀྱི་ཡི་གེ་དེ་ཉིད་ལ་ཐིམ། དེ་ནས་སྔགས་དང་འོད་ཟེར་དབྱེར་མེད་དུ་འདྲེས་འགྲོ་དུས་ད་དེ་ན་ལས་སྒོ་ལྔ་འགྲོ་ཟིན་འདུག་ལས། ད་ལྟ་སྙིང་པོ་བཤད་པའི་སྒོ་དང་གཅིག་འོད་ཟེར་སྤྲོ་བའི་སྒོ་དང་གཉིས། སེམས་ཅན་གྱི་དོན་མཛད་པའི་སྒོ་དང་གསུམ། འོད་ཟེར་སླར་བསྡུ་བའི་སྒོ་དང་བཞི་འགྲོ་རེད། དེ་ནས་དེའི་གི་སྟེང་དུ་ལ་སྔགས་དང་འོད་ཟེར་དབྱེར་མེད་དུ་འདྲེས་ནས་གཞུང་རྒྱས་པ་དཀའ་ལ་ཅུང་ཟད་སྨྲ་བའི་རྣམ་པ་ཅན་གྱི་དང་པོ་རང་གི་ཐུགས་ཀ་ལ་སྒོམ། སྒོམ་འོང་དུས་དེ་ལྷ་བསྐྱེད་པའི་རྣམ་པ་རེད། ད་དེའི་གི་ལྷ་དེ་ལྷ་རང་ཉིད་རང་གནས་སུ་མར་བཀོད་འོང་དུས་དེ་ལ་རང་གནས་སུ་འགོད་པའི་རྣམ་པ་ཟེར་དུས་དེའི་མཛད་པ་དགུ་རེ་དགུ་རེ་དེ་འོག་ལ་རེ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 ་དགོས་ཟིན་འདུག་ལས། དེ་དུས་དེ་ནས་ཆོས་ཀྱི་ཡི་གེ་དེ་ཉིད་ལ་ཐིམ། སྔགས་དང་འོད་ཟེར་དབྱེར་མེད་དུ་འདྲེས་པ་ཟེར་ད་གོ་བ་དེ་ཚོ་ཚང་མ་དེ་སྔ་མ་ལྟར་དུ་རེད། དེ་ནས་གོང་དུ་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ལྟ་བུའི་ཡི་གེ་བཤད་ན་ཉོན་མོངས་ལྔ་གི་ནང་ནས་གཏི་མུག་རྣམ་པར་དག་པའི་རྣམ་དག་གི་ལྷ་དང་། དེ་བཞིན་དུ་ལ། དེ་ནས་ ཡེ་ཤེས་ལྔ་གི་ནང་ནས་མེ་ལོང་ལྟ་བུའི་ཡེ་ཤེས་རྣམ་པར་དག་པའི་རྣམ་དག་མེ་ལོང་ལྟ་བུའི་ཡེ་ཤེས་དེ་ལྷ་གི་གཟུགས་སུ་སྟོན་འོང་བ་དེ་འདྲ་ཅིག་ཡིན་གསུངས་འདུག་ལས། ད་རེས་གཞོན་རྒྱལ་པོ་དེ་དེ་ནས་ངོ་བོ་མེ་ལོང་ལྟ་བུའི་ཡེ་ཤེས་ཡིན་པ་ལ་མ་རེད་ག། རྣམ་པར་སྣང་མཛད་དེ་ཆོས་དབྱིངས་ཡེ་ཤེས་ཀྱི་ངོ་བོ། ད་གཞོན་རྒྱལ་པོ་དེ་མེ་ལོང་ལྟ་བུའི་ཡེ་ཤེས་ཀྱི་ངོ་བོ། ངོ་བོ་མེ་ལོང་ལྟ་བུའི་ཡེ་ཤེས་ཡིན་པ་ལ་རྣམ་པར་འགྲོ་བའི་དོན་དུ་གཟུགས་སྐུ་གི་རྣམ་པ་བཞེངས་འོང་དུས་དེ་ནས་གཞོན་རྒྱལ་པོ་དེ་གའི་རྣམ་པ་བཞེངས་སོང་བ་དེ་འདྲ་ཅིག་ཡིན་གསུངས། དེ་ཡིན་དུས་ལ་ངོ་བོ་མེ་ལོང་ལྟ་བུའི་ཡེ་ཤེས་ཡིན་པའི་རང་བཞིན་དེ་ཧ་གོ་དགོས་པ་རེད། དེ་ནི་དེ་གི་སྟེང་དུ་ལ་ངོ་བོ་མེ་ལོང་ལྟ་བུའི་ཡེ་ཤེས་དེ་ལྟ་བུ་ཅིག་ཡིན་ན་རྣམ་པར་འགྲོ་བའི་དོན་དུ་དེ་ནི་གཞོན་རྒྱལ་པོ་གི་རྣམ་པ་བཞེངས་ཡོང་བ་དེ་འདྲ་ཅིག་ཡིན་གསུངས། གཞོན་རྒྱལ་པོ་གསུངས། ད་གཞོན་རྒྱལ་པོ་ཟེར་དགོས་ནས་དེ་ནི་གང་ཡིན་ཟེར་ན། ད་ལྟ་གཞོམ་རྒྱལ་པོ་ཟེར་གི་དེ་ད་ངན་སོང་གི་དེ་ནི་སྡུག་བསྔལ་རྒྱུ་དང་བཅས་པ་མ་ལུས་པ་དེ་གཞོམ་པ་ལ་མཆོག་ཏུ་དབང་བསྐུར་བའི་རྒྱལ་པོ་ལྟ་བུ་ཡིན་དུས་དེའི་རྒྱུ་མཚན་གྱིས་གཞོམ་རྒྱལ་པོ་ཟེར། དེ་ནི་དེ་གསུངས་པ་རེད། གཞོམ་རྒྱལ་པོ། དཀར་ལ་ཅུང་ཟད་དམར་བ་གསུངས་འདུག་ད་དཀར་ལ་ཅུང་ཟད་དམར་བ་ཟེར་དེ་ང་ཚོ་ཧ་ལམ་བོད་ཀྱི་མི་དེ་ཚོ་གི་ཤ་མདོག་དེ་མ་གི་ནི་དཀར་པོ་ཡིན་པ། དཀར་པོ་གི་སྟེང་དེ་ལ་དམར་ཤས་དང་དམར་མདོག་འདྲ་དེ་ཅུང་ཟད་ཡོད་ནི་མི་དེ་འདྲ་ཡོད་ད་ལས། འོ་དེ་གི་བཟོ་ལྟ་འདྲ་ནང་བཞིན། དེ་ནས་གཞོན་རྒྱལ་པོ་འདི་ཡང་མ་མ་ནི་སྐུ་མདོག་དེ་ཡོངས་རྫོགས་དཀར་པོ་ཡིན་པ། དཀར་པོ་གི་སྟེང་དེ་ལ་ད་དམར་བའི་མདངས་ཅུང་ཟད་ཡོད་དེ་རྣམ་པ་གང་དགོས་གསུངས། དེ་དུས་གཞོན་རྒྱལ་པོ་དཀར་ལ་ཅུང་ཟད་དམར་བ་ཟེར་དེ་དེ་རེད། དེ་ནས་དེ་གི་སྟེང་དེ་ལ་ཕྱག་རྟགས་ཀྱི་བཞུགས་སྟངས་དེ་ད་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཡིན་གསུངས་འདུག་ལས། ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཡིན་དུས་ད་སྔ་མ་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་ཀྱི་དམ་བཅའ་དེ་དང་ཤུགས་ཤུགས་གཅིག་པ་རེ་ཡོང་བ་དེ་འདྲའི་ཅིག་རེད་འདུག་དེ་ནི་ངན་སོང་གི་རྒྱུ་ཐམས་ཅད་ཡོངས་སུ་སྦྱོང་བའི་ཏིང་ངེ་འཛིན་ལ་མཉམ་པར་བཞག་ཡོད་ཟེར་ནས་དེ་གི་རྟགས་ལ་དེ་ནི་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་ཕྱག་རྒྱ་དགོས་པ། དེ་ལྟ་བུ་ཅིག་ད་རང་དང་པོ་རང་གི་ཐུགས་ཀ་ལ་བསྒོམ། བསྒོམས་ནས་ད་དེ་འདྲའི་གི་གཞོན་རྒྱལ་པོ་དེ་རང་གི་ཐུགས་ཀ་ནས་མར་མཆོངས་འོང་དུས་དེ་ནི་ཤར་གྱི་རེ་མིག་གི་གདན་དེ་ན་ལས་འཁོད་སོང་བ་བསམ་དགོས་གསུངས། ད་འདི་ཤར་གྱི་རེ་མིག་གི་གདན་ལ་འཁོད་ཟེར་ནི་འདི་ཤར་གྱི་རེ་མིག་དེ་ང་ཚོ་ཁ་སང་གོང་དུ་ན་ལས་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16་པ་ཅིག་སྒོམ་དགོས་ཡོད་པ། ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16་གི་ནང་དུ་ན་ལས་ཤར་རྩིབས་དེ་ལ། ཤར་རྩིབས་བཞི། དེ་ནས་གདན་སྔོན་པོ་རེ་བསྡད་ཡོད་པ་ཅིག་ལྷོ་རྩིབས་ལ་སེར་པོ་བཞི། ནུབ་རྩིབས་ལ་དམར་པོ་བཞི། བྱང་རྩིབས་ལ་ལྗང་གུ་བཞི། དེ་ནས་བཞི་རེ་བཞི་རེ་ཡོད་ལས། དེའི་ནང་ནས་འདི་ཤར་གྱི་རེ་མིག་གི་གདན་དེ་ལ་གདན་བཞི་ཡོད་པའི་ནང་གདན་དང་པོ་གི་སྟེང་ལ་བཞག་འོང་དུས་ད་ཧ་ལམ་བྱང་ཤར་གྱི་ཐད་དེ་ན་རེ་བསྡད་འདུག་ལས། བྱང་ཤར་གྱི་ཐད་དེ་ན་ལས། དེ་ནས་ལྷ་གི་སྐུ་མདོག་དེ་དེ་ལྟ་བུ། བཞུགས་སྟངས་དེ་དེ་ལྟ་བུ། ངོ་བོ་དང་རྣམ་དག་དེ་དེ་ལྟ་བུ། དེ་ནས་ལྷ་དེ་ཡང་ཁ་བཅུག་ས་དེ་འཁོར་རྩིབས་ཀྱི་ནང་དེ་ནས་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་ཀྱི་ཕྱོགས་ལས། མར་གི་འདི་ཤར་གྱི་རེ་མིག་དེ་རེད་མོ། ཤར་གྱི་རེ་མིག་དེ་ད་ལྟ་དེ་རེད་གོ། དབུས་ཀྱི་ལེ་ཚེ་ལྟེ་བ་ལེ་ཚེ་དགུ་ཡོད་པ། ལེ་ཚེ་དགུ་གི་ནང་དེ་ནས་ད་ལྟ་ཤར་དེ་ན་ལས་ཤར་དུ་གླང་པོ་ཆེ་ཡི་ཁྲི་ཟེར་མི་བརྗོད་རེད་ལས། དེ་ཤར་དུ་གླང་པོ་ཆེ་གི་ཁྲི། གླང་པོ་ཆེ་གི་ཁྲི་གི་སྟེང་དེ་ན་ལས་མེ་ཏོག་པདྨ་གི་གདན། པདྨ་གི་སྟེང་དེ་ན་ལས་ཟླ་བའི་གདན་ཡོད་པ། ད་དེ་ཟླ་གདན་གྱི་སྟེང་དེ་ན་ལས་དེ་ནས་ད་ལྟ་རང་གི་ཐུགས་ཀ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་གོང་དུ་བཤད་པའི་ཤེས་པའི་སྒོ་དྲུག་དེ་གང་། སྒོ་དྲུག་གི་སྒོ་ནས་གཞོན་རྒྱལ་པོ་ཡར་གཤེགས་ཚར་དུས་དེ་ནས་གཞོན་རྒྱལ་པོ་དེ་རང་གི་ཐུགས་ཀ་ནས་མར་མཆོངས་འོང་དུས་ཤར་གྱི་གླང་པོ་ཆེ་གི་ཁྲི་གི་སྟེང་དུ་པདྨ་དང་ཟླ་བའི་གདན་ཡོད་དེ་ཡོད་པ་དེའི་སྟེང་དེ་ན་ལས་དེ་ནས་བཅོམ་ལྡན་འདས་སྐུ་རིགས་རྣམ་པར་སྣང་མཛད་ལས་ཤར་ཡར་ཕྱོགས་བསྡད་པ་དེ་ལྟ་བུ་གི་རྣམ་པ་ཅིག་དེ་ནས་ཕྱག་གཉིས་མཉམ་གཞག་གི་ཕྱག་རྒྱ་མཛད་བསྡད་པ་དེ་ལྟ་བུ་ཅིག་སྒོམ་དགོས་བསམ། ཤར་གྱི་རེ་མིག་གི་གདན་ལ་འཁོད་ཟེར་ཏེ་འོ་དེ་རེད་འདུག་དེ་འཁོར་རྩིབས་ཀྱི་རེ་མིག་དེ་མ་རེད་གི་ད་དུང་། ལྟེ་བ་གི་ལེ་ཚེ་དགུ་གི་ནང་ནས་ད་ཤར་གྱི་རེ་མིག་དེ་རེད། ཤར་གྱི་རེ་མིག་གི་གདན་ལ་འཁོད་སོང་དེ་རེད། དེ་གི་འོག་དེ་ལ་ཨཾ་སྭཱ་ཧཱ། དེ་ནས་ཙཱ་རི་དང་ཨཾ་སྭཱ་ཧཱ་དེ་གཉིས་ལས་འོད་ཟེར་དཔག་ཏུ་མེད་པ། དེ་གཉིས་ལས། སོགས་ནས་མགྲིན་པ་ལས་རྒྱལ་མཆོག་རིན་ཆེན་ངེས་པ་གཡས་མཆོག་སྦྱིན་ཏིང་ངེ་འཛིན་གྱི་ཕྱག་རྒྱ་དེ་ཐུགས་ཀ་ནས་ཀྱང་ལྷོ་ཡི་རེ་མིག་གི་གདན་ལ་འཁོད་སོང་། ད་དང་པོ་ཙཱ་རི་དེ་ཡང་འདོན་ལ་ད་ངག་ནས་གཅིག་ན་འདོན་དགོས་རེད། གཉིས་ནི་ད་རང་གི་ཐུགས་ཀ་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ་ན་ལས་ཡང་ཙཱ་རི་ཤེལ་དཀར་གྱི་ཕྲེང་བ་ལྟ་བུ་གོང་དུ་བཤད་བསྡད་པ་ལྟ་བུ་བྱས་ནས་བསྒོམ། དེ་ནི་དེ་གི་ནང་དུ་ན་ཨཾ་སྭཱ་ཧཱ་ཟེར་གྱི་དེ་གི་ཡི་གེ་དེ་ཡང་ཟླུམ་པོ་བྱས་ནས་ད་ལྟ་ཟླ་བའི་དཀྱིལ་འཁོར་རང་གི་ཐུགས་ཀ་ཟླ་བའི་དཀྱིལ་འཁོར་གྱི་དབུས་དུ་ན་ལས་དེ་ཨཾ་སྭཱ་ཧཱ་དེ་བསྒོམ། ད་འོག་ནས་རྒྱལ་མཆོག་རིན་ཆེན་དེ་སྐུ་མདོག་སྔོན་པོ་ཡིན་དུས་ལ་དེ་ནི་ཨཾ་སྭཱ་ཧཱ་ཟེར་གྱི་དེ་གི་སྔགས་དེ་ད་སྐུ་མདོག་སྔོན་པོ་བྱས་ནས་བསྒོམ་དགོས་པ་རེད། ད་དུང་གོང་དུ་ན་དེ་དེ་ངོ་ད་ཚོ། ཨཾ་སྭཱ་ཧཱ་ཧཱུྃ་གི་སྟེང་ནས་འོད་ཟེར་དེ་སྤྲོ་འོང་དུས་འོད་ཟེར་དེ་མདོག་དཀར་པོར་སྤྲོ་དགོས་ཟེར་འདུག་ལས། དེ་ནས་སྔ་མ་རྣམ་པར་སྣང་མཛད་ཀྱི་འོད་ཟེར་དེ་སྤྲོ་འོང་དུས་མདོག་ཁ་དོག་སྣ་ཚོགས་པ་ཅིག་དེ་འདྲ་སྤྲོ་དགོས་སོང་། དེ་ནས་གཞོན་རྒྱལ་པོ་དེ་ལྷ་ཁོ་རང་སྐུ་མདོག་དཀར་པོ་ཡིན་དུས་ལ་དེ་ནས་འོད་ཟེར་སྤྲོ་འོང་དུས་སྐུ་མདོག་དཀར་པོ་གི་རྣམ་པ་ཅིག་དེ་འདྲ་སྤྲོ། ད་རེས་འདི་རྒྱལ་མཆོག་རིན་ཆེན་གྱི་སྐབས་སུ་ལ་ས་བོན་དེ་སྔོན་པོ་ཞེས་ལྷ་ཁོ་རང་སྐུ་མདོག་སྔོན་པོ་ཡིན་དུས་ཆོས་ཀྱི་ཡི་གེ་དེ་ལ་བརྟེན་ནས་འོད་ཟེར་སྤྲོ་འོང་དུས་འོད་ཟེར་དེ་ད་མདོག་སྔོན་པོ་མདོག་མཐིང་ག་གི་རྣམ་པ་ཡོད་པ་དེ་འདྲ་སྤྲོ་དགོས་གསུངས་པ་རེད་ད། ཨཾ་སྭཱ་ཧཱ་ཅིག་དེ་གཉིས་ལས་ཟེར་ཏེ་ད་ཙཱ་རི། ཟླ་བའི་རང་གི་ཐུགས་ཀ་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ་བཀོད་པའི་ཙཱ་རི་ཤེལ་དཀར་གྱི་ཕྲེང་བ་ལྟ་བུ་དེ་དང་ཨཾ་སྭཱ་ཧཱ། ད་མདོག་སྔོན་པོ་རེ་དེ་ཡོད་པ་དེ་ནི་དེ་བཀོད་པ་ཡོད་པ། ད་དེ་འདྲ་བའི་ཆོས་ཀྱི་ཡི་གེ་དེ་གཉིས་པོ་དེ་ལ་བརྟེན་ནས་འོད་ཟེར་བསམ་གྱིས་མི་ཁྱབ་པ་འཕྲོས། དེ་ནི་འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བར་བྱས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱས། མཛད་པ་12་ཀྱི་སྒོ་ནས་སེམས་ཅན་གྱི་དོན་མཛད། སླར་འདུས་ནས་ད་ཆོས་ཀྱི་ཡི་གེ་དེ་ཉིད་ལ་ཐིམ། ཐིམ་ནས་ད་ལྟ། སྔགས་དང་འོད་ཟེར་དབྱེར་མེད་དུ་འདྲེས། དབྱེར་མེད་དུ་འདྲེས་ནས་རང་གི་ཐུགས་ཀ་ལ་ད་རྒྱལ་མཆོག་རིན་ཆེན། དེ་ནི་སྐུ་མདོག་སྔོན་པོ་གཡས་མཆོག་སྦྱིན་དུ་གཡོན་ཏིང་ངེ་འཛིན་གྱི་ཕྱག་རྒྱ་བྱས་བསྡད་པ་དེ་ལྟ་བུ་ཅིག་བྱུང་འདྲེས། ད་དེ་བྱུང་བསྡད་པ་དེ་རང་གི་ཐུགས་ཀ་ནས་མར་མཆོངས་ནས་དེ་ནི་ལྷོ་ཡི་རེ་མིག་གི་སྟེང་དེ་ན་ལ་བཞུགས་པ་དེ་ནི་སྒོམ་དགོས་ཟེར་འདུག་ད་རྒྱལ་བ་རིགས་ལྔ་དེ་ཡེ་ཤེས་ལྔ་རྣམ་པ་ཡེ་ཤེས་ལྔ་གི་ངོ་བོ་ཡིན་དུས་འདི་གི་རྒྱལ་མཆོག་རིན་ཆེན་དེ། མཉམ་ཉིད་ཡེ་ཤེས་ལྔ་གི་ནང་ནས་ངོ་བོ་མཉམ་ཉིད་ཀྱི་ཡེ་ཤེས་ཡིན་པ་ལ་རྣམ་པ་དེ་ད་རྒྱལ་མཆོག་རིན་ཆེན་གྱི་སྐུ་བཞེངས་སོང་བ་དེ་ལྟ་བུ་ཅིག་ཡིན་གསུངས་པ་རེད། དེ་ཡིན་ཙང་དེ་རྒྱལ་མཆོག་རིན་ཆེན་སྐུ་མདོག་སྔོན་པོ། དེ་ནི་ཕྱག་གཡས་པ་དེ་རྒྱལ་མཆོག་རིན་ཆེན་གསུངས། ད་རྒྱལ་མཆོག་རིན་ཆེན་ཞེས་པའི་དོན་དག་དེ། བླ་ན་མེད་པའི་དེ་ནི་ཡོན་ཏན་མཆོག་ལ་དབང་བསྒྱུར་བ་ཡིན་དུས་དེའི་རྒྱུ་མཚན་གྱིས་རྒྱལ་མཆོག་གསུངས་ཟིན་འདུག་འགྲོ་བ་རྣམས་ལ་དགོས་འདོད་ཡིད་བཞིན་དུ་སྩོལ་བ་མཛད་མཁན་ཡིན་དུས་དེའི་རྒྱུ་མཚན་གྱིས་རིན་ཆེན་གསུངས། རྒྱལ་མཆོག་རིན་ཆེན་ཟེར་གྱི་གོ་དོན་དེ་དེ་རེད་འདུག་དེ་ནི་སྐུ་མདོག་དེ་སྔོན་པོ་ཞེས། དེ་ནི་འོ་དེ་རེད་འདུག་སྐུ་མདོག་དེ་སྔོན་པོ་ཞེས། དེ་ནས་ད་ཇོ་བོ་རྗེ་ལ་སོགས་པ་དེ་ཚོ་གི་འདི་རས་གཞི་དེ་དཀར་པོ་བྱས་བསྡད་པ་ལ་སོགས་པ་དེ་འདྲ་ཡིན་འདུག་དེ་ད་དེ་ཚོ་ང་ཚོ་འདོན་ཆ་རང་ལྟར་བྱས། དེས་ན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གཉིས་ནས་ངོར་ཆེན་གྱི་ད་གསུང་གི་ནང་ལས་ཇི་ལྟར་ཡོད་པ་ནང་བཞིན་བྱས་ཀྱང་ན་དེ་ནི་དེ་ལ་དམིགས་བསལ་གནད་འགག་མེད་ཡིན་ས་རེད། དེ་ཡིན་ཙང་དེ་ལ་རྒྱལ་མཆོག་རིན་ཆེན་དེ་སྐུ་མདོག་སྔོན་པོ་ཞེས། ཕྱག་ལེན་ལ་ད་སྐུ་མདོག་སྔོན་པོ་གང་སུ་ཡོད་རེད་དེ་མཛད་དགོས་ཟིན་འདུག་དེ་ནས་དེ་གི་ཐོག་ཐང་ལ་གཡས་མཆོག་སྦྱིན་གཡོན་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན་གསུངས་འདུག་ལས། ད་མཆོག་གི་དངོས་གྲུབ་སྩོལ་བའི་གི་བརྡ་ལ་དེ་ནས་གཡས་མཆོག་སྦྱིན། གཡས་མཆོག་སྦྱིན་རེད་ཡོང་བ་རེད་ད། མཆོག་གི་དངོས་གྲུབ་སྩོལ་བའི་གི་བརྡ་ལ། ཨོཾ་སྭ་བྷཱ་ཝ་ར་ཏེ་ཧཱུྃ། ཨོཾ་སྭ་བྷཱ་ཝ་ར་ཏེ་ཧཱུྃ། ཨོཾ་སྭ་བྷཱ་ཝ་ཞེས་འདི་རེད་ཡོང་འདི་ལས། ད་གཡས་ཕྱག་གཡས་དེ་མཉམ་གཞག་གི་ཕྱག་རྒྱ་ཞིག་གཡས་མཆོག་སྦྱིན་ཞེས་ཡོང་དུས་ད་འདི་འདྲ་རེད་ཡོང་བ་རེད། འདི་བྱས་ན་ས་གནས་རེད་འདུག་རེད་ལས། འདི་བྱས་ན་ད་མཆོག་སྦྱིན་རེད་ཡོང་། ཨོ་ཡ་དེ་རེད་འདུག་དེ་ནི་འདི་མཆོག་གི་དངོས་གྲུབ་སྩོལ་བའི་གི་བརྡ་དང་མཆོག་གི་དངོས་གྲུབ་སྦྱིན་པ་ཞེས་པའི་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་གཞོལ་ཡོད་པའི་གི་བརྡ་ལ་ཕྱག་གཡོན་པ་དེ་མཉམ་གཞག་བྱས། དེ་ནི་འགྲོ་བ་རྣམས་ལ་མཆོག་གི་དངོས་གྲུབ་སྩོལ་བའི་གི་བརྡ་ལ་ཕྱག་གཡས་མཆོག་སྦྱིན་ཞེས་འོང་དུས་དེ་ནི་ཕྱག་རྒྱ་རེ་དེ་དགོས་ཟེར། འདི་ཕྱག་རྒྱ་ནི་ད་འདི་ནས་ཡག་པོ་ངེས་འགྲོ་ག་བྱས་ན་འོ་ནི་ཕྱག་རྒྱ་རེ་གཉིས་བཅའ་དགོས། དེ་ལ་ང་ཚོ་ལྷ་སོ་སོ་གི་དམ་བཅའ་བཅས། དེ་ནི་ལྷ་སོ་སོ་ལས་ད་ལྟ་ལས་རྒྱ་བཅས་དུ་བྱས་ཏེ་གཉིས་རེ་བཅའ་དགོས་ཏེ། དེའི་ནང་ནས་དམ་བཅའ་འདི་ཚོ་ད་འདི་ནས་ལྷ་སོ་སོ་གི་འུ་གཏོང་ཕྱག་རྒྱ་བཅའ་ཚོ་ན་ག་རེ་ཡོད་ན་འོ་ནི་ང་ཚོས་དེ་ནང་བཞིན་བཅའ་དགོས་དུས་དེ་ནི་འདི་རེད་དེ་ཡོད་རེད་ད། འོ་དེ་རེད་འདུག་རྒྱལ་མཆོག་རིན་ཆེན་སྔོན་པོ་གཡས་མཆོག་སྦྱིན་དུ་གཡོན་ཏིང་ངེ་འཛིན་གྱི་ཕྱག་རྒྱ་ཅན། ད་དེ་རང་གི་ཐུགས་ཀ་སྒོམ། དེ་ནི་དེ་ཐུགས་ཀ་ནས་མེ་བྱུང་འོང་དུས་ད་ལྷོ་ཡི་རེ་མིག་གི་སྟེང་ལས། ལྷོ་ཡི་རེ་མིག་གི་སྟེང་དེ་ན་ལས་ད། དེ་ནས་ཤར་དུ་གླང་པོ་ཆེ་ཁྲི་ལྷོ་ལྟ་བའི་ཁྲི་རེད་ལས།